དེ་རིང་དེ་ཡིན་ལ། བོད་ཀྱི་སྲོལ་རྒྱུན་ལོ་ཐོ་ངོ་སྤྲོད་དང་ལྟ་སྟངས་ཀྱི་སྐོར། དེ་ནི་བརྗོད་བྱ་སྐོར་དེ་ཡིན་ལ། སྲོལ་རྒྱུན་གྱི་ལོ་ཐོ། སྲོལ་རྒྱུན་གྱི་ལོ་ཐོ་ཟེར་ན་ང་ཚོ་ག་རེ་ཟེར་ན། ད་སྔ་མ་ནས་ཐོན་བསྡད་པའི་ལོ་ཐོ་དེའི་བཟོ་ལྟ་དེ་རེད་པ། དེའི་བཟོ་ལྟ་དེ་ལ་སྲོལ་རྒྱུན་གྱི་ལོ་ཐོ་ཟེར་བ་རེད། ད་ང་ཚོས་སྲོལ་རྒྱུན་གྱི་ལོ་ཐོ་ཟེར། ད་དེའི་ལོ་ཐོ་དེ་ག་རེ་ཟེར་ན། ལོ་ཐོ་རྒྱས་འབྲིང་བསྡུས་གསུམ་ནང་ནས་རྒྱས་པའི་ཁོངས་སུ་གཏོགས་ཀྱི་རེད། དེ་ཅིག་ངོ་སྤྲོད་གཙོ་བོ་ཞུ་མཁན་ཡིན། ད་ལོ་ཐོ་དེ་སྲོལ་རྒྱུན་གྱི་ལོ་ཐོ་དེ་ཕར་ཕུད་བསྡད་པའི་ཡང་ལོ་ཐོ་གཞན་པ་ཡོད་རེད་ཟེར་ན་ལོ་ཐོ་ཡོད་རེད། དཔེ་ཆ་བཞག་ན་ང་ཚོ་དེང་སང་གི་ལོ་ཐོ། ད་དེ་རྒྱ་སྐད་རྒྱབ་ན་དེ་ཟེར་བ་台历ཟེར། 挂历རེད། ད་དེ་挂历ཟེར་བྱས་ག་རེ་ཟེར་ན། ཁོ་རྩིག་པའི་སྒང་ལ་བཀལ་བཞག་ཡོད་རེད་པ། ད་དེ་ཡ་ལ་ང་ཚོས་དུས་རྒྱུན་ལོ་ཐོ་འབྲིང་བ་ཟེར་བ་རེད། ལོ་ཐོ་འབྲིང་བ་ཟེར་བྱས་ཁོ། ནང་དོན་ད་དེ་ཡིན་པ་ཆ་བཞག་ན། སྲོལ་རྒྱུན་གྱི་ལོ་ཐོ་ནང་བཞིན་གྱི་ནང་དོན་གྲ་རྒྱས་པ་ཡོད་མ་རེད། ལོ་ཐོ་དེ་ཚོ་བསྡུས་བྱས་པ་ད་དེ་རེད། ལོ་ཐོ་བསྡུས་པ། དེ་ནས་དེ་མིན་གྱི་ལོ་ཐོ་ག་རེ་རེད་ཟེར་ན། ཡང་དེང་སང་ང་ཚོས་བཟོས་བཞག་ཀྱོག་གི་སྟབས་བདེའི་ལོ་ཐོ་ཟེར། ཡང་ལོ་ཐོ་ཀྲ་པུ་དེ་འདྲས། དེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ལྟ་བདེ་པོ་བྱས། སྟབས་བདེ་ཡོང་ཡག་ཆེད་དུ། དེ་ནས་དེང་སང་ཚང་མས་ཕ་གི་དང་སྟོད་པའི་ནང་བླུགས་འགྲོ་ཡག་གི་ལོ་ཐོ། འོ་ད་དེ་རེད། ལོ་ཐོ་རྒྱས་འབྲིང་བསྡུས་གསུམ། དེ་རིང་དེའི་ནང་ནས་གཙོ་བོ་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན། གཙོ་ཕལ་གཉིས་ནང་ནས་གཙོ་བོ་དེ་དེ་ཡིན་ལ། སྲོལ་རྒྱུན་གྱི་ལོ་ཐོ། སྲོལ་རྒྱུན་གྱི་ལོ་ཐོ་དེའི་སྐོར་ལ་ངོ་སྤྲོད་ཅིག་ཞུས་ན་བསམ་སོང་། ད་དེ་ལོ་ཐོ་འདི་ག་རེ་ཟེར་ན། ད་ལོ་ཐོ་འདི་ནང་འདི་ཡ་ལ་སྐར་རྩིས་རིག་པའི། ད་ང་ཚོའི་སྐར་རྩིས། ད་སྐར་རྩིས་ལ་དབྱེ་བ་ཡིན་ན། སྐར་རྩིས་དང་ནག་རྩིས་ཟེར་བ། སྐར་རྩིས་དང་ནག་རྩིས་གཉིས། ད་ཕལ་ཆེ་བས་སྐར་རྩིས་དང་ནག་རྩིས་ཟེར་འདུག་བ། ད་ཡིན་ནའི་ལས་ང་ཚོ་ཡང་ད་ཆེད་ལས་ད་ཏོག་ཙམ་སྦྱང་གོམས་ཡོད་དེ་འགྱོ་ཅིག་ཡིན་པ་ཡིན་ན་ག་རེ་ཟེར་རེད་ཟེར་ན། ལོ་ཐོ་ཡ་ལ་ཁ། ལོ་ཐོ་སྐར་རྩིས་རིག་པ་ལ་དབྱེ་བ་ཡིན་ན། སྐར་རྩིས་དང་ནག་རྩིས། དེའི་སྒང་དེ་ཡ་ལ་རྒྱ་རྩིས། དེའི་སྒང་དེ་ཡ་ལ་དབྱངས་འཆར་ཟེར་བྱས་ཁྱབ་ཆེ་བ་བཞི་སུ་འདྲ་བཞི་རེད། ད་ད་ལྟའི་ང་ཚོའི་སྐབས་སུ་བབས་པའི་སྲོལ་རྒྱུན་ལོ་ཐོ་དེའི་ནང་དེ་ཡ་ལ་ཨ་ནི་སྐར་རྩིས་ཀྱི་ནང་དོན་ཡོད་རེད། དེ་ནི་ནག་རྩིས་ཀྱི་ནང་དོན་ཡོད་རེད། དེ་ནི་དུ་མདོ་ལས་དབྱངས་འཆར་གྱི་ནང་དོན་ཡོད་རེད། རྒྱ་རྩིས། རྒྱ་རྩིས་ཀྱི་ཁོངས་སུ་གཏོགས་པའི་རྒྱ་རྩིས་གསར་མ་ཟེར་བ་དེའི་ནང་དོན་ཡང་ཚུད་བསྡད་ཡོད་རེད། འདུག་སེ་བྱས་བྱས་ད་ནང་དོན་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། རྒྱ་ཆེན་པོ་ཡིན་དུས་ཙམ་པ་ག་རེ་ཟེར་ན། ད་དེ་རིང་ཕྱི་དྲོའི་དུས་ཚོད་ཆུ་ཚོད་1-2ཅིག་བེད་སྤྱད་བྱས་བྱས་ངས་དེ་ནི་ཚང་མ་ཡ་ལ་འདི་ལོ་ཐོ་འདི་གང་ག་ལོ་ལྟ་ཤེས་པ་ཅིག་དང་བྱང་ཆུབ་པ་ཅིག་ཏུ་ངོ་སྤྲོད་བྱེད་ཡ་དེ་ད་སེམས་ཐག་རེད། གཅིག་ནས་ག་རེ་ཟེར་ན། མ་གཞི་རང་ནས་ད་ང་རང་གི་ག་རེ་ཆུ་ཚད་མཐོ་པོ་ཞེ་པོ་ཅིག་སྐད་མ་རེད། སྐར་རྩིས་རྩིས་པ་ཅིག་གི་ངོས་ནས་བཤད་དགོས་བྱུང་ན་ད། རྩིས་ད་མཐར་ཕྱིན་པ་ཤེས་ཀྱི་ཡོད་རེད་པས་ཟེར་ན། རྩིས་མཐར་ཕྱིན་པ་ཤེས་ཀྱི་ཡོད་མ་རེད། དེ་ནས་རྩིས་མ་ཤེས་པ་རེད་པས་ཟེར་ན་ཡང་ཏོག་ཙམ་ཤེས་ཀྱི་ཡོད་རེད། ད་དེའི་བར་མཚམས་ལ་དེ་བསྡད་བསྡད་ཀྱོག་གི་ད་ཚད་གཞི་དེ་འདྲས་ཅིག་རེད། ཨ་ནི་དེ་ཡིན་དུས་ཙམ་པ་ཡ་ལ་ག་རེ་ཟེར་ན། མཐར་ཕྱིན་པ་ཅིག་དང་ཡག་པོ་ཅིག་ལབ་ཡ་ད་ཕལ་ཆེར་ཁག་པོ་ཅིག་རེད། ད་ཡིན་ན་ལས་དེ་རིང་ཁ་སང་ཕྱི་དྲོ། ཁ་སང་ཕྱི་དྲོ་རེད། ཕྱི་དྲོ་བརྡ་ཐོ་འབྱོར་སོང་། ང་ཚོའི་དེའི་རིག་སློབ་ཁྲོད་ནས། དེ་ནས་གཟའ་ཕུར་བུའི་ཕྱི་དྲོ་དེ་ཡ་ལ་ད་ལོ་ཐོ་ལྟ་སྟངས་ཀྱི་སྐོར་ཅིག་ཁྲིད་རོགས་གྱིས་ཟེར་གྱི་འདུག་དེ་ནས་དེ་གྲ་སྒྲིག་ཚེག་ཚེག་ར་བྱས། གྲ་སྒྲིག་ར་ཅིག་བྱས། ད་གྲ་སྒྲིག་ཚགས་ཚུད་པོ་དང་ཅིག་གཏིང་རིང་པོ་ཞེ་པོ་ཅིག་དེ་འདྲའི་གྲ་སྒྲིག་གི་བྱེད་ཐུབ་མ་སོང་། ཡིན་ན་ལས་ད་ངས་ཞུས་པ་ཡིན། ད་ཁོ་རང་ལ་ལོ་ཐོ་གྲ་རྒྱས་པ་ཞེ་པོ་ཅིག་དེ་ད་ལབ་ཡ་ད་ཅིག་ཁག་པོ་ཅིག་རེད། དེ་ལས་ཡིན་ན་ལས་ད་དེ་ཡ་ལ་ང་དེ་ཡ་ལ་གནམ་རིག་སྐར་རྩིས་ཞིབ་འཇུག་བཟོ་ལ་ལས་ཀ་བྱས། དེ་ནས་ལོ་ལྟར་རེ་བཞིན་ད་ང་ཚོ་དེ་ཡ་ལ་ལོ་ཐོ་བཏོན། ལོ་ཐོ་ཞུ་དག་བཏང་། ལོ་ཐོ་རྒྱས་འབྲིང་བསྡུས་གསུམ་གང་ག་ལོ་བཟོས་བྱས་བྱས་ག་རེ་ཟེར་ན། ད་ལོ་ག་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ག་རེ་ཟེར་ན། ད་ཕྱོགས་འདིའི་ཐོག་ནས་ཨ་ནི་ལྷན་རྒྱས་ལ་ཕར་ད་ངོ་སྤྲོད་སུ་འདྲ་ཅིག་ལོ་ཐོ་འདི་ངོ་སྤྲོད་སུ་འདྲ་ཅིག་ད་ཨ་ནི་ལྟ་སྟངས་ད་རགས་པ་ཅིག་ཞིབ་པ་རང་མིན་བསྡད་པའི་རགས་པ་ཅིག་དེ་འདྲ་ཅིག་ཞུ་ཐུབ་ན་བསམ་སོང་། ད་ང་རའི་རེ་བ་ར་དེ་ད་འོ་དེ་འདྲ་ཅིག་ཡིན། དེ་ནས་ད་དེའི་དེ་རིང་ང་ཚོའི་ཁྲིད་བྱའི་ནང་དོན་དེའི་གོ་རིམ་ལ་དེ་བྱས་ན་ག་འདྲ་ཟེར་རེད་ཟེར་ན། ད་ནང་དོན་ཆེ་བ་ཁག་བཞིའི་རྩིས་གཞི་ཅིག་ཐོག་ནས་ཨ་ནི་མར་རིམ་པས་རིམ་པས་ཞུ་དགོས་བསམ་སོང་། རིམ་པ་དང་པོ་དེ་ག་རེ་ཟེར་ན། དང་པོ་ངོ་སྤྲོད་བྱེད་ཡ་དེ་འདི་ཡིན། ལོ་ཐོའི་འབྱུང་ཁུངས། ལོ་ཐོ་དེ་ག་ནས་བྱུང་བ་རེད་ཟེར་ན། ང་ཚོའི་བོད་ཀྱི་བཅུ་ཕྲག་རིག་གནས་ཡོད་རེད་པ། བཅུ་ཕྲག་རིག་གནས་ཀྱི་དེའི་དཀྱིལ་ནས་ག་རེ་རིག་གནས་ག་རེ་ལས་བྱུང་བསྡད་པ་རེད་ཟེར་ན། བོད་ཀྱི་སྐར་རྩིས་རིག་པ་ལས་བྱུང་བསྡད་ཡོད་རེད་པ། རྩིས་རིག་པ། སྐར་རྩིས་རིག་པ། གྲངས་རིག་པ། ད་ག་རེ་ཟེར་ན་འགྲིག་གི་འདུག་མིང་གི་རྣམ་གྲངས་ལ། དེ་འདི་ནས་བྱུང་བསྡད་ཀྱོག་ཡིན་དུས་ཙམ་པ་དེ་ལོ་ཐོའི་འབྱུང་ཁུངས་དེ་སྐར་རྩིས་རེད། དེ་ཡིན་དུས་ཙམ་པ་དེ་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། དང་པོ་དེ་བོད་རྩིས་རིག་པ་དེ་ངོ་སྤྲོད་བྱས་དུས་ཙམ་པ་དང་ཐོག་མ་ཡ་ལ་ག་རེ་ཤེས་དགོས་རེད་ཟེར་ན། ཁྱེད་རང་གི་སྔ་མོ་སྔ་མོ་ཨ་ནི་བོད་ལ་རྩིས་རིག་པ་ཡོད་དམ་མེད། དེ་ཅིག་གོ་བ་ལེན་དགོས་རེད་པ། ད་དཔེ་ཆ་བཞག་ན་ད་སྤྱི་ལོའི་སྔོན་ད་ང་ཚོའི་རྒྱལ་ཐོག་ཡིན་པ་ཆ་བཞག་ན་ལས་རྒྱལ་ཐོག་གཉའ་ཁྲི་བཙན་པོའི་སྐབས། གཉའ་ཁྲི་བཙན་པོའི་གོང་ལ། དེའི་གོང་གི་སྐབས་སུ་དུ་བ་ཡིན་པ་ཆ་བཞག་ན་བོད་ལ་རྩིས་རིག་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད་ཟེར་ན་ད། ད་ལྷན་རྒྱས་ཀྱིས་ག་འདྲ་རེ་ཞིག་མཁྱེན་གྱི་ཡོད་ན་ད་ག་འདྲ། ང་རའི་དེ་ཡ་ལ་ལྟ་ཚུལ་རེ་བྱས་པ་ཡིན་ན། སྔ་མོ་སྔ་མོ་ནས་རྩིས་རིག་པ་དེ་ཡོད་རེད་པས་ཟེར་ན་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་དེ་ཁོ་གྲངས་རིག་པ་རེད་པ། གྲངས་རིག་པ་ཡིན་དུས་ཙམ་པ་ད་ལོ་ཟླ་ཞག་དུས་དེ་གས་ཀྱི་ག་རེ་ཟེར་ན་རྩི་སྟངས་དེ་ཞག་མ་དེ་རྩི་སྟངས་དང་དེ་ནི་གཅིག་ཏུ་བ་དུས་རྒྱུན་གྱི་དེ་ཕར་ཕུད་བསྡད་པའི་ཉི་མའི་ཉིན་གྲངས་རྩི་སྟངས། ཟླ་བའི་ཟླ་གྲངས་རྩི་སྟངས། དེ་ནི་བྱ་དང་ཤིང་ལ་བརྟག་པ། དེ་ནི་དུ་མདོ་ག་རེ་རེད་ཟེར་ན། ད་དེའི་སྐུ་དེ་ངས་བྲིས་བཞག་ཡོད། བྱ་དང་ཤིང་ལ་བརྟག་པ། བྱ་དང་ཤིང་ལ་བརྟག་པ་ལྷོ་མོན་གྱི་རྩིས། ད་ང་ཚོའི་སྔ་མོའི་ངག་རྒྱུན། སྔ་མོའི་ངག་རྒྱུན་རེད་ལབ་ན་གཅིག་ནས་ད་ལྟ་ང་ཚོའི་ཅིག་ག་རེ་གཞུང་དེ་ཚོའི་ནང་ལོགས་ལ་ད་སྔ་མོའི་ངག་རྒྱུན་དུ་གསུངས་བཞག་པའི་རྩིས་ག་རེ་རེད་ཟེར་ན་བྱ་དང་ཤིང་ལ་བརྟག་པ་ལྷོ་མོན་གྱི་རྩིས། སྐབས་དེ་དུས་ཙམ་པ་ནས་གདོད་མའི་སྐབས་ནས་བྱ་དང་ཤིང་ཡོད་རེད་པས་ཟེར་ན་ཡོད་པ་གཏན་འཁེལ་རེད་པ། བྱ་ཡོད་རེད་པས་ཟེར་ན་བྱ་ཡོད་རེད། ཤིང་ཡོད་རེད་པས་ཟེར་ན་ཤིང་ཡོད་རེད། ཤིང་གི་སྐྱེ་འཕེལ་དང་གཅིག་ལ་ཞིབ་འཇུག་བྱེད་དགོས་རེད་པས་ཟེར་ན། སྔ་མོ་ནས་ད་ག་རེ་སྔ་མོའི་མི་དེ་ཚོ་གང་གས་མི་འདི་ཞིབ་འཇུག་བྱེད་སྲིད་རེད་པ། བྱ་ཡིན་པ་ཆ་བཞག་ན་ལས་བྱ་དེ་ང་ཚོ་ད་ག་རེ་ཟེར་ན་ད་ཁོ་འགྲོ་བ་ནང་ནས་ཡིན་པ་ཆ་བཞག་ན་ད་འགྲོ་བ་རིགས་དྲུག་ནང་ནས་ད་བྱ་དང་ད་སེམས་ཅན་དང་གང་ག་ཡོད་དེ་དུས་ཙམ་པ་ཡ་ལ་ཨ་ནི་ང་ཚོ་གང་ཟག་དང་ད་སྐྱེ་བོ་ཕལ་པ་ང་ཚོ་འདི་དུས་རྒྱུན་གྱི་ད་མི་ག་རེ་ཡིན་པ་ཆ་བཞག་ན་ལས་མཉམ་དུ་ཡ་འཚར་ལོངས་བྱེད་ཡིན་དུས་ཙམ་པ་ཨ་ནི་བྱ་དང་ཤིང་ལ་བལྟས་བྱས་གནམ་གཤིས་ལྟ་ཡ་སོ་རེད་འདི། དཔེ་ཆ་བཞག་ན་བྱ་དེ་སླེབས་དུས་ཙམ་པ་ཡ་གནམ་གཤིས་ཀྱི་དྲོད་ཚད་ག་ཚོད་སླེབས་ཡོད་མེད། བྱ་དེ་འགྲོ་དུས་ཙམ་པ་ཡ་ལ་ཨ་ནི་གནམ་གཤིས་དྲོད་ཚད་ག་འདྲ་ཡིན་མེད། དེ་ནི་དེ་མིན་པའི་བྱ་དེ་ཡ་ལ་ད་བྱ་ཕྲུག་སྐྱེ་དུས་ཙམ་པ་ཡ་ལ་དེ་ནི་ཞག་མ་ག་ཚོད་ཙམ་འགོར་གྱི་ཡོད་མེད། དེ་ལ་བརྟེན་བྱས་གནམ་གཤིས་ཀྱི་ཚ་གྲང་ག་འདྲ་ཡོང་གི་ཡོད་མེད་དེ་འདྲའི་ལྟ་ཡ་ད། དེ་ནི་སྐར་མ་དང་རླུང་ལ་བརྟག་པ་བྱང་པའི་རྩིས། ད་བྱང་པ་ཟེར་དུས་ཙམ་པ་ཕལ་ཆེར་ང་ཚོའི་བོད་ཀྱི་ས་བབ་ངོས་ནས་བཤད་ཡོད་ན་ད་ཞོག་བྱང་རྔོག་ཏུ་བ་ཡིན་ས་རེད། ད་དེ་ཡ་ལ་བྱང་པ་བྱང་རྔོག་ཏུ་བ་ཨ་ནི་མཚན་ལ་སྐར་མ་ཡ་ལ་ལྟ་ཡ། ནམ་མཁའི་མཐོངས་ཀྱི་སྐར་མ་ལྟ་ཡ། ཨ་ནི་བྱང་རྔོག་ཏུ་བ་ཡིན་པ་ཆ་བཞག་ན་ནང་པ་ཡིན་པ་ཆ་གྲོང་ཁྱེར་ནང་ད་མི་འདྲ་ཧ་ཅང་གི་ཁམས་དྭངས་པོ་འདུག་བ། དེ་ཡིན་དུས་ཙམ་པ་སྐར་མ་དང་དེ་ཚོ་ག་རེ་ཡིན་པ་ཆ་བཞག་ན་ལས་གསལ་པོ་བྱས། ཨ་ནི་བྱང་པ་གནས་བསྡད་མཁན་གྱི་མི་དེ་ཚོ་ཡིན་པ་ཆ་བཞག་པ་ཡིན་ན་ལས་སྐར་མ་ལྟ་ཡ་ལ་མཁས་པོ་མང་པོ་འདུག་བ། དེ་ང་ཚོ་དུས་རྒྱུན་དུ་བ་འཆར་གཞི་དེ་འདྲ་ཡོད་རེད། ང་ཚོ་གནམ་རིག་སྐར་རྩིས་ཞིབ་འཇུག་སོགས་ལ་ག་རེ་ཟེར་ན་ཞོག་བྱང་རྔོག་དང་དེ་ནི་དུ་བ་དེའི་གཡས་གཡོན་དུ་བ་སྟོད་བྱང་དེའི་རྔོག་དུ་བ་ཨ་ནི་ཆེད་མངགས་ཕོ་བ་ཕྱིན་བྱས་ཨ་ནི་རྒྱལ་རོགས་མྱོང་བ་ཅན་དེ་འདྲ་ལ་སྐར་མ་ལྟ་སྟངས་ཀྱི་སྐོར་དང་དེ་འདྲ་ཅིག་ག་སོ་རེད་བཅར་འདྲི་བྱེད་ག་འགྲོ་ཡ་སོ་དང་དེ་འདྲ་གི་འཆར་གཞི་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་ཟེར་ན་སྐར་མ་དང་རླུང་ལ་བརྟག་པ་བྱང་པའི་རྩིས་ཟེར་སྔས་མ་ནས་ངག་རྒྱུན་མི་རབས་ནས་མི་རབས་ཅིག་བྱུང་བསྡད་རྒྱུ་དེ་འདྲ་ཡོད་རེད་པ། འོ་དེ་འདྲ་ཅིག་རེད་ཤག་དེ་ནས་ཉི་ཟླའི་བགྲོད་ལ་བརྟག་པ་བོན་ཞང་གི་རྩིས། ད་དེ་བསྐལ་པ་ཡ་ཐོག་བོན་ཞང་ཞུང་གི་སྐབས་སུ་སྐབས་དེ་དུས་ཙམ་པ་ནས་ག་རེ་ཟེར་ན། ཉི་མ་དང་ཟླ་བའི་བགྲོད་ལ་བརྟེན་པའི་རྩིས་དེ་འདྲ་ཡོད་རེད་པ། ཉི་མའི་བགྲོད་ལ་ལྟ་ཡ་དེ་ག་རེ་ཟེར་ན་ཉི་མ་ལྷོ་བགྲོད་དང་བྱང་བགྲོད་གཉིས་རེད་པ། ང་ཚོ་དུས་རྒྱུན་ལྷོ་བགྲོད་དང་བྱང་བགྲོད། ལྷོ་བགྲོད་དང་བྱང་བགྲོད་ཟེར་ན་ག་རེ་ཟེར་རེད་ཟེར་ན། རྒྱ་སྐད་བརྒྱབ་ན་冬至དང་夏至ཟེར་དེ་རེད་པ། 冬至དང་夏至ད་དེ་ཚོ་ཧ་གོ་གི་རེད་པ། སྔ་མོའི་མི་དེ་དུས་ནས་ཧ་གོ་བསྡད་མཁན་གྱི་ཉི་མའི་བགྲོད་བྱས། ཟླ་བའི་བགྲོད་དེ་ནི་ཟླ་བའི་འཕེལ་རིམ། ད་ཟླ་བ་ལ་འཕེལ་རིམ་ཡིན་པ་ཆ་བཞག་ན་ཟླ་བ་གཅིག་ལ་ཞག་མ་30ཐམ་པ། དེའི་ནང་ནས་མདུན་གྱི་ཞག་མ་15དེ་ཡར་ངོའི་ཟླ་བ། སྨད་ཀྱི་ཞག་མ་15དེ་མར་ངོའི་ཟླ་བ། ཉི་ཟླའི་འཕེལ་འགྲིབ། ཉི་ཟླའི་ཟླ་བའི་འཕེལ་འགྲིབ་རེད་པ། ད་དེ་ཟླ་བའི་འཕེལ་འགྲིབ་ལ་བརྟེན་བསྡད་པའི་ད་དེ་འདྲ་བོན་ཞང་ཞུང་གི་རྩིས་དེ་འདྲ་ཡོད་རེད། དེ་མིན་གྱི་ད་རི་ཆུ་མཚོ་ལ་བརྟག་པ་སྒམ་གྲོགས་ཀྱི་རྩིས། ད་སྒམ་གྲོགས་དེ་ཡ་ལ་ཁ་ཅིག་གིས་ག་མ་སྒམ་བྲིས་ཤག་ཁ་ཅིག་གིས་ས་ག་བཏགས་སྒ་ང་སྒང་བྲིས་ཤག་ད་དེ་ཕལ་ཆེར་ད་ལྟ་ང་རང་རང་ཉིད་ཀྱི་དཔྱད་པ་ར་ཅིག་བཏང་བ་ཡིན་ན་དེ་ལྷོ་ཁའི་ད་ལྟ་ཅིག་སྣ་དཀར་རྩེ་དང་དེའི་གཡས་གཡོན་གྱི་ད་ས་བབ་དེ་འདྲའི་ཅིག་གི་མེད་འགྲོ་བསམ་བསམ་ཅིག་དེའི་སྐབས་དུ་བ་ག་རེ་ཟེར་ན་རི་ལ་བལྟས་བྱས་གནམ་གཤིས་ཧ་གོ་ཡ། དེ་ནས་ཕྱུགས་རིགས་ལ་བལྟས་བྱས་གནམ་གཤིས་ཧ་གོ་ཡ། ད་ནོར་དང་ཕྱུགས་རིགས་བ་ཕྱུགས་གང་ག་ད་ཚང་མ་ནོར་ལུག་ཚང་མ་ཡོད་རེད་པ། ད་དེ་འདྲས་ལ་བལྟས་བྱས་ཨ་ནི་གནམ་གཤིས་ཧ་གོ་ཡ། དེ་ནས་མཚོ་ལ་བལྟས་བྱས་མཚོ་ལ་ག་རེ་ཟེར་ན་ད་དེའི་གཡས་གཡོན་དུ་བ་ཅིག་ཡམ་འབྲོག་ཡུལ་ཚོ་ད་དེ་འདྲས་ཀྱི་ད་མཚོའི་ཁ་ལ་མེ་ཏོག་བཞད་ཡོད་མེད། དེ་ནས་མཚོ་ལ་འཁྱག་པ་ཐེབས་ཡོད་མེད། དར་དཀྲིགས་ཡོད་མེད། དེ་འདྲས་ལ་བལྟས་བྱས་ད་གནམ་གཤིས་བརྟག་དཔྱད་བྱེད་ཡག་དེ་འདྲས་ཀྱི་རྩིས་ཡང་ཡོད་རེད། ད་འདི་ཚོ་ག་རེ་ཟེར་ན། ད་ད་ཅིའི་སྐར་རྩིས་གཞུང་ནང་ལོགས་ལ་ཉེན་ཆེ་བ་བྱས་ན་ད་ཕལ་ཆེ་བ་ཡོངས་གྲགས་ར་བྱས་ན་ད་རྩིས་ལ་དབྱེ་ན་ག་རེ་ཟེར་ན་སྐར་རྩིས་དང་ནག་རྩིས་ཟེར་འདུག་བ་མང་ཆེ་བས། འདི་ག་རེ་ཟེར་ན་སྐར་རྩིས་དང་ནག་རྩིས། སྐར་རྩིས་ཟེར་དུས་ཙམ་པ་ཡ་ལ་ད་རྒྱ་གར་འཕགས་ཡུལ་ནས་བྱུང་བསྡད་མཁན་གྱི་རྩིས་རིག་དེ་ལ་སྐར་རྩིས་ཟེར་གི་རེད་བ། ནག་རྩིས་ཟེར་དུས་ཙམ་པ་རྒྱ་ནག་ནས་བྱུང་བསྡད་མཁན་གྱི་རྩིས་རིག་དེ་ལ་ནག་རྩིས་ཟེར་གི་རེད་བ། ནག་རྩིས་དེ་མིང་གཞན་ལ་ག་རེ་ཟེར་རེད་ཟེར་ན་འབྱུང་རྩིས་ཟེར་གི་རེད་བ། ད་སྐར་རྩིས་དང་ནག་རྩིས་མ་བྱུང་གོང་གི་སྔ་རོལ་ནས་ཡོད་བསྡད་མཁན་གྱི་ག་རེ་ཟེར་ན་དུས་བརྟག་གནམ་དཔྱད་ཀྱི་རྩིས་ཟེར། ད་དུས་དང་ད་ད་ལྟའི་དུས་བརྟག་གནམ་དཔྱད་ཀྱི་རྩིས། བྱ་གཞག་གནམ་དཔྱད་ཀྱི་རྩིས། ད་འདི་ཚོ་ག་རེ་ཟེར་ན་བྱ་དང་ཤིང་ལ་ལྟ་ཡག་སྐར་མ་དང་རླུང་། ཉི་མ་དང་ཟླ་བ། རི་དང་ཆུ་མཚོ་དེ་འདྲས་ལ་ལྟ་ཡག་གི་རྩིས་དེ་འདྲས་བྱུང་བསྡད་མཁན་ཅིག་རེད་འདུག་བ། ད་དེ་ངས་ད་འདི་ནས་མར་འདུག་བཤད་དུས་ཙམ་པ་ག་རེ་ཟེར་ན། དུས་ཚོད་ཀྱི་ད་ཁོ་དེ་འདྲས་ཅིག་དུས་ཚོད་ཀྱི་གོ་རིམ་ངོས་ནས་བཤད་ཡོང་གི་ཡོད་རེད་ད། ད་འདི་ག་རེ་ཟེར་ན་བྱས་ཙང་ངས་ཟེར་ན། ངའི་ལྟ་བ་ར་བྱས་པ་ཡིན་ན་སྐར་རྩིས་དང་ནག་རྩིས་མ་བྱུང་འདས་པའི་སྔ་རོལ་ནས་ཡོད་བསྡད་མཁན་གྱི་རྩིས་དེ་འདྲས་འདུག་ཟེར་ཡོད། དེ་མིན་དུ་མདོ་ལས་ང་ཚོ་བོད་རང་གི་ས་གནས་ལ་ཡོད་དེ་འགྱོ་ག་རེ་རེད་ཟེར་ན། ཞང་ཞུང་གི་སྐབས་སུ་ཞང་ཞུང་རྒྱལ་པོའི་ངག་རྩིས་ཟེར་འདུག་བ། ཞང་ཞུང་རྒྱལ་པོའི་ངག་རྩིས། ཞང་ཞུང་རྒྱལ་པོའི་ངག་རྩིས་ཟེར་དེ་ག་རེ་ཟེར་ན། ད་སྔོན་མ་ཞང་ཞུང་གི་སྐབས་སུ་ག་རེ་ཟེར་ན། རྒྱལ་པོ་ད་དེ་འདྲས་ཀྱི་ག་རེ་ཟེར་ན། ཨ་ནི་ཉམས་མྱོང་ཅན་དེ་འདྲས་ལ་ངག་ཐོག་ལ་ཡོད་དེ་འགྱོ་གི་རྩིས། དཔེ་ཆ་བཞག་ན་ག་རེ་ཟེར་ན། བྱ་ཕོ་རྩིས་དང་། བྱ་མ་ཞག་ག་ཚོད་ཟེར། བྱ་མ་ཞག་12། དེ་ནས་བྱ་ཕོ་ཞག་6། ཨ་ནི་སྤུངས་ཞག་ག་ཚོད། གཤོག་ཟུར་ཞག་ག་ཚོད། དེ་ནས་ཁྱུང་ཞག་ག་ཚོད་ཟིན་གྱི་ཡོད་མེད་ཟེར་ན། ད་འདི་ཞིབ་པ་དེ་ང་ཚོས་དེ་ནས་མར་ལོ་ཐོའི་ནང་ལ་བྱ་ཞག་རྩི་ཡ་ཡོད་རེད། བྱ་མའི་ཞག་དེ་བང་ཆ་རྩི་ཡ་ཡོད་རེད། ད་འདི་གཞུག་གུ་དེ་ཁྱེད་རང་རྣམ་པ་ཡ་ལ་ངོ་སྤྲོད་ཞུ་ཡ་གཅིག་བྱས། དེ་ནས་རྒྱལ་མོ་བལ་མའི་ཟླ་རྩིས། རྒྱལ་མོ་བལ་མའི་ཟླ་རྩིས་ཟེར་དེ་ད་འདི་ཕལ་ཆེར་དང་པོ་ང་ཚོ་བོད་ཀྱི་རྒྱལ་ཐོག་བྱས་པ་ཡིན་ན་དང་པོ་གནམ་གྱི་ཁྲི་བདུན་རེད་བ། དེ་ནས་བར་གྱི་སྟེང་གཉིས་རེད་བས། དེ་བ་འདི་བར་གྱི་སྟེང་གཉིས་ཀྱང་འདིའི་སྐབས་སུ་བྱུང་བསྡད་འགྱོ་གི་རྩིས་ཅིག་ཡིན་ས་རེད་ད། རྒྱལ་མོ་བལ་མའི་ཟླ་རྩིས། རྒྱལ་མོ་བལ་མའི་ཟླ་རྩིས་ཀྱི་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན། རྒྱལ་མོ་བལ་མས་ག་རེ་ཧ་གོ་གི་རེད་ཟེར་ན། འདིའི་ནང་ནས་ལོ་དང་ཟླ་བ་ཞག་པོ་དུས་ཚོད་ཀྱི་རྩིས་སྟངས་དེ་ཧ་གོ་གི་རེད། ལོ་རྩིས་སྟངས་ནས་ངོས་ནས་བཤད་ན་རྒྱལ་མོ་བལ་མས་ག་རེ་ཧ་གོ་གི་རེད་ཟེར་ན། ཉི་མ་ལྷོ་བགྲོད་དང་བྱང་བགྲོད། ཉི་མ་ལྷོ་བགྲོད་ནས་བྱང་བགྲོད་ལ་ཕྱིན། བྱང་བགྲོད་མཐར་ཐུག་བྱས་ལྷོ་བགྲོད་ལ་ཚུར་ཡོང་བསྡད་པའི་སྐོར་ར་གཅིག་ང་ཚོས་ཟེར་ན་ཀྲོའུ་ཆི་གཅིག་ཟེར་བ། དེ་འདྲས་གཅིག་ལ་ག་རེ་ཟེར་ན་ལོ་ཟེར་ཡ་དེ་ཧ་གོ་གི་ཡོད་རེད། སྐབས་དེ་དུས་ཙམ་པ་ནས་ངག་ཐོག་ལ་ཡོད་བསྡད་འགྱོ། ད་དེ་ནས་ལོ་ཟླ་བ་དེ་ག་རེ་ཧ་གོ་གི་རེད་ཟེར་ན། རྒྱལ་མོ་བལ་མས་ཚེས་1་ཟླ་བ་མེད་པའི་མཚན་མོ་ནས་བྱས་ཡར་ངོའི་ཟླ་བ། ཟླ་བ་གཅིག་གི་མ་ཆ་བཞག་ན་བདུན་གྱི་ཞག་མ་15་དེ་ཡར་ངོའི་ཟླ་བ་རེད་བ། དེ་ནས་རིམ་བཞིན་ཟླ་བ་ག་ལེ་ག་ལེ་ག་ལེ་འཕེལ་བྱས་བྱས། ཨ་ནི་ཚེས་1་དེ་ནས་ག་ལེ་ག་ལེ་ཆེར་ཕྱིན། ཚེས་8་ཀྱི་ཟླ་བ། དེ་ནས་ག་ལེ་ག་ལེ་ཕྱིན། ཚེས་15་ཉ་གང་གི་ཟླ་བ་བྱས་བྱས། ཟླ་བ་ཉ་གང་གི་རེད་བ། དེ་ནས་ཡར་ངོའི་ཟླ་བ་རྫོགས་པ་བྱས། དེ་ནས་མར་ཉ་གང་གི་ཟླ་བ་དེ་ནས་ཡང་ག་ལེ་ག་ལེ་མར་ཕྱིན་བྱས། ཟླ་བ་དེ་རིམ་བཞིན་ཆུང་རུ་ཆུང་རུ་ཆུང་རུ་ཕྱིན་བྱས་བྱས། ཨ་ནི་གནམ་སྟོང་ཟེར་བ། གནམ་གང་ཟེར་བ། ང་ཚོ་ད་ལྟ་ཁ་རྒྱུན་ཡིན་པ་ཆ་བཞག་གནམ་གང་ཟེར་བོད་རྩིས་30་ཐམ་པ། དེ་དུས་ཙམ་པ་ཡང་ག་རེ་ཟེར་ན་ཟླ་བའི་ཆ་ཤས་དེ་ཡོངས་སུ་ད་མེད་དེ་འགྱོ་ཕྱིར་བ། འོ་འདིའི་རྩིས་སྟངས་སུ་རོ་དེ་འདྲས། ད་དེ་ཚོ་ཚང་མ་ལོ་ག་རེ་ཟེར་ན། རྒྱལ་མོ་བལ་མའི་ཟླ་རྩིས་ནང་ནས་སྔ་མ་ནས་ད་ཤེས་དེ་འགྱོ་ཟེར་ད་དེ་འདྲས་ཅིག་རེད་ཤག་ཨ་ནི་འདི་དང་འདི་སྙན་ཞུ་ཡ་དེ་ག་རེ་ཟེར་ན། འདི་ཡིན། སྔ་མོའི་བོད་རྩིས་རིག་པ་འདི་ཡིན། སྔ་མོའི་རྩིས་ཀྱི་རིག་པ། ད་དུང་སྔ་མོའི་རྩིས་རིག་པ་ངས་ད་ལྟ་བཤད་བཞིན་འགྱོ་འདི་ཙམ་ཅིག་རེད་པས་ཟེར་ན་འདི་ཙམ་ཅིག་མ་རེད། ག་རེ་ཟེར་ན་ད་དུང་ལས་ལྷག་པར་དུ་ག་རེ་ཟེར་ན་ཅིག་འཇའ་ཚོན་ལ་ལྟ་ཡ་སོགས། དེ་ནས་ནམ་མཁའི་སྤྲིན་ལ་ལྟ་ཡ་ལ་སོགས་པ། དེ་ནས་རླུང་ལ་བརྟེན་བྱས་ཅིག་དུ་བ་གནམ་གཤིས་ཧ་གོ་ཡ་སོགས། ད་འདི་འདྲ་གི་ཅིག་ངག་ཐོག་ལ་གནས་བསྡད་རྒྱུ་མང་པོ་ཞིག་འདུག་བ། དེ་གའི་ཚང་མ་ལོ་ག་རེ་ཟེར་ན་བོད་ཀྱི་སྔ་མོའི་བོད་རྩིས་རིག་པའི་ཁོངས་སུ་གཏོགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན། དེ་ནས་གཉིས་པ་དེ་ནག་རྩིས་རིག་པ་ཡིན། ད་སྐར་རྩིས་དང་ནག་རྩིས་གཉིས་ནང་ནས་ངས་དེ་ཡར་ལ་སྔོན་དེ་ཡར་ལ་ནག་རྩིས་བཞག་བཞག་ཡོད། དེ་ནས་རྗེས་དེ་ཡར་ལ་སྐར་རྩིས་རིག་པ་བཞག་བཞག་ཡོད། དེ་བཞག་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ནག་རྩིས་དེ་ང་ཚོ་བོད་ལ་ཡིན་པ་ཆ་བཞག་ན། སྔོན་ལ་དར་བསྡད་འགྱོ་རེད་བ། སྔོན་ལ་དར་བསྡད་འགྱོ་ཅིག་རྒྱུ་མཚན་ག་རེ་ཟེར་ན། ནག་རྩིས་རིག་པ་དེ་ད་ཆོས་རྒྱལ་མེས་དབོན་རྣམ་གསུམ། དེ་ནས་ལྷག་པར་དུ་ག་རེ་གྱིམ་ཤིང་ཀོང་ཇོ་དང་དེ་ནས་འུན་ཤིང་ཀོང་ཇོ། དེ་ཚོ་ཡར་བོད་ལ་ཡར་ཕེབས་པའི་སྐབས་སུ་ཨ་ནི་ག་རེ་ཟེར་ན། རྒྱ་ནག་གཞུང་གི་རྩིས་རིག་མང་པོ་ཅིག་ག་རེ་ཟེར་ན་བོད་ལ་ཡར་བསྒྱུར་བཞག་པ་རེད་བ། ལོ་ཙཱ་བ་མང་པོས། སྐབས་དེ་དུས་ཙམ་པ་ལོ་པཎ་དམར་ནག་ཁྲ་གསུམ་ཟེར་ཡ་རེད་བ། ཨ་ནི་དེ་ནི་ཞུ་འཕྲུལ་ལན་ཆང་གི་སྐྱེས་བུ་ལོ་པཎ་དམར་ནག་ཁྲ་གསུམ། ད་དེ་ཚོ་དང་དེ་ཚོ་བྱུང་བའི་སྐབས་སུ་ཨ་ནི་དེ་དང་དེ་ནི་ལོ་ཙཱ་བ་ཕལ་ཆེར་དེ་ནི་སྐ་ཅོག་ཞང་གསུམ། ད་དེ་ཚོའི་སྐབས་སུ་ཨ་ནི་རིམ་པས་རིམ་པས་བྱས་ད་ནག་རྩིས་ཀྱི་གཞུང་དེ་ཚོ་ཡང་བོད་ལ་བསྒྱུར་ཡོད་ས་རེད། དེ་ནི་དེ་ཡིན་དུས་ཙམ་པ་ཡར་རྒྱུ་མཚན་དེའི་ཐོག་ནས་ངས་སྔ་རོལ་དེ་ཡར་ལ་ནག་རྩིས་རིག་པ་དེ་བཞག་པ་ཡིན། ད་ནག་རྩིས་རིག་པ་དེ་བྱུང་ནག་རྩིས་རིག་པ་ཟེར་གི་རེད། ད་ནག་རྩིས་རིག་པ་ཟེར་དེ་ནག་ཟེར་དེ་ནག་ག་ནག་ཟེར་ད་དེ་ད་སྤྱིར་བཏང་ཕལ་ཆེ་བ་ད་ཡོངས་གྲགས་ཀྱི་གོ་བ་ལེན་སྟངས་བྱས་པ་ཡིན་ན་ནག་རྩིས་ཟེར་ཡ་དེ་རྒྱ་ནག་ནས་བྱུང་བསྡད་འགྱོ་སོང་ཙང་ནག་རྩིས། ནག་ག་ནག་ཏུ་བྱུང་བ་རེད། སྐར་རྩིས་འདི་ལ་ག་རེ་བྲིས་སྲོལ་ཡོད་རེད་ཟེར་ན། དོ་ཀ་ར་ཀ་ར་ཙ་ཙ་གི་གུ་ཙི་ས་རྩིས། སྐར་རྩིས། ད་དེང་སང་ང་ཚོའི་ད་དུ་བ་ཞིབ་འཇུག་སོགས་དང་དེ་ནི་བེད་སྤྱོད་བཏང་ཡ་མང་ཆེ་ཆེ་ས་ཀ་བཏགས་སྐ་ར་ཀ་ར་ཙ་ཙ་གི་གུ་ཙི་ས་རྩིས་ཟེར་བ་རེད། དོ་ཀ་ར་ཀ་ར་ཙ་ཙ་གི་གུ་ཙི་ས་རྩིས་དེ་མིན་རྒྱ་གར་ནས་ཚུར་དར་བསྡད་པའི་རྩིས་རིག་དེ་ལ་སྐར་རྩིས་ད་དེ་འདྲ་ཟེར་ཡིན། ཡང་ས་ཀ་བཏགས་སྐ་ར་ཀར་བརྗོད་དགོས་པའི་རྒྱུ་མཚན་ནི། ཨ་ནི་སྐར་རྩིས་རིག་པའི་བརྗོད་དོན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་གཟའ་དགུ། ཁྱིམ་12། རྒྱུ་སྐར་27ཟེར་དུས་ཙམ་པ་ཡ་ལ་ད་གནམ་གྱི་སྐར་མ་དང་གཅིག་ལ་བརྟག་དཔྱད་བྱེད་དགོས་ཡག་གི་རིག་པ་དེ་འདྲས་ཅིག་སོང་ཙང་ཨ་ནི་སྐར་རྩིས་ས་ཀ་བཏགས་སྐ་ར་ཀར་བཞག་བཞག་པ་རེད། ད་དེ་ལ་ནག་རྩིས་ཟེར་དེ་ནག་ག་ནག་རྒྱ་ནག་ནས་བྱུང་བསྡད་པའི་ད་རྩིས་རིག་པ་ཅིག་དེ་འདྲས་ཅིག་བྱས། དེ་ལ་ག་རེ་ཟེར་ན། ནག་རྩིས་འདི་འབྱུང་རྩིས་ཡང་ཟེར་གི་རེད། འབྱུང་རྩིས། འབྱུང་རྩིས་ཟེར་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། ནག་རྩིས་ཀྱི་རིག་པ་འདིའི་རིག་པའི་རྩ་བ་ཟེར་བ་ད། རིགས་ལམ་འདིའི་རྩ་བ་འདི་ག་པར་ཐུག་བསྡད་པ་རེད་ཟེར་ན། འབྱུང་བ་ལྔ་ལ་ཐུག་བསྡད་པ་རེད། འབྱུང་བ་ལྔའི་འབྱུང་འདི་ག་རེ་ཟེར་ན་འོ་བ་ཡི་དེ་ཅ་ཞབས་ཀྱུ་འབྱུང་ལྔ་འབྱུང་ཞེས་པ་རེད་པ། དེ་ནི་འབྱུང་བ་ལྔ་འདི་ག་རེ་ཟེར་ན་ཤིང་མེ་ས་ལྕགས་ཆུ་ལྔ། ཤིང་མེ་ས་ལྕགས་ཆུ་ལྔའི་སྒང་ལ་བཞག་བཞག་པ་རེད། དེ་ཡིན་དུས་ཙམ་པ་ཡིན་ལ་ཨ་ནི་འབྱུང་རྩིས་རིག་པ་ཟེར་དེ་འདྲས་ཟེར་བ་རེད། ད་འབྱུང་རྩིས་རིག་པའི་ནང་གི་ཤིང་མེ་ས་ལྕགས་ཆུ་ལྔ་དེ་དང་དེ་ནི་ང་ཚོའི་སྐར་རྩིས་རིག་པའི་ནང་གི་འབྱུང་བ་ས་ཆུ་མེ་རླུང་ནམ་མཁའ་ཟེར་ཡོད་རེད་པ། དེ་གཉིས་ཀྱི་བར་ལ་ཕན་ཚུན་ག་རེ་ཟེར་ན་འབྲེལ་བ་མེད་དེ་དང་འགལ་བ་རེད་པས་ཟེར་ན་འགལ་བ་མ་རེད། དེ་ཡང་འབྱུང་བ་འདི་ག་རེ་ཟེར་ན་ཨ་ནི་འབྱུང་བ་ཤིང་དང་རླུང་དང་། དེ་ནས་ག་རེ་ཟེར་ན་ཤིང་དང་རླུང་། དེ་ནས་དེ་གས་མང་པོ་ཅིག་ག་རེ་ཟེར་ན་ཤིང་དང་དེ་ཚོ་ཚང་མ་ལ་འབྱུང་བ་ས་ཡི་ཁོངས་སུ་ཕར་འདུས་བསྡད་པ་དེ་འདྲ་བྱས་བྱས་ཨ་ནི་འབྱུང་བ་ག་རེ་ཟེར་ན་འབྱུང་རྩིས་རིག་པའི་འབྱུང་བ་ལྔ་དེ་དང་སྐར་རྩིས་རིག་པའི་ས་ཆུ་མེ་རླུང་ནམ་མཁའ་དེ་ཡང་འབྱུང་བ་དེ་གཉིས་གཉིས་ཕར་ཚུར་ཡང་འབྲེལ་བ་ཡོད་དེ་འགྱུར་དེ་འདྲ་ཅིག་རེད། དེ་འགལ་བ་ཆགས་ཏེ་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཅིག་རེད་ཤག་ད་དེ་ནས་གཉིས་པ་དེ་ཡ་ལ་རྒྱ་རྩིས་གསར་མ་བྲིས་བཞག་ཡོད། རྒྱ་རྩིས་གསར་མ་དེ་ག་རེ་ཟེར་ན། བཙན་པོའི་དུས་རབས་ཀྱི་སྐབས་སུ་བྱུང་བསྡད་འགྱོ་རེད་པས་ཟེར་ན་མ་རེད། དེ་བཙན་པོའི་དུས་སུ་བྱུང་བསྡད་པ་དེ་འདྲས་ཅིག་མ་རེད། དེ་ནི་དེའི་སྐབས་སུ་བྱུང་བསྡད་འགྱོ་རེད་པས་ཟེར་ན། ཅིག་ག་རེ་ཟེར་ན། ས་སྐྱས་སྲིད་དབང་བཟུང་བའི་སྐབས་སུ་ད་ལྟ་ང་ཚོ་འདི་ཡ་ལ་ཆོས་སྲིད་ཟུང་འབྲེལ་སྐོར་གྱི་ད་ལྟ་འདི་རྒྱལ་རབས་ད་ས་སྐྱས་སྲིད་དབང་བཟུང་བའི་སྐབས། ཕག་གྲུས་སྲིད་དབང་བཟུང་བའི་སྐབས། དེ་ནས་ག་ལེ་ག་ལེ་བྱས་བྱས་བཀའ་བརྒྱུད་པའི་སྲིད་དབང་བཟུང་བའི་སྐབས། དེ་ནས་དགེ་ལུགས་པའི་སྲིད་དབང་བཟུང་བའི་སྐབས། མང་པོ་འབྱོར་བ་ང་ཚོའི་བོད་པའི་ལོ་རྒྱུས་ནང་ལོགས་ནས་འདི་ཚོའི་སྐབས་དུ་བྱུང་བསྡད་པ་ཡང་ཡིན་ས་ཅིག་མ་རེད། དེ་ག་དུས་བྱུང་བསྡད་པ་རེད་ཟེར་ན། ད་ཉེ་དུས་ཀྱི་ད་ལོ་རབས་ཅིག་ནང་དེ་ག་རེ་ཟེར་ན། རྒྱ་ནག་གི་ཡིན་ན་རྒྱལ་པོ་ཁང་ཤིས་ཀྱི་སྐབས་དང་། ཨ་ནི་ང་ཚོ་འདི་པ་ཡིན་པ་ཆ་བཞག་ན་ལྔ་པ་ཆེན་པོའི་སྐབས་སུ། ཨ་ནི་སྐབས་དེ་དུས་ཙམ་པ་ག་རེ་ཟེར་ན་རྒྱ་རྩིས་གསར་མ་ཟེར་དེ་ཡར་བོད་ལ་བསྒྱུར་བཞག་འགྱོ། འོ་གཞུང་འདི་འདྲ་ཅིག་རེད་ཤག་ཨ་ནི་དེ་གཉིས་གཉིས་ཀ་ལོ་ག་རེ་ཟེར་ན་ནག་རྩིས་ཁོངས་སུ་གཏོགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་གཉིས་ཀ་ལོ་འབྱུང་སའི་ཡོང་ཁུངས་དེ་རྒྱ་ནག་རེད་འདུག་ག་ནག་རྩིས་ཟེར་བ་རེད། ཡིན་ནའི་ལས་དེ་གཉིས་གཉིས་ཀྱི་བྱུང་སྟངས་ཀྱི་ལོ་རབས་ངོས་ནས་བཤད་པ་ཆ་བཞག་ན་ཁྱད་པར་ཤུགས་ཆེན་པོ་གྱུར་བསྡད་ཡོད་རེད། གཅིག་བཙན་པོའི་དུས་སྐབས་ནས་ལོ་ཙཱ་བས་བསྒྱུར་བཞག་འགྱོ་གི་གཞུང་གཅིག་རེད། གཅིག་དེ་ག་རེ་ཟེར་ན་རྒྱ་རྩིས་གསར་མ་ཟེར་དུས་ཙམ་པ་ད་ལྔ་པ་ཆེན་པོའི་སྐབས་སུ་བྱུང་བསྡད་འགྱོ་གི་ད་བསྒྱུར་བཞག་འགྱོ་གི་གཞུང་དེ་འདྲས་ཅིག་རེད་ཤག་ཁྱད་པར་ཤུགས་ཆེན་པོ་འདུག་བ། དེ་ནི་རྒྱ་རྩིས་གསར་མ་ཟེར་དེ་འདི་ནང་དེ་ཡར་ལ་བརྗོད་དགོས་ཡག་གི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། རྒྱ་རྩིས་གསར་མ་དེ་ཡང་ང་ཚོའི་ལོ་ཐོའི་ནང་དུ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བེད་སྤྱོད་ཤུགས་ཆེན་པོ་ཡོད་པའི་ཚད་མ་རེད། ད་དུང་ལས་ག་རེ་ཟེར་ན་གནད་འགག་ཆེན་པོ་ཞེ་པོ་ཅིག་སྒང་བེད་སྤྱོད་གཏོང་དགོས་རེད། ག་རེ་ཟེར་ན་ང་ཚོ་དུས་རྒྱུན་ང་ཚོའི་ཉི་ཟླ་གཟའ་འཛིན། ཉི་ཟླ་གཟའ་འཛིན། ཉི་ཟླ་གཟའ་འཛིན་དེ་ག་རེ་ཟེར་ན། རྒྱ་རྩིས་ཀྱི་ལུགས་རེད་བ། རྒྱ་རྩིས་ཀྱི་ལུགས་བྱས་བྱས་བེད་སྤྱོད་བཏང་བྱས་བྱས་བརྩི་དགོས་རེད། ད་དེ་ང་ཚོ་བོད་རང་གི་ཅིག་སྔོན་མ་དུས་འཁོར། དུས་འཁོར་ད་སྐར་རྩིས་དེ་དུས་འཁོར་རིག་པ་ལས་བྱུང་བསྡད་རྒྱུ་དེ་འདྲ་ཅིག་རེད་བ། དུས་འཁོར་ནང་ལོགས་ལ་ད་ཉི་ཟླ་གཟའ་འཛིན་བརྩི་སྟངས་ད་དེ་འདྲ་ཡོད་རེད་པས་ཟེར་ན་མེད་པ་མ་རེད། ད་སྔོན་མ་ནས་ད་བརྩི་སྟངས་ད་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཉི་ཟླ་གཟའ་འཛིན་གྱི་ཉི་འཛིན་དང་ཟླ་འཛིན་དང་དེ་འདྲ་གི་བརྩི་སྟངས་གནད་ལ་ད་གནད་ལ་ཐིག་པོ་ཞེ་པོ་ཡོང་གི་ཡོད་ས་མ་རེད། དེ་འདྲ་ཡིན་ན་ལས་བརྩི་སྟངས་ཡོད་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ག་རེ་ཟེར་ན་ཕྱིས་སུ་ག་རེ་བཏགས་པ་རེད་ཟེར་ན། དེ་ལས་ཨ་ནི་གནད་ལ་འཁེལ་བ་དང་དེ་ལ་ཐིག་པ་ཡོད་པའི་ད་ག་རེ་ཟེར་ན་རྒྱ་རྩིས་གསར་མའི་ལུགས་དེ་དར་བསྡད་པ་རེད་བ། རྒྱ་རྩིས་གསར་མ་དེ་ཡོང་སའི་ཡོང་ཁུངས་དེ་ད་ང་ཚོ་བོད་ངོས་ནས་བཤད་པ་ནི་རྒྱ་ནག་ནས་བྱུང་བསྡད་འགྱོ་གི་རྩིས་ཀྱི་གཞུང་དེ་འདྲ་ཅིག་རེད། འོན་ཀྱང་རྒྱ་ནག་ཁོ་རང་ཚོ་ཡར་ཡོད་བསྡད་འགྱོ་དང་ཁོ་རང་ཚོས་གསར་གཏོད་མཛད་བཞག་འགྱོ་གི་གཞུང་ཅིག་རེད་པས་ཟེར་ན་མ་རེད། དེ་ག་རེ་ཟེར་ན་རྒྱ་རྩིས་གསར་མ་ཟེར་མཁན་དེ་ནུབ་ལུགས་རྩིས་གསར། ནུབ་ལུགས་རྩིས་གསར་ཟེར་ན་ད་ད་ལྟ་རྒྱ་སྐད་བརྒྱབ་ཡིན་ན། 西方། 西方 གི 西洋历法 ཟེར་མཁན་འདྲ་འདུག་ག 西洋历法 ཟེར་མཁན་འདྲ་ད་དེ་ནི་འོ་འདི་འདྲས་ཀྱི་ད་ག་སོག་རེད། ད་ཁོང་ཚོའི་སྔོན་ཐོན་གྱི་ད་རྩིས་རྒྱག་དང་ཨང་རྩིས་རིག་པ་འདི་འདྲས་ཅིག་ལ་བརྟེན། དེ་ནས་ཕྱིས་སུ་ག་ལེ་ག་ལེ་བྱས་བྱས་དེ་ད་西方 གི་ད་ཆོས་སྤེལ་མཁན་གྱི་ད་དེ་འདྲས་ཡོད་རེད་བ། ག་སོག་རེད། 传教士 ཟེར་དང་ང་ཚོ་རྒྱ་སྐད་བརྒྱབ་ན་དེ་འདྲས་མ་ད་རྒྱ་ནག་ད་ལྟ་ང་ཚོའི་རྒྱ་ནག་ཡུལ་དུ་སླེབས་བསྡད་དུས་ཙམ་པ་ཡིན་ལ། དེ་ནི་ཁོང་ཚོས་རྒྱ་རྩིས་གསར་མའི་རིག་པ་དེ་དང་དེ་ཉི་ཟླ་གཟའ་འཛིན་གྱི་སྐོར་དེ་གི་ཚང་མ་ལོ། རྒྱ་ནག་གི་གོང་མ་བྱས་ན་གོང་མ་ཁང་ཤིས་ཀྱི་སྐབས་སུ་ཡིན་ས་རེད། ཨ་ནི་དེ་དུས་ཙམ་པ་ཡ་ལ་དེའི་གཞུང་དེ་གས་མང་པོ་ཅིག་ག་རེ་ཟེར་ན། ལེགས་སྒྲིག་བྱས་ལེགས་སྒྲིག་བྱས་ལེགས་སྒྲིག་མང་པོ་བྱས་བྱས་ཨ་ནི་རྒྱ་རྩིས་ཀྱི་གཞུང་ཆེན་མོ་འོ་འདི་བཟོས་བཞག་པ་རེད། དེ་ནི་རྒྱ་རྩིས་ཆེན་མོའི་གཞུང་འོ་འདི་ག་རེ་ཟེར་ན། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་རྒྱ་བོད་དབར་གྱི་འབྲེལ་བ་དེ་ཤུགས་ཆེན་པོ་དང་ཡང་མ་ག་སོག་རེད། ད་འགྲོ་འོང་དང་ཅིག་ཡིན་པ་ཆ་བཞག་ན་ལས་མང་པོ་བྱས་དེ་ཡིན་པའི་སྐབས་སུ་ཨ་ནི་ལྔ་པ་ཆེན་པོའི་སྐབས་དང་དེ་ནས་ཕྱིས་སུ་བོད་ཀྱི་མཁས་པ་མང་པོ་ཐོན་བྱས་བྱས་དེ་ནི་རྒྱ་རྩིས་གསར་མ་དེ་ག་རེ་ཟེར་ན་དེ་ལ་ཞིབ་འཇུག་བྱས་བྱས་ཨ་ནི་ཚུར་བོད་ཡིག་ཏུ་བསྒྱུར་བཞག་འགྱོ་ཅིག་རེད་ཤག་དེ་ཡང་ཨ་ནི་བསྒྱུར་པའི་བརྒྱུད་རིམ་ནང་ལོགས་ལ་ད་མང་པོ་འདུག་དང་པོ་རྒྱ་རྩིས་གསར་མ་དེ་ག་རེ་ཟེར་ན་ཁ་ཐུག་བོད་ཡིག་ལ་བསྒྱུར་པ་རེད་ཟེར་ན་བསྒྱུར་མེད། དང་པོ་ག་པར་བསྒྱུར་པ་རེད་ཟེར་ན་སོག་པོས་བསྒྱུར་པ་རེད། སོག་པོས་བསྒྱུར་བྱས་སོག་ཡིག་ཏུ་ཕར་ཕབ་བཞག་ཡོད། སོག་པོས་བེད་སྤྱོད་བཏང་ཡོད་ས་རེད་དོ། སོག་པོས་བེད་སྤྱོད་བཏང་ཡོད་ས་རེད། དེ་ནས་ག་རེ་ཟེར་ན་ང་ཚོ་སོག་ཡིག་ནས་ཨ་ནི་ཡང་སོག་པོ་དང་བོད་བར་གྱི་འབྲེལ་བ་དང་དེ་ཚོ་ཤུགས་ཆེན་པོ་ཞིག་དུས་ཙམ་པ་ཨ་ནི་གཞི་ནས་བྱས་ཡང་སོག་ཡིག་ནས་ཚུར་བོད་ཡིག་ལ་ཕབ་བཞག་རྒྱུ་ཡིན། ཐད་ཀར་རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་བཞག་རྒྱུ་དེ་འདྲས་ཅིག་རེད་མི་འདུག་ད་སྐབས་དེ་དུས་ཙམ་པ་རྒྱ་རྩིས་གསར་མ་འདི་བསྒྱུར་དགོས་ཡག་གི་དགོས་པ་ཤུགས་ཆེན་པོ་ཅིག་ཡོད་རེད་པ། ད་དེ་ཡག་ལ་རིན་ཐང་ཅིག་མེད་པ་བསྒྱུར་དགོས་མ་རེད་པ། དེའི་རིན་ཐང་དེ་ག་རེ་ཟེར་ན། རྒྱ་རྩིས་གསར་མ་ངས་ད་ཅི་ཞུས་བཞག་རྒྱུ་དེར་ཉི་ཟླ་གཟའ་འཛིན་རྩི་ཡ་དང་དེ་འདྲའི་སྒང་ལ་ཡང་ཁོ་གནད་ལ་འཁེལ་པོ་ཞེ་པོ་ཅིག་འདུག་བ། ད་ལྟ་ང་ཚོ་ལོ་ཐོ་ནང་བེད་སྤྱོད་བཏང་ཡ་དེ་ཡིན་པ་ཆ་བཞག་ན་ལས་རིག་པ་འོ་དེ་ལ་བརྟེན་བྱས་ཉི་ཟླ་གཟའ་འཛིན་དེ་ཕབ་ཡོང་གི་རེད། ཨ་ནི་འདི་བསྒྱུར་དགོས་ཡག་གི་དགོས་པ་དེ་ང་ཚོ་བོད་ངོས་ནས་བཤད་པ་ཡིན་ན་ག་རེ་ཟེར་ན། སྐབས་དེ་དུས་ད་འདིར་བ་ལ་ང་ཚོ་ད་བོད་ལ་ཡིན་པ་ཡིན་ན་ནང་རིག་པ་ཉམས་སུ་ལེན་མཁན་ཅིག་རེད་བ། ནང་རིག་པ་ཉམས་སུ་ལེན་མཁན་ཅིག་ཡིན་པ་ཡིན་ན། ནང་རིག་པ་འདི་དང་ག་རེ་ཟེར་ན། ང་ཚོས་ཉི་ཟླ་གཟའ་འཛིན་འབྲེལ་བ་ཡོད་རེད་པས་ཟེར་ན། ནང་རིག་པ་དང་ཉི་ཟླ་གཟའ་འཛིན་འབྲེལ་བ་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ནང་རིག་པའི་ནང་ལ་ད་གསང་སྔགས་དང་ཅིག་ཐོག་ལ་སྒོམ་ཉམས་ལེན་དང་ཅིག་བྱེད་མཁན་ཡིན་པ་ཡིན་ན། ཨ་ནི་ང་ཚོས་ག་རེ་ཟེར་ན་ཕྱི་ནང་ངོ་བོ་བདག་གཅིག་ཟེར་བ། ཕྱི་ནང་ངོ་བོ་བདག་གཅིག་ཟེར་ན་ག་རེ་ཟེར་ན། ཕྱི་འཇིག་རྟེན་ཁམས་ཀྱི་འཕེལ་འགྱུར། ཕྱི་འཇིག་རྟེན་ཁམས་ཀྱི་འཕེལ་འགྱུར་ཟེར་ན་ག་རེ། གཙོ་བོ་གཟའ་བདུན། རྒྱུ་སྐར། ཁྱིམ་12། རྒྱུ་སྐར་དང་འདི་ཚོའི་གནས་ཕྱོགས། ལྷག་པར་དུ་གཟའི་རྒྱུ་ཕྱོགས། གཟའི་རྒྱུ་ཕྱོགས་དེ་ལ་བརྟེན་ནས་ཕྱི་ག་སོགས་རེད། ད་ཕྱི་འབྱུང་བའི་ཁམས་ཀྱི་འཕེལ་འགྱུར་དེ་ལ་བརྟེན་ནས་ནང་ཕུང་པོ། ནང་ཕུང་པོ་ག་རེ་ཟེར་ན་ལུས་ཁམས་ཀྱི་ད་ཅིག་འབྱུང་བ་དང་དེ་འདྲས་ཀྱི་འཕེལ་ཟད་འཁྲུགས་གསུམ། དེ་འདྲས་སྒང་ལ་ཕྱི་ནང་ངོ་བོ་བདག་གཅིག་ཟེར་གྱི་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ག་རེ་ཟེར་ན་ནང་ཆོས་ཉམས་སུ་ལེན་མཁན་ཡིན་པ་ཡིན་ན་ག་རེ་ཟེར་ན་སྒོམ་ཉམས་ལེན་དང་གཅིག་གི་སྐབས་སུ་ཉི་ཟླ་གཟའ་འཛིན་དེ་ལྷག་པར་དུ་ཁོ་ཚོས་ཟེར་ན་གནད་འགག་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་འདུག་བ། དེ་ཡིན་དུས་ཙམ་པ་ཉི་ཟླ་གཟའ་འཛིན་གནད་ལ་འཁེལ་བ་དགོས་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་འདུག་བ། རྒྱུ་མཚན་དེ་ལ་བརྟེན་བྱས་ག་རེ་ཟེར་ན་རྒྱ་རྩིས་ཀྱི་གཞུང་དེ་འདྲས་མང་པོ་ཅིག་དཀའ་ལས་བརྒྱབ་ནས་ཨ་ནི་ང་ཚོའི་ཅིག་བོད་ཀྱི་ད་ལྟའི་སྐད་ཡིག་དང་བོད་ཀྱི་ཨང་རྩིས་ཀྱི་འགྲོ་སྟངས་ལ་ཕབ་བྱས་བྱས་ཨ་ནི་རྒྱ་རྩིས་གསར་མ། འོ་དེ་འདྲས་བྱུང་བསྡད་རྒྱུ་ཅིག་རེད་ཤག་འབྱུང་རྩིས་དང་རྒྱ་རྩིས། རྒྱ་རྩིས་གསར་མ། རྒྱ་རྩིས་གསར་མ་ཟེར་གི་རེད་ད་དེ་ལ། འབྱུང་རྩིས་དེ་ཡང་རྒྱ་རྩིས་ཀྱི་ཁོངས་སུ་གཏོགས་དགོས་རེད། ད་དེའི་འོག་དེ་ག་རེ་ཟེར་ན་རྒྱ་རྩིས་གསར་མ་ཟེར་བྱ་དགོས་ཡ་རྒྱུ་མཚན་འོང་འདུག་ཟེར་ཡིན། ནག་རྩིས་རིག་པ་དེ་བྱས། ད་དེ་ནས་སྐར་རྩིས་རིག་པ་དེ་དོ་བོ་ཀ་ར་ཀར་དང་ས་ཀ་ད་ཀ་ར་ཀར་གཉིས་འདུག་བ། སྐར་རྩིས་རིག་པ་དེ་ནང་ལ་ག་རེ་ཟེར་ན། ད་ཤུགས་ཆེ་ཤོས་ཅིག་ག་རེ་ཟེར་ན་དུས་འཁོར་རྩིས་རིག་དུས་འཁོར་དུས་འཁོར་ཟེར་ད་ང་ཚོ་སྐར་རྩིས་སྦྱང་མཁན་ངོས་ནས་བཤད་པ་ཡིན་ན་ད་དུས་འཁོར་ཟེར་དེ་རྦད་དེ་གལ་ཆེན་པོ་ཅིག་ལ་བརྩི་དགོས་རེད་ལབ་ནས་ཡོང་སའི་ཡོང་ཁུངས་དང་དོན་སྙིང་ཤུགས་ཆེན་པོ་ཅིག་ལྡན་བསྡད་ཡོད་རེད་བ། ཨ་ནི་དུས་འཁོར་དེ་ག་འདྲས་རེད་ཟེར་ན་ད་དུས་འཁོར་གྱི་ལོ་རྒྱུས་ཞུས་པ་ཡིན་ན་ཨ་ནི། དུས་ཀྱི་འཁོར་ལོ་དེ་ག་རེ་ཟེར་ན་ད་སྔ་མོ་སྤྱི་ལོའི་སྔོན་གྱི་ད་ལོ་991ཡིན་ན་ཅིག་ཡིན་པ་ཡོད། ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དགུང་ལོ་80ཙམ་ལ་ཕེབས་དུས་ཙམ་པ་དེ་ནི་ད་སྟོན་པ་ཁོ་འཚོ་བཞུགས་ཀྱི་སྐབས་སུ་དེ་ནི་ག་རེ་ཟེར་ན་སངས་རྒྱས་དེ་ནི་གང་ག་ཚར་ཚར་དུས་ཙམ་པ་ཡ་ལ་ཨ་ནི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་མཁན་འདྲ་མང་པོ་ཞིག་བསྐོར་འདུག་བ། དེ་ཕལ་ཆེར་མང་ཆེ་བ་མཁྱེན་གྱི་ཡོད་ཀྱི་རེད། དེ་ནས་ཕྱིས་སུ་ག་རེ་ཟེར་ན། ད་ལོ་ན་དེ་ཡ་ཙི་ཡ་རྒས་ཚར་ནས་ཕལ་ཆེར་དགུང་ལོ་80ཙམ་ཡིན་ས་རེད། 80ཙམ་གསུངས་བཞག་པ་རེད། དེ་དེ་ཡ་ལ་ག་རེ་ཟེར་ན། ཨ་ནི་དཔལ་ལྡན་འབྲས་སྤུངས་མཆོད་རྟེན་ཆེན་པོ། ལེགས་སྦྱར་གྱི་སྐད་དུ་ཤྲཱི་དྷ་ན་ཀ་ཊ་ཀ། ད་ད་ལྟའི་ཅིག་ང་ཚོའི་ཕ་ཡུལ་གྱི་ས་ཆ་ཅིག་ཡིན་ས་རེད། དེ་ཡ་ལ་ག་རེ་ཟེར་ན། འཁོར་ཕུན་སུམ་ཚོགས་པ་ལྔ་ཚང་བའི་སྐབས་དེ་ལ། ཨ་ནི་སྟོན་པས་ག་རེ་ཟེར་ན་དུས་ཚོད་དེ་ག་རེ་ཟེར་ན་དུས་གནས་ཁྱད་པར་ཅན་སྲིད་གསུམ་རྣམ་རྒྱལ་གྱི་དུས་སྦྱོར་ཟེར་རེད། སྲིད་གསུམ་རྣམ་རྒྱལ་གྱི་དུས་སྦྱོར་ཟེར་ད་ཁྱེད་རང་ཚོ་འདུག་ཞུས་ནས་ཡག་པོ་ཞིག་མཁྱེན་མ་རེད། སྲིད་གསུམ་རྣམ་རྒྱལ་གྱི་དུས་སྦྱོར་ཟེར་དུས་ཙམ་པ་ད་དུས་གནས་ཁྱད་པར་ཅན་ཅིག་བརྩི་དགོས་རེད། ད་ང་ཚོ་སྐར་རྩིས་རིག་པ་སྦྱང་མཁན་ངོས་ནས་བཤད་ན། འདི་ག་རེ་ཟེར་ན། ཤར་ལ་ཉི་མ། ནུབ་ལ་ཟླ་བ། ལྷོ་ལ་སྒྲ་གཅན་དང་བྱང་ལ་དུས་མེ། འདི་གས་དུས་གཅིག་སུ་གནས་པའི་སྐབས་དེ་འདྲ་ཅིག་ལ་ག་རེ་འཁེལ་བསྡད་པ་རེད་ཟེར་ན། ནག་པ་ཟླ་བའི་ཉ་འཁེལ་བསྡད་པ་རེད། དཔའ་བོ་སྤྱང་ཕྲུག་ལོའི་ནག་པ་ཟླ་བའི་ཉ། དཔའ་བོ་སྤྱང་ཕྲུག་ལོ་ད་སྐབས་དེ་དུས་ཙམ་པ་ལོ་ཁམས་ཟེར་ན་སྤྱང་ཕྲུག་ཡིན་ས་རེད། དེའི་ནག་པ་ཟླ་བའི་ཉ། ནག་པ་ཟླ་བ་ཟེར་ན་ཧ་གོ་ཐུབ་པ་ལེ། ནག་པ་ཟླ་བ་ཟེར་ན་ཟླ་བ་གསུམ་པ་ཟེར་བ། ཟླ་བ་གསུམ་པ་ཟེར་རེད། ས་ག་ཟླ་བ་ཟེར་ན་ཧ་གོ་རེད་བ། ས་ག་ཟླ་བ་ཟེར་ན་ཟླ་བ་བཞི་པ་རེད་བ། ཨ་ནི་དེ་ནས་མ་ཟླ་བའི་ང་ཚོའི་ད་ལྟའི་ནག་པ་ཟླ་བ་དང་ས་ག་ཟླ་བ་ཟེར་དུས་ང་ཚོའི་སྐར་རྩིས་ཀྱི་ཐ་སྙད་ཅིག་རེད། དཔེ་ཆ་བཞག་ན་མགོ་ཟླ་བ་ཟེར་དུས་ཙམ་པ་ཟླ་བ་11པ་ཟེར་གི་རེད། ད་དེ་མགོ་ཟེར་དུས་ཙམ་པ་ག་རེ་ཟེར་ན་རྒྱུ་སྐར་གྱི་མིང་བཤད་དགོས་རེད། ནག་པ་ཟེར་དུས་ཙམ་པ་ངས་ད་ལྟ་ནག་པ་ཟེར་ཡ་དེ་ག་རེ་ཟེར་ན་རྒྱུ་སྐར་གྱི་མིང་བཤད་དགོས་རེད་བ། རྒྱུ་སྐར་27ནང་ནས་རྒྱུ་སྐར་ནག་པ་ཟེར་དེ་རེད་བ། དེ་ཟླ་བ་གསུམ་པ་ནག་པ་ཟླ་བ་བཞག་བཞག་རེད་བ། ཟླ་བ་གསུམ་པའི་ཚེས་15འི་ཉིན་མོ་དེ་ལ་ཨ་ནི་ང་ཚོའི་ཚེས་15ཡ་ལ་དེ་ཡོད་རེད་བ། ག་རེ། ཟླ་བ་ཉ་གང་ཡོད་རེད་བ། ང་ཚོའི་བོད་པའི་ཚེས་15ཡ་ལ་ཁ་ཐུག་གནམ་སྒོ་ལ་ཉ་གང་ཟླ་བ་ཡོད་པ་གཏན་འཁེལ་རེད་བ། ཟླ་བ་དང་རྒྱུ་སྐར་ནག་པ་དེ་མཉམ་སུ་འགྲོགས་ནས་འཆར་ནུབ་བྱེད་ཀྱི་ཡོད། མཉམ་དུ་ཡ་ལ་འགྲོགས་བྱས་འཆར་ནུབ་བྱེད་ཀྱི་ཡོད། རྒྱུ་མཚན་དེའི་དབང་གིས་ཨ་ནི་ཟླ་བ་གསུམ་པ་དེ་ལ་ནག་པ་ཟླ་བ་ཟེར་བཞག་རེད། ཟླ་བ་བཞི་པ་དེའི་ཚེས་15འི་ཉིན་མོ་དེ་ལ་རྒྱུ་སྐར་ས་ག། ས་ག་ཟེར་བ་ང་ཚོ་ས་ག་ཟླ་བ་ཟེར་བ་ཧ་གོ་འདུག་བ། ས་ག་དེ་རྒྱུ་སྐར་གྱི་མིང་རེད་བ། རྒྱུ་སྐར་27གྱི་བྱེ་བྲག་གཅིག་རེད་བ། དེའི་མིང་རེད། ཨ་ནི་རྒྱུ་སྐར་ས་ག་དང་ཟླ་བ་དེ་མཉམ་དུ་འཆར་ནུབ་བྱེད་ཀྱི་ཡོད་ཙང་ས་ག་ཟླ་བ་ཟེར་བཞག་རེད། དེ་ནང་བཞིན་བྱས་ཟླ་བ་11 12 དང་པོ་གཉིས་པ་གསུམ་པ་ཟེར་11ནས་འགོ་བཙུགས་བྱས་ཟླ་བ་10པ་བར་དུ་ཡ་ལ་ཟླ་བ་སོ་སོ་ཡ་ལ་རྒྱུ་སྐར་སོ་སོའི་མིང་བཏགས་བཞག་རེད། ད་ཟླ་བ་གསུམ་པ་ཟེར་ན་ཟླ་བ་གསུམ་པ་རེད། ནག་པ་ཟླ་བ་ཟེར་ནས་ཟླ་བ་གསུམ་པ་རེད། དེ་ནི་ཟླ་བ་དང་པོ་སྤྱི་ཟླ་དྲུག་དེ་བཞིན་དབྱར་འབྲིང་གསུམ་པ་རྟའི་ཟླ་བ་ཟེར་རྟ་ཟླ་བ་ཟེར་ཡང་སྐར་རྩིས་ནང་ནས་ང་ཚོའི་ད་རྩིས་ཀྱི་ཐ་སྙད་རེད་བ། རྟ་ཟླ་བ་ཟེར་ནས་ཟླ་བ་གསུམ་པ་རེད། འོ་འདུག་སེ་བྱས་ཐ་སྙད་འབོད་སྟངས་མི་འདྲ་དེ་འདྲ་ཡོད་རེད། ད་ཡིན་ན་སྐབས་སུ་བབ་པ་ནག་པ་ཟླ་བ་ཟེར་དེ་མཁྱེན་དགོས་ཡ་དེ་ག་རེ་ཟེར་ན། སྲིད་གསུམ་རྣམ་པར་རྒྱལ་བའི་དུས་སྦྱོར། ཨ་ནི་བདག་ཅག་གི་སྟོན་པས་ནག་པ་ཟླ་བའི་ཉ། ནག་པ་ཟླ་བ་ཟེར་ན་ཟླ་བ་གསུམ་པ་བྱས། ཉ་ཟེར་ན། ཉ་དང་སྟོང་། ཉ་དང་སྟོང་ཟེར་ན་མཁྱེན་གྱི་རེད་བ། ཉ་ཟེར་ན་ཚེས་15་ཟེར་གྱི་རེད་བ། སྟོང་ཟེར་ན་ཚེས་30་ཐམ་པ་ཟེར་གྱི་རེད་བ། ཉ་སྟོང་ཟེར་བ། ཉ་དང་སྟོང་གཉིས། ཉ་དང་སྟོང་གཉིས། ཨ་ནི་ནག་པ་ཟླ་བའི་ཉ་ཟེར་དུས་ཙམ་པ་ཡ་ལ་ད། ད་ལྟའི་རྩིས་ངོས་ནས་བཤད་པ་ཡིན་ན་བོད་ཟླ་གསུམ་པའི་ཚེས་15། དེ་ཡ་ལ་ག་རེ་ཟེར་ན་དུས་ཀྱི་འཁོར་ལོ་གསུངས་པ་ཡིན་ཟེར་གྱི་རེད་བ། དུས་ཀྱི་འཁོར་ལོ་གསུངས་པ་ཡིན། དུས་ཀྱི་འཁོར་ལོ་འདི་ལ་ཡང་རྩ་རྒྱུད་དང་བསྡུས་རྒྱུད་ཟེར་བྱས་བཤད་ཡག་འདུག་ད་འདིའི་ནང་ནས་སྐབས་དེ་དུས་རྩ་རྒྱུད་དེ་གསུངས་ཡོད་ས་རེད། དེའི་རྗེས་སུ་རིམ་བཞིན་དུས་འཁོར་དེ་ག་རེ་ཟེར་ན། ད་ཆོས་རྒྱལ་བདུན་དང་རིགས་ལྡན་25་ཟེར་བྱུང་བསྡད་པ་རེད། འདི་གས་ག་རེ་ཟེར་ན། ཨ་ནི་རྩ་རྒྱུད། སྟོན་པས་གསུངས་པའི་དུས་འཁོར་དེའི་འགྲེལ་པ་དང་བསྡུས་རྒྱུད་སོགས་འདི་གའི་ཚང་མ་ལ་ག་རེ་ཟེར་ན། ཨ་ནི་མར་རྒྱུ་མཚན་གསུམ་འདྲ་བྱས་འདུག་བ། ད་དུས་འཁོར་ཟེར་དེ་བཤད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དུས་ཀྱི་འཁོར་ལོ་ཟེར་མཁན་དེ་ངས་བལྟས་པ་ཡིན་ན། ཚན་རིག་དང་མཐུན་བསྡད་མཁན་ཞེ་པོ་ཅིག་རེད། དེ་ག་རེ་ཟེར་ན་དུས་ཀྱི་འཁོར་ལོ་ཟེར་དུས་ཙམ་པ་དེའི་ནང་དེ་ཡ་ལ། དུས་ཀྱི་འཁོར་ལོའི་ནང་དེ་ཡ་ལ་ཕྱི་ནང་གསང་དབང་གི་ཟེར་མཁན་དེ། དེ་ནི་གྲུབ་ཐོབ་ཀྱི་ལེའུ་ཟེར་མཁན་ཟེར་དེ། མང་པོ་ཞིག་གསུངས་བཞག་རེད་བ། དེའི་ནང་ནས་ག་རེ་ཟེར་ན་ཕྱི་དུས་ཀྱི་འཁོར་ལོ་དེ་ཡིན་པ་ཆ་བཞག་ན། ཨ་ནི། ད་ད་ལྟ་ང་ཚོས་རྒྱ་སྐད་ར་བརྒྱབ་པ་ཡིན་ན་纯粹的天文་རང་རེད་བ། ག་རེ་ཟེར་ན། ཨ་ནི་གཟའ་དགུ། གཟའ་དགུ་ཡིན་པ་ཆ་བཞག་ན་九大行星་ཟེར་བ་ང་ཚོ། གཟའ་དགུ། ཁྱིམ་12། 12宫། 12星座། ད་星座དང་宫འདྲ་པོ་འགྲོ་གི་འདུག་བ། 12星座རེད་བ། དེ་ནི་རྒྱུ་སྐར་27། 27星宿། འདི་གས་ཀྱི་ད་འཁོར་སྟངས་དང་འདི་གས་ཀྱི་རྒྱུ་ཕྱོགས་དང་། ཨ་ནི་འཇིག་རྟེན་ཁམས་ཀྱི་ཆགས་ཚུལ། སོ་སོའི་ལྟ་བ་དང་ལྡན་པའི་ཐོག་ནས་འཇིག་རྟེན་ཁམས་ཀྱི་ཆགས་ཚུལ། འབྱུང་བ་བཞི་ལས་ག་འདྲས་གྲུབ་ཡོད་མེད། དེ་ཚོའི་ཐོག་ནས་བཤད་བཞག་རྒྱུ་གི་རིག་པ་ཅིག་ཡིན་དུས་ཙམ་པ་ཨ་ནི། དུས་འཁོར་ཟེར་དེ་དེ་རེད་འདུག་བ་ལ་ག་རེ། ཚན་རིག་དང་མཐུན་བསྡད་རྒྱུ་དེ་འདྲས་ཅིག་རེད་ཤག་ཨ་ནི། དུས་འཁོར་རྩིས་རིག་ད་ང་ཚོའི་དུས་འཁོར་རྩིས་རིག་བཤད་དགོས་ཡག་གི་རྒྱུ་མཚན་དེ་ཡང་ག་རེ་ཟེར་ན་ང་ཚོའི་ལོ་ཐོ་དེའི་གཙོ་ཕལ་གཉིས་ཀྱི་ནང་ནས་གཙོ་བོ་དེ་དུས་འཁོར་གྱི་སྐར་རྩིས་ཀྱི་འགྲོ་སྟངས་དེ་གཞི་བཞག་བྱས་ཨ་ནི། དུས་འཁོར་སྐར་རྩིས་ཀྱི་ད་ལྟའི་ང་ཚོའི་ཨང་རྩིས་ད། ཨང་རྩིས་ཀྱི་ཆོ་ག་བྱས་བྱས་ལོ་ཐོ་མར་རྩོམ་སྒྲིག་བྱས་ཡོང་གི་ཡོད་རེད་བ། བྱས་ཙང་དུས་འཁོར་ཟེར་དེ་འོ་དེ་འདྲས་ཅིག་རེད་ཡིན་པ་རེད། དེ་ནས་དབྱངས་འཆར་གྱི་རྩིས་ཟེར་དུས་ཙམ་པ་ད་དེ་ཡང་ག་རེ་ཟེར་ན་ཚུར་རྒྱ་གར་ནས་ཚུར་དར་བསྡད་རྒྱུ་གི་རིག་པ་ཅིག་རེད་ཤག་ཨ་ནི། དབྱངས་འཆར་ཟེར་དུས་ཙམ་པ་ཡ་ལ་ད་དེ། རྒྱ་ཡིག་ལ་ཕར་བསྒྱུར་བ་ཡིན་ན། ག་རེ། 韵律学ཟེར་ཅིག་ཟེར་འདུག་ག 韵律学། 律། 韵ཟེར་ན་ད་དེ། 韵调དེའི་韵དེ་བྱས། ཨ་ནི་律ཟེར་དུས་规律གི་律དེ་བྱས། 韵律学ཟེར་ཅིག་ཟེར་གི། ད་དེ་གཙོ་བོ་ང་ཚོའི་དེ་ག་རེ་བ་དབྱངས། དབྱངས་ཀྱི་དེ་འདྲས་ཟེར་ད། གྲངས་ཀ་དང་དབྱངས་ཀྱི་དེ་འདྲས་ཅིག་གཙོ་བོ་ཟིན་བྱས་དེ་འདྲས་རྩི་ཡག་གི་རིག་པ་ཅིག་རེད་ཤག་ད་དེ་ཡང་གཞུང་རྒྱ་ཆེན་པོ་ཅིག་རེད་ཤག་དབྱངས་འཆར་ཟེར་བྱས། དབྱངས་འཆར་དེ་ང་ཚོའི་དུས་རྒྱུན་ཞིབ་འཇུག་བཟོ་ན་ཡོད་དེ་མགྱོགས་ཀྱི་ལག་པ་འཆང་དགོས་རེད་ཟེར། ལག་པ་ཤུགས་ཆེན་པོ་ཞེ་པོ་འཆང་དགོས་པ་མ་རེད། རྒྱུ་མཚན་ག་རེ་ཟེར་ན་ད། དབྱངས་འཆར་གྱི་ད་ག་སོ་རེད། བཤད་སྲོལ་ཟེར་ན་རེད། ད་འདི་འདྲས་ཅིག་འདུག་ག་ངག་རྒྱུན་ལ། དབྱངས་འཆར་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་ན། དབང་དང་ལུང་ཐོབ་དགོས་རེད། ལུང་དེ་ཡག་པོ་ཅིག་མ་ཐོབ་པ་ཡིན་ན་དེ་དབྱངས་འཆར་དེ་ལག་པ་ཤུགས་ཆེན་པོ་བྱ་ཡ་མེད་དེ་འགྱོ་སོ་འགྲོ་ཅིག་དཀའ་ཉེན་པོ་རེད་ཟེར་འདི་འདྲས་ཟེར་སྲོལ་ཞིག་འདུག་དེ་ཡིན་དུས་ཙམ་པ་ང་ཚོས་ཞེ་པོ་ཞེ་པོ་སྦྱང་གོམས་བྱེད་དགོས་པ་མ་རེད། གཉིས་ནས་དགོས་པ་ཡིན་པ་ཆ་བཞག་ན་ཤུགས་ཆེན་པོ་མེད་དུས་ཙམ་པ་ཨ་ནི་འདུག་སེ་འདུག་སེ་བྱས་བཞག་བཞག་དགོས་རེད། འོ་དེ་འདྲས་ཅིག་རེད་ཤག་སྐར་རྩིས་རིག་པ་དེ། ད་ལོ་ཐོའི་སྲོལ་བྱུང་ཚུལ། ད་འདི་ད་ལྟའི་ངས་གོང་དུ་བཤད་བཞག་པ་དེ་དེ་ཡིན། ད་ང་ཚོའི་སྐར་རྩིས་རིག་པ་དེའི་ངོ་སྤྲོད་སུ་འདྲ་ཅིག་ཡིན། ད་སྐར་རྩིས་ཟེར་མཁན་དེ་ད་མདོར་བསྡུས་ནས་བཤད་པ་ཆ་བཞག་ན་འདི་འདྲས་ཅིག་ཡིན། ད་རྒྱས་པ་ཞེ་པོ་ཞེ་པོ་ངས་ད་ལྟ་བཤད་ཐུབ་མ་རེད། ཡིན་ན་ལ་མདོར་བསྡུས་པ་བཤད་པ་ཡིན་ན་འདི་འདྲས་ཅིག་རེད་ཤག་ད་རིག་པ་དེ་བྱུང་སྟངས་ཡིན་པ་ཆ་བཞག་ན་རེད། འཕེལ་རིམ་ཡིན་པ་ཆ་བཞག་ན་རེད། ཨ་ནི་ཁ་ཅིག་ཡར་རྒྱ་ནག་ནས་ཡར་བསྒྱུར་བཞག་འགྱོ། ཁ་ཅིག་ཡིན་པ་ཆ་བཞག་ན་རྒྱ་གར་ནས་ཚུར་བྱུང་བསྡད་འགྱོ། འདིའི་སྒང་དུ་ཡིན་པ་ཆ་བཞག་ན། ང་ཚོ་བོད་རང་གི་ས་བབ་དང་མཐུན་བསྡད་འགྱོ་གི་ད་སྔ་མོའི་མེས་པོ་རྣམས་ཀྱི་ད་ཉམས་མྱོང་ཕྱོགས་བསྡོམས་དང་། སོ་སོ་སོས་ག་རེ་ཟེར་ན་ཞིབ་འཇུག་བྱས་བཞག་འགྱོ་གི་བོད་རང་གི་ས་ཆ་གི་རྩིས་འདི་འདྲས་གསུམ་ཚོགས་པ་ལས་ག་རེ་བྱུང་བ་རེད་ཟེར་ན་བོད་ཀྱི་སྐར་རྩིས་རིག་པ་འདི་འདྲས་ཅིག་བྱུང་བསྡད་ཤག་གསུམ་ཚོགས་པ་ལས་སྐར་རྩིས་རིག་པ་བྱུང་བསྡད་འགྱོ། འོ་འདི་འདྲས་ཅིག་རེད་ཤག་ཨ་ནི། སྐར་རྩིས་རིག་པ་དེ། ད་འདི་ནས་མར་གཉིས་པ་དེ་ལ་ལོ་ཐོའི་སྲོལ་ཐོག་མར་བྱུང་ཚུལ་དེ་ཡིན། ལོ་ཐོ་དེ་ག་རེ་ཟེར་ན། གནའ་སྔ་མོའི་སྐབས་ནས་ལོ་ཐོ་དེ་འདྲས་ཅིག་ཡོད་རེད་ཟེར་ན། ཡོད་མ་རེད་པ། ལོ་ཐོ་དེ་འདྲས་ཅིག་ཐོན་སྲིད་རེད། ཐོན་སྲིད་མ་རེད་པ། ལོ་ཐོ་དེ་ག་རེ་ཟེར་ན། དང་པོ་དང་པོ་ག་རེ་ཟེར་ན། ཨ་ལས་ཤོག་ལྷེ་གཅིག་ཙམ་བྱས། ཤོག་ལྷེ་གཅིག་དེའི་ནང་དེ་ག་རེ་བྲིས་བཞག་རེད་ཟེར་ན། ཉི་མའི་ཉིན་གྲངས་བརྩི་ཡག་བཟོ་འདྲ་བྱས། རྟགས་རྒྱག་ཡག་བཟོ་འདྲ་བྱས་བྱས། དེ་འདྲས་བྱས། དེ་ནས་རིམ་བཞིན་ག་ལེ་ག་ལེ་གྲ་རྒྱས་རུ་བཏང་། གྲ་རྒྱས་རུ་བཏང་ཚར་ན་དེ་དེའི་ནང་དུ་པ་ཡ་ལ་ལོ་གཅིག་གི་ཚེས་གྲངས། གང་ག་བཅུག་ཡག་བཟོ་འདྲ་བྱས། དེ་ནས་གྲ་རྒྱས་རུ་དང་གཟའ་དང་མང་པོ་ཅིག་བཅུག་དེ་ནས་དེའི་རྗེས་སུ་ག་རེ་ཟེར་ན་ཨ་ནི་ལོ་ཐོ་དེ་དེབ་དེ་ཡིན་པ་ཆ་བཞག་ན་ལས་ད་རིམ་བཞིན་ད་སྔ་མོའི་སྐབས་ནས་ཐུར་ཐུར་དང་། ཨ་ནི་ད་ད་ལྟ་ལོ་རྒྱུས་ནང་ནས་མར་རེ་རེ་བྱས་བཤད་དུས་ཁྱེད་རང་གིས་ཧ་གོ་གི་རེད། རིམ་བཞིན་རིམ་བཞིན་གྲ་རྒྱས་རྒྱས་རྒྱས་དང་མཁས་དབང་རིམ་བྱོན་གྱིས་གྲ་རྒྱས་རྒྱས་བཏང་བྱས་ཨ་ནི་ད་ལྟ་བྱུང་བསྡད་རྒྱུ་དེ་འདྲ་ཅིག་རེད་བ། ང་ཚོས་ལྕང་མ་ལྕང་སྡོང་ཅིག་ཡིན་པ་ཆ་བཞག་ན་ད་ག་རེད། ལྕང་སྡོང་ཆེན་པོ་ཅིག་ཕྱི་ལོགས་ལ་ཐོན་པ་ཆ་བཞག་ན་མི་ཁོ་ཧོབ་བཏང་སྟེ་ལྕང་སྡོང་དེ་འདྲ་བྱུང་བ་རེད་ཟེར་ན་མ་རེད་བ། ཁོ་ཆུང་དུས་ནས་ག་རེ་ཟེར་ན་དང་པོ་ས་བོན་བྱས། དེ་ནས་དེ་ཡར་ལ་ག་ལེ་ག་ལེ་རིམ་བཞིན་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་བྱས་ཨ་ནི་ད་དུང་ཐོན་རྒྱུ་ཡོད་བསྡད་པའི་ལྕང་སྡོང་། ཨ་ནི་ང་ཚོའི་རྩིས་རིག་པའི་ངོས་ནས་བཤད་པ་བྱས་ན་ལོ་ཐོ་དེ་འདྲས་ཅིག་རེད་བ། དེ་ཡིན་དུས་ཙམ་པ་ཡ་ལོ་ཐོའི་སྲོལ་དེ་དང་པོ་དང་པོ་ག་འདྲས་སུ་བྱུང་ཡོད་མེད་དེ་ངོ་སྤྲོད་བྱེད་དགོས་ཡ་གལ་ཆེན་པོ་ཅིག་རེད་ཤག་དང་པོ་རྩིས་རིག་པ་ནམ་དར་བ་ནས་བྱུང་བའི་ལོ་ཐོ་ཟེར་དུས་ཙམ་པ་ད། རྩིས་རིག་པ་ཟེར་དུས་ཙམ་པ་ངས་ད་ཅིག་གོང་དུ་ཞུས་བཞག་པ་དེ་འདྲ་ཡིན། སྔ་མོ་གདོད་མའི་སྐབས་ནས་ག་རེ་ཟེར་ན། ག་རེ་ཟེར་ན་ཅིག་ང་ཚོའི་འགྲོ་བ་མིའི་རིགས་ཀྱི་ག་རེ་ཟེར་ན་ལོ་དང་ཟླ་བ་བརྩི་སྟངས། སྐར་མའི་འཁོར་ཕྱོགས་ལ་ལྟ་སྟངས། དེ་ནས་ཨ་ནི་ལྷག་པར་དུ་རིམ་བཞིན་མར་ཞང་ཞུང་གི་སྐབས་སུ་ཡིན་པ་ཞང་ཞུང་རྒྱལ་པོའི་ངག་རྩིས། ཨ་ནི་སྟོན་པ་གཤེན་རབ་མི་བོ་ཆེས་བསྟན་གནང་བའི་ག་རེ་ཟེར་ན་གབ་རྩེ་འཕྲུལ་གྱི་མེ་ལོང་། སྤར་ཁ་སྨེ་བའི་གླིང་སྐོར། འབྱུང་བ་དུས་ཀྱི་འཁོར་ལོ་དེ་འདྲ་གསུངས་ཡོད་ཟེར་བྱས་མི་བོན་པོའི་གཞུང་མང་པོ་ཅིག་ནང་ལོགས་ལ་གསུངས་འདུག་བ། བོན་གྱི། ཨ་ནི་འདིའི་ནང་དེ་ག་རེ་ཡིན་པ་ཆ་བཞག་ན་འདིའི་ནང་དེ་སྐབས་སུ་བབས་པ་དེ་འབྱུང་བ་དུས་ཀྱི་འཁོར་ལོ། སྤར་ཁ་སྨེ་བའི་གླིང་སྐོར་དང་འབྱུང་བ་དུས་ཀྱི་འཁོར་ལོ། འདིའི་ནང་ནས་ཡིན་པ་ཆ་བཞག་ན། སྐབས་དེ་དུས་ཞང་ཞུང་གི་སྐབས་ནས། དེའི་ནང་དེ་ཡར་ལ། འབྱུང་བ་དུས་ཀྱི་འཁོར་ལོ་དེའི་ནང་དེ་ནམ་ཟླ་དུས་བཞིའི་འཕེལ་འགྱུར་དེ་བརྗོད་ཡོད་རེད། དེ་བས་ཀྱང་ལོ་དང་ཟླ་བ་ཞག་པོ་སོ་སོ་དེའི་ཆ་ཚང་ལོག་གི་འཕེལ་རིམ་དེ་ཆ་ཚང་བསྟན་བཞག་ཡོད། རྒྱུ་ཞག་རྟེན་འབྲེལ་གྱི་ལས་རྩིས། སྐབས་དེ་དུས་ནས་འོ་དེ་འདྲ་བྱུང་བསྡད་པ་ཅིག་རེད་ཤག་དེ་ནས་ཡར་ཀླུང་རྒྱལ་མོ་བལ་མའི་ཟླ་རྩིས་ཟེར་དུས་ཙམ་པ་ད་སྐབས་དེ་དུས། ད་ཡར་ཀླུང་རྒྱལ་མོའི་བལ་རྩིས་ངས་ད་ཅི་གོང་ལ་ཞུས་བཞག་པ་ཡིན། གནམ་གྱི་ཁྲི་བདུན་བྱས་དེའི་རྗེས་སུ་བར་གྱི་སྟེང་གཉིས་དེའི་སྐབས་དུ་བ་ཡིན་ས་རེད། ཨ་ནི་ཡར་ཀླུང་ལྷོ་ཁ་ཡར་ཀླུང་གི་ཁུལ་དུ་ཟེར་དུས་རྒྱལ་མོ་བལ་མ་ཟེར་དུས་ཙམ་པ་ཡར་ལ་ད། རྒྱལ་མོ་གཅིག་གིས་ག་རེ་ཟེར་ན། རྒྱལ་མོ་དེ་ལས་ཀ་དེ་བལ་མ་ཡིན་ས་རེད། ད་བལ་བཏགས་མཁན་བཟོ་འདྲ་དེ་འདྲ་ཡིན་ས་རེད། ཨ་ནི་ཁོ་རང་གིས་བལ་བཏགས་དེ་བ་བ་ཅིག་ག་སོ་རེད་ད། སྣམ་ཆས་ཟེར་ན་དུག་ལོག་ཟེར་ན་དེ་འདྲ་བཟོ་མཁན་དེ་ཡིན་ས་རེད་བ། ཁོ་རང་གིས་ག་རེ་ཟེར་ན། ཟླ་བའི་རྩིས་རྒྱག་སྟངས། དེ་འདྲས་ཤེས་ཀྱི་ཡོད་རེད། ཟླ་བའི་འཕེལ་འགྲིབ། ཟླ་བའི་འཕེལ་འགྲིབ་དང་ཉི་མའི་དྲོད་གཉིས་དུས་བཞི་དེ་འདྲས་ཧ་གོ་གི་ཡོད་རེད། ད་དེ་དུས་ཡིན་པ་ཆ་བཞག་ན། རྩིས་རིག་པ་ནམ་བྱུང་བའི་དུས་ཚོད་དེ་རེད། དེ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་སྐབས་དེའི་དུས་ནས་རྩིས་རིག་པ་ཟེར་ཡོད་རེད། ད་ཁོ་ཤོག་གུའི་སྒང་ལ་མར་བཀོད་མ་བཀོད་ཅིག་མི་ཤེས། གྲངས་ཀྱི་རྩིས་སྟངས་ཅིག་དེ་འདྲས་ཡོད་རེད། བདག་ཅག་གི་སྟོན་པས་དུས་ཀྱི་འཁོར་ལོ་གསུངས་པའི་སྐབས་སུ་ཡང་ཚིག་གསུམ་རྣམ་པར་རྒྱལ་བའི་དུས་སྦྱོར་ཟེར་དེ་ཚོ་གང་ག་ལོ་ད། དུས་ཚོད་བརྩི་གི་ཡོད་རེད་བ། དུས་ཚོད་བརྩི་གི་ཡོད་རེད་བ། དུས་ཚོད་བརྩི་གི་ཡོད་པ་གཏན་འཁེལ་རེད་བ། གཞན་ཁོ་དེ་ཚིག་གསུམ་རྣམ་པར་རྒྱལ་བའི་དུས་སྦྱོར་ད་དེ་ཚོ་གང་ག་ཡག་པོ་ཧ་གོ་མ་རེད། དུས་བརྩི་གི་ཡོད་པ་གཏན་འཁེལ་རེད་བ། ད་དེ་ལོ་ཐོའི་སྒང་ལ་ཅིག་ཤོག་ཁྲའི་སྒང་ལ་མར་ཤོག་གུའི་སྒང་ལ་མར་བཀོད་མ་བཀོད་ད་ཁོ་ཅིག་ག་སོ་རེད། དེབ་ཀྱི་གཟུགས་སུ་འདྲ་ད་དེ་འདྲས་ཅིག་ཡིག་ཐོག་ལ་མར་བཀོད་མ་བཀོད་ཀྱི་ཁྱད་པར་དེ་འདྲས་ཅིག་ཡིན་ས་རེད་དོ། འོ་དེ་འདྲས་ཅིག་རེད་ཤག་ད་གཉིས་པ་དེ་ག་རེ་ཟེར་ན། བར་རིམ་གཉིས་པ་དེ་ལོ་ཐོ་ཤོག་ཁྲར་སྤེལ་བའི་དུས་ཚོད། ད་ཤོག་ཁྲར་སྤེལ་བའི་དུས་ཚོད་ཟེར་དེ་དེ་ཡིན་ད། སྐབས་དེ་དུས་ཙམ་པ་ཡ་ལ་ང་ཚོའི་ལོ་ཐོའི་སྲོལ་ཐོག་མར་མ་བྱུང་གོང་ལ་ག་རེ་ཟེར་ན། ཨ་ནི་ཤོག་གུ་གྲུ་བཞི། ཤོག་གུ་གྲུ་བཞི་ལྷེབ་ལྷེབ་དེ་འདྲས་ད་ཡང་ན་ཤོག་གུ་རིང་པོ་དེ་འདྲའི་སྒང་ལ་ག་རེ་ཟེར་ན། འབྱུང་རྩིས་རིག་པར་གསུངས་བསྡད་རྒྱུ། འབྱུང་རྩིས་དེ་རིག་པ་ཟེར་ག་རེ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་སྐར་རྩིས་ཀྱི་སྔོན་དུ་འབྱུང་རྩིས་དར་བསྡད་ཡོད་རེད་བ། འབྱུང་རྩིས་རིག་པའི་ནང་ལོགས་ཀྱི་གསུངས་བཞག་རྒྱུ་གི་གཟའ་དང་སྐར་མ་འཕྲོད་སྦྱོར་རེས་གཟའ་སོགས་རི་མོའི་ལམ་ནས་མཚོན་པ་ཅིག་ཡོད་རེད། ད་སྐབས་དེ་དུས་ཙམ་པ་ཡ་ལ། ཡི་གེ་དག་ཅིག་བེད་སྤྱོད་ཤུགས་ཆེན་པོ་དེ་ཡོད་ཚད་མེད་པའི་སྐབས་དུ་བ་མིན་འགྲོ། དེ་ནི་དེའི་སྐབས་དུ་བ་རི་མོ་དེ་འདྲའི་གི་བེད་སྤྱོད་བྱས་བྱས་ཨ་ནི་དེའི་ནང་དུ་བ་འདི་ཡོད་རེད། གཟའ་མིག་དམར་ཡིན་པ་ཆ་བཞག་ན་མིག་བྲིས་བཞག་ཡ་ཟེར་རེད་དེ། དེ་ནི་གཟའ་ཕུར་བུ་ཡིན་པ་ཆ་བཞག་ན་ཕུར་བུ་བྲིས་ཡ། དེ་ནི་གཟའ་ཟླ་བ་ཡིན་པ་ཆ་བཞག་ན་ཟླ་དཀར་གི་བཟོ་ལྟ་བྲིས་ཡ། ཨ་ནི་ཉི་མ་དང་ལྷག་པ་ཟེར་དུས་ཙམ་པ་ཡ་ལ་ཁ་ཅིག་ལག་པ་བྲིས་བཞག་ཡ་ཟེར་རེད་དེ། འོ་དེ་འདྲས་ཡོད་རེད། འདི་འདྲས་བྲིས་བྱས་ག་རེ་ཟེར་ན། དུས་ཚོད་རྟགས་རྒྱག་གི་ཡོད་རེད་བ། དུས་ཚོད་རྟགས་རྒྱབ་བྱས་ཨ་ནི། འོ་འདི་འདྲས་ཟེར་ཤོག་ཁྲ་ཟེར་འདུག་བ། ད་འདིའི་མིང་རང་ལ་འདི་ཟེར་གི། གཏན་ནི། གཏན་ནི་ཟེར་གི། ད་ལོ་ཐོ་མ་བྱུང་གོང་ལ་ཡོད་དེ་འགྱོ་གི། ད་འདི་འདྲས་དུས་ཚོད་དག་ཅིག་རྟགས་རྒྱབ་ཡག་གི་ད་ཤོག་ཁྲ་འདི་འདྲས་ཡོད་དེ་འགྱོ་དེ་ཡ་ལ་གཏན་ནི་ཟེར་འདུག་བ། གཏན་ནི་ལྟ་བུ་འདི་འདྲས་ཡོད་རེད། ད་འདི་ག་རེ་ཟེར་ན་རྒྱ་ཆེན་པོ་ཡོད་རེད་པས་ཟེར་ན་རྒྱ་ཆེན་པོ་ཡོད་མ་རེད། ཁྱབ་བསྒྲགས་དེ་ཤུགས་ཆེན་པོ་ཡོད་རེད་ཟེར་ན་འདི་ག་ཚད་མེད་དེ་འགྱོ། དཔེ་ཆ་བཞག་ན་ད་ང་ཚོ་གྲོང་ཚོ་དང་ཡུལ་གཅིག་ཡིན་པ་ཆ་བཞག་ན་ཡུལ་དེའི་ནང་དུ། གཏན་ནི་ཡིན་པ་ཆ་བཞག་ན་ལས་ད་ཕལ་ཆེར་གཅིག་ཙམ་ཡོད་པ་ཆ་བཞག་པ་ཡིན་ན། ཆ་བཞག་པ་ཡིན་ན་ཡིན་ད། གཏན་ནི་ལྟ་ཤེས་མཁན་དང་གཏན་ནི་ཤེས་མཁན་དེ་ཨ་ནི་གཡས་གཡོན་དུ་ཕར་ད་དེ་རིང་ཡིན་པ་ཆ་བཞག་ན་གཟའ་ཟླ་བ་རེད་ཤག་ཟེར། ཨ་ནི་སང་ཉིན་ཡིན་པ་ཆ་བཞག་ན་མིག་དམར་འཁེལ་འདུག་ཟེར། ཨ་ནི་ཉི་མ་བདུན་བདུན་བྱས་དེ་འདྲ་སེ་རྩིས་འགྲོ་ཡ་བཟོ་འདྲ་འདི། འོ་འདི་འདྲས་ག་རེ་ཟེར་ན། ཁྱབ་ཆེན་པོ་མེད་པར་ད་ཁྱབ་ཆེན་པོ་ཡོང་སྲིད་མ་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་དེང་སང་ཡིན་པ་ཆ་བཞག་ན་པར་སྐྲུན་དང་ཅིག་ཤུགས་ཆེན་པོ་རེད་བ། དེབ་བཟོ་འདྲ་འདི་བཏོན་ཟེར་དུས་ཙམ་པ་ཁྱབ་ཆེན་པོ་འགྲོ་གི་རེད་བ། སྐབས་དེ་དུས་ཙམ་པ་ཁྱབ་ཆེན་པོ་མེད་པར་དམངས་ཁྲོད་དུ་སྙན་བརྒྱུད་ལྟ་བུར་སྟོན་པ་ཟེར་དུས་ཙམ་པ་ཨ་ནི་གཅིག་གིས་གཅིག་ལ་ལབ་བྱས་ཨ་ནི་གཡས་གཡོན་ལ་ཚེས་གྲངས་དང་གཅིག་གོ་བཤད་བྱས་འོ་འདི་འདྲས་བྱས་བྱས། ལོ་ཐོ་ག་སོགས་རེད་ད། ཞག་མ་དང་ཚེས་གྲངས་ཀྱི་རྩིས་འདི་འདྲས་སུ་རྒྱག་ཡོད་ས་རེད་ཤག་འོ་ད་དེ་ལོ་ཐོ་མ་བྱུང་པའི་སྔོན་ལ་རེད་ཤག་དེ་ནས་དེ་རེད་ཤག 1827ལོ་ལ། ད་1827དེ་ང་ཚོས་ག་རེ་ཟེར་ན། སྐར་རྩིས་རིག་པ་སྦྱང་མཁན་ངོས་ནས་བཤད་པ་ཡིན་ན། དུས་ཚོད་དེ། གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་དགོས་རེད། ལོ་ཚིགས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ལ་བརྩི་དགོས་རེད། སྤྱི་ལོ་1027ལོ་དེ་ག་རེ་ཟེར་ན་གནམ་ལོ་བཤད་པ་ཡིན་ན། རབ་བྱུང་དང་པོའི་མེ་ཡོས་རེད། རབ་བྱུང་དང་པོ། ད་ད་ལྟ་ཡིན་པ་ཆ་བཞག་ན་རབ་བྱུང་ག་ཚོད་སླེབས་བསྡད་ཡོད་རེད། ད་ལྟ་རབ་བྱུང་17སླེབས་བསྡད་ཡོད་རེད་བ། རབ་བྱུང་17། རབ་བྱུང་རེ་ར་ལོ་ག་ཚོད་རེད་ལ། རབ་བྱུང་རེ་ར་ལོ་60་60རེད་བ། དེ་ཡིན་དུས་ཙམ་པ་རབ་བྱུང་གི་ཐོག་མ་དེ་ག་དུས་འགོ་བཙུགས་རེད་ཟེར་ན་སྤྱི་ལོ་1027། 1027གྱི་ལོ་དེ་ལ་ག་རེ་ཟེར་ན། རབ་བྱུང་དང་པོ། རབ་བྱུང་དབུ་བརྙེས་པ་ཟེར་བ་དང་རབ་བྱུང་དབུ་བརྙེས་པ། རབ་བྱུང་དང་པོའི་ལོ་དང་པོ་དེ་འོ་ད་དེ་རེད། སྤྱི་ལོ་1027། དེ་ཡང་ལོ་དེ་གནམ་ལོ་ག་རེ་ཟེར་ན་མེ་ཡོས། གནམ་ལོ་མེ་ཡོས་རེད། དེ་སྤྱི་ལོ་1027ནས་བྱས་ཨ་ནི་མེ་ཡོས་འགོ་བཙུགས་བྱས་ཨ་ནི་ལོ་60ཐམ་པ་ཕྱིན་ཚར་དུས་ཙམ་པ་ག་རེ་ཟེར་ན། རབ་བྱུང་གཉིས་པ་སླེབས་རེད་བ། ལོ་60ཐམ་པ་ཏག་ཏག་འཁོར་ཚར་དུས་ཙམ་པ་གནམ་ལོ་དེ་མེ་ཡོས་སླེབས་རེད། དེ་དུས་ཙམ་པ་ཡ་ལ་ཨ་ནི་ལོ་འདི་རེད། ག་རེ། རབ་བྱུང་གཉིས་པ་འགོ་བཙུགས་རེད། ད་1027དེའི་སྒང་དུ་ལོ་60ཐམ་པ་བསྣན་པ་ཡིན་ན་1087། 1087ལོ་འདི་ལ་ཨ་ནི་རབ་བྱུང་འདི་འགོ་བཙུགས་རེད་བ། རབ་བྱུང་གཉིས་པ་འགོ་བཙུགས་རེད་བ། འོ་དེ་འདྲས་རེད། ད་ད་ལྟའི་རབ་བྱུང་17པ་ཁུག་སླེབས་བསྡད་པ་རེད། ང་ཚོའི་ལོ་ཐོའི་སྒང་དེ་བྲིས་བཞག་རེད། ཤོག་གྲངས་གཉིས་པ་དེའི་ནང་དེ་རབ་བྱུང་17པས་བྲིས་འདུག་བ། རབ་བྱུང་17པ་དེ་ག་དུས་འགོ་བཙུགས་རེད་ཟེར་ན་སྤྱི་ལོ་1987། སྤྱི་ལོ་1987ལོ་ནས་བྱས་ཨ་ནི་ང་ཚོའི་རབ་བྱུང་17པ་དེ་དབུ་བརྙེས་པ་རེད། ད་དབུ་བརྙེས་པ་ཟེར་ན་རེད། ད་འགོ་བཙུགས་པ་རེད་ཟེར་ན་རེད། ད་དེ་འདྲས་ཅིག་རེད་འདུག་བ། ཨ་ནི་རབ་བྱུང་17པ་དེ་སླེབས་བསྡད་པ་རེད། རབ་བྱུང་གི་རྩི་སྟངས་དང་འདུག་ཟེར་རེད། ད་ད་ལྟ་མང་པོ་ཅིག་གིས་དེ་རེད་འདུག་བ་ལ་ག་རེ། རབ་བྱུང་གི་རྩི་སྟངས་དེ་ཧ་གོ་མི་འདུག་བ། དེ་རབ་བྱུང་གི་རྩི་སྟངས་དེ་ད་ང་ཚོ་ལོ་ཐོའི་སྒང་ནས་བལྟས་པ་ཡིན་ན། རབ་བྱུང་ག་ཚོད་སླེབས་བསྡད་པ་རེད་ཟེར་ན། ད་ཁ་ཐུག་འདི་ག་ནས་ད་ལོ་ཐོའི་སྒང་ནས་བཤུས་བཞག་ནས་འགྲིག་གི་རེད། ཨ་ནི་ད་ལོའི་ལོ་ཐོ་ཞུ་མྱོང་། འདིའི་མདུན་དུ་ནས་རབ་བྱུང་17པའི་འཕར་བ་ཞེས་པ་ལྕགས་མོ་གླང་གི་ལོ་ཐོ་ཟེར་བྱས་ལྕགས་གླང་ཟེར་བྲིས་བཞག་འདུག་བ། རབ་བྱུང་17པའི་ལྕགས་གླང་ལོ་ཟེར་བྲིས་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། འོ་འདི་འདྲ་ཟེར་རེད་ཤག་རབ་བྱུང་གི་རྩི་སྟངས་འདི། 1027ལོར་ག་རེ་ཟེར་ན། གཅིག་ནས་རབ་བྱུང་འགོ་བཙུགས་སོང་ཨ། གཉིས་ནས་གལ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དུས་འཁོར་བོད་དུ་བསྒྱུར་ཡག་གི་འགོ་བཙུགས་འདུག་བ། དུས་ཀྱི་འཁོར་ལོ། དུས་ཀྱི་འཁོར་ལོ་ང་ཚོ་བོད་ཀྱི་ཅ་ལག་རེད་པས་ཟེར་ན་མ་རེད་པ། དུས་ཀྱི་འཁོར་ལོ་དེ་ག་རེ་ཟེར་ན། ད་འཕགས་ཡུལ་ནས་དར་བསྡད་མཁན། རྒྱ་གར་འཕགས་ཡུལ་ནས་དར་བསྡད་མཁན་གྱི་གཞུང་ཆེན་པོ་ཅིག་ཡིན་དུས་ཙམ་པ་ཡ་ལ། གཞུང་དེ་སྤྱི་ལོ་1027ལོ་ནས་བྱས་བྱས་ཨ་ནི་ཚོ་བོད་ལ་བསྒྱུར་པ་རེད། སྐབས་དེ་དུས་ཙམ་པ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་ལ་རེད་ཤག་ཨ་ནི་དུས་འཁོར་གྱི་གཞུང་དེ་བོད་ལ་བསྒྱུར། བསྒྱུར་བྱས་བྱས་དུས་འགྲོ་ལས་ཀ་ཅིག་ག་རེ་བྱས་པ་རེད་ཟེར་ན། གཡུང་སྟོན་རྡོ་རྗེ་དཔལ། གཡུང་སྟོན་རྡོ་རྗེ་དཔལ་ཟེར་མཁན་ད་སྐྱེས་བུ་གཅིག་རེད་པ། ད་དེས་ག་རེ་བྱས་པ་རེད་ཟེར་ན། ལོ་ཐོ་མཛད་པ་རེད། ལོ་ཐོ་དང་པོ་དང་དེ་ནས་བྱུང་འདུག་པ། ད་བོད་ཀྱི་ལོ་ཐོ་དེ། ལོ་ཐོ་དེའི་མིང་ལ་ག་རེ་ཟེར་གྱི་རེད་ཟེར་ན། དཔལ་ས་སྐྱའི་ལོ་ཐོ། ས་སྐྱའི་ལོ་ཐོ། ད་ལོ་ཐོ་ལ་སྔ་བ་འོ་འདི་རེད། མཁར་ལ་སྔ་བ་ཡུམ་བུ་ལྷ་ཁང་ག་རེ་ཟེར། ཞིང་ལ་སྔ་བ་ཟོ་དང་ཞིང་ས་ཅིག་ས་ཅིག་མེད་པས། ད་ལོ་ཐོ་ལ་སྔ་བ་ཡིན་པ་ཆ་བཞག་ན། འོ་དཔལ་ས་སྐྱའི་ལོ་ཐོ་དེ་འདྲས་སུ་ད་ངོས་འཛིན་བྱས་ན་འགྲིག་གི་བསམ་ས་རེད་ཐུ། ས་སྐྱའི་ལོ་ཐོ་ཟེར་བ་འདི་དུས་ཙམ་པ་བྱུང་ཤག་བོད་ཀྱི་ལོ་ཐོ་སྔ་མ་འདི་ཡིན། དེ་ནས་མར་རིམ་བཞིན་ག་རེ་ཟེར་ན། སྤྱི་ལོ་1425ལོ་ཙམ་སླེབས་དུས་ཙམ་པ་ཨ་ནི་རབ་བྱུང་བདུན་པ་འགོ་ཚུགས་འདུག་ག་རབ་བྱུང་བདུན་པ་ཟེར་དུས་ཙམ་པ་ལོ་60བཅས་པ་དེ་འདྲའི་བདུན་ཕྱིན། བདུན་དྲུག་42། ལོ་400ཙམ་ཕྱིན་འདུག་ག་ལོ་400ཙམ་ཅིག་འགྲོ་དུས་ཙམ་པ་ཡ་ལ་ག་རེ་ཟེར་ན། ཨ་ནི་མཚུར་ཕུ་བའི་བྱེད་རྩིས་ཀྱི་འགོ་བརྩམས། མཚུར་ཕུ་བའི་ཟེར་དུས་ཙམ་པ་ད་གྲུབ་མཐའ་རེད་པ། མཚུར་ཕུ་བས་ག་རེ་ཟེར་ན། རྩིས་ཀྱི་གྲུབ་མཐའི་ནང་གི་བྱེད་རྩིས་ཟེར་མཁན་བྱེ་བྲག་ཅིག་ད་རྩིས་ཀྱི་གྲུབ་མཐའ་མང་པོ་ཡོད་རེད་པ། ང་ཚོ་གསོ་བ་རིག་པ་ཡིན་པ་ཆ་བཞག་ན་ལས་གྲུབ་མཐའ་ཡོད་རེད་པ། བྱང་ལུགས་དང་ཟུར་ལུགས་རེད་པ། དེ་ནང་བཞིན་གྱི་རྩིས་གྲུབ་མཐའ་ཡིན་པ་ཆ་བཞག་ན་ལས་ཨ་ནི་ཕར་ལུགས་དང་ཚུར་ལུགས། འོ་དེའི་ཐོག་ནས་ག་རེ་ཟེར་ན་ཚུར་ལུགས། མཚུར་ཕུ་བའི་བྱེད་རྩིས་ཀྱི་འགོ་བརྩམས་པ་ཡིན། གྲུབ་རྩིས་དང་བྱེད་རྩིས་ཟེར་ནས་འགྲིག་གི་རེད། དེ་ནས་དུ་མདོ་ལས་དབྱེ་སྟངས་ལ་ཕར་ལུགས་དང་ཚུར་ལུགས་ཟེར་བ་རེད། མཚུར་ཕུ་བའི་བྱེད་རྩིས་ཀྱི་འགོ་བརྩམས་པ་ཡིན། མཚུར་ཕུ་འཇམ་དབྱངས་དོན་གྲུབ་འོད་ཟེར་གྱིས་གྲུབ་མཐའི་རྩིས་གཞུང་མཛད་ཅིང་མཚུར་ཕུའི་ལོ་ཐོ་བཏོན། མཚུར་ཕུ་འཇམ་དབྱངས་དོན་གྲུབ་འོད་ཟེར་ཟེར་མཁན་སྐྱེས་བུ་དེས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཁོ་རང་གི་རྩིས་ཀྱི་གཞུང་གཅིག་མཛད་ནས། གཞུང་དེའི་རྗེས་འབྲང་པ་རྣམས་ལ་མཚུར་ཕུ་བ་ཟེར་བྱས། འདིས་ཁོ་རང་ཚོའི་གྲུབ་མཐའ་འདི་བཏོན་བཞག་མཁན་གྱི་ལོ་ཐོ་དེའི་མིང་ལ་མཚུར་ཕུའི་ལོ་ཐོ། འོ་འདི་འདྲ་བྱུང་བ་ཡིན། 1425ལོ་ལ། དེ་ནས་དེའི་རྗེས་སུ་རབ་བྱུང་བདུན་པའི་ནང་། རབ་བྱུང་བདུན་པ་སླེབས་སོང་བ་ད། རབ་བྱུང་བདུན་པ་ཟེར་དུས་ཙམ་པོ། 1027གྱི་སྒང་དེ་ལ་རབ་བྱུང་བདུན་པ་ཟེར་དུས་60ཐམ་པ་བཅས་པ་བདུན་ཕྱིན། ཨ་ནི་ག་རེ་ཟེར་ན་1447ལོར། རབ་བྱུང་དང་པོ་དེ་བརྩིས་ཡོང་དུས་ཙམ་པོ་ད་སྤྱི་ལོ་ལ་ཕར་སྦྱར་ཡོང་དུས་ཙམ་པོ་1027ལོ་ནས་རབ་བྱུང་དང་པོ་འགོ་ཚུགས་རེད་བ། ད་འདི་ཁྱེད་རང་ཚོ་འཐོམ་ཡོང་ཡག་ཉེན་ཁ་འདི་ཚོ་ཤོར་རེད། དཔེ་ཆ་བཞག་ན་འདི་ཡོད་རེད་པས་ཟེར་ན། ད་ང་ཚོས་སྔ་མོ་སྔ་མོ་ཡིན་པ་ཆ་བཞག་ན་སྤྱི་ལོའི་རྩི་སྟངས་ཡོད་རེད་པས། སྤྱི་ལོའི་རྩི་སྟངས། ད་སྤྱི་ལོ་ད་ལྟ་ང་ཚོས་རྩི་གི་ཡོད་རེད་པ། སྤྱི་ལོ་2021ཟེར་གི་རེད་པ། སྤྱི་ལོ་2021དེ་ད་ངས་དཔེ་ཆ་བཞག་པ་ཡིན་ན། མཚུར་ཕུ་འཇམ་དབྱངས་དོན་གྲུབ་འོད་ཟེར་གྱི་སྐབས་སུ། ཨ་ནི་སྤྱི་ལོ་1425ཟེར་གི་རེད་པས། ད་ཁོང་སྐུ་འཚོ་བཞུགས་ཡིན་པ་ཡིན་ན་ཟེར་གི་ད་ཟེར་གི་རེད་པས། ཟེར་གི་མ་རེད་པ། སྤྱི་ལོ་མེད་པ། སྐབས་དེ་དུས་ཙམ་པ་སྤྱི་ལོ་མེད་པ། ད་ཁོང་རྣམ་པས་རྩིས་བཞག་འདི་རབ་བྱུང་རྩི་གི་རེད་པ། རབ་བྱུང་རྩིས་བྱས་ཡོང་གི་རེད་པ། ད་ད་ལྟ་ང་ཚོས་འདི་ཡ་ལ་ལྟ་བདེ་བའི་ཆེད་དུ་ཨ་ནི་རབ་བྱུང་བདུན་པའི་ནང་དེ་ཡ་ལ་ཨ་ནི་སྤྱི་ལོ་བྱས་པ་ཡིན་ན་སྤྱིར་བཏང་ག་ཚོད་ད་ལྟའི་སྤྱི་ལོའི་ད་ལྟ་ང་ཚོས་རྩིས་དེ་ཡ་གི་སྤྱི་ལོ་འདིའི་ངོས་ནས་བཤད་པ་ཡིན་ན་ག་ཚོད་སླེབས་ཀྱི་ཡོད་རེད་ཟེར་ན། 1447གྱི་སྐབས་དེ་ཡ་ལ་ཟེར་བ་རེད་པ། སྤྱི་ལོ་1447གྱི་སྐབས་དེ་རབ་བྱུང་བདུན་པ་གནས་བསྡད་ཡོད་ཟེར་བ་རེད་པ། ཡིན་ནའི་ལ་སྐབས་དེ་དུས་ཙམ་པ་ང་ཚོའི་ད་སྔ་རོལ་དུ་ཡོད་བསྡད་པའི་ད་མཁས་དབང་གོང་མ་ད་ད་ལྟའི་མཚུར་ཕུ་འཇམ་དབྱངས་དོན་གྲུབ་འོད་ཟེར་ལ་སོགས་པ། ད་ནི་གཡུང་སྟོན་རྡོ་རྗེ་དཔལ་ལ་སོགས་པ་དེ་དུས་སྤྱི་ལོ་བརྩི་གི་རེད་པས། སྤྱི་ལོ་བརྩི་གི་མ་རེད་པ། ད་ཁོང་ཚོས་རབ་བྱུང་བརྩི་གི་རེད་པ། རབ་བྱུང་དང་པོའི་ལོ་དེ་འདྲས་ཅིག་རབ་བྱུང་གཉིས་པའི་ལོ་དེ་འདྲས་ཅིག་རབ་བྱུང་གསུམ་པའི་ལོ་དེ་འདྲས་ཅིག་ད་ང་ཚོ་ད་དུང་ག་རེ་བརྩི་དགོས་རེད་ཟེར་ན། ང་ཚོས་ད་ལྟ་ད་ལོ་རྒྱུས་ཞིབ་འཇུག་ད་ཅིག་བྱེད་མཁན་ངོས་ནས་ད་གཉིས་ནས་སྤྱི་ལོ་ཟེར་དུས་ཡོངས་གྲགས་རེད་པ། འཛམ་བུ་གླིང་ཡོངས་གྲགས་ཡིན་དུས་ཙམ་པ་ཨ་ནི་སྤྱི་ལོ་1447གྱི་སྐབས་དེ་ཡ་ལ་ཨ་ནི་རབ་བྱུང་བདུན་པ། འོ་འདིའི་ནང་དེ་ཟེར་དུས་ཙམ་པ་ཨ་ནི་ང་ཚོའི་རྟོགས་པ། བསམ་བློའི་ནང་དེ་ཡ་ལ་ག་རེ་ཟེར་ན། རྟོགས་པའི་ནང་དེ་ཡ་ལ་ཨ་ནི་ག་རེ་ཟེར་ན་དུས་ཚོད་ཀྱི་གོ་རིམ་དེ་གསལ་པོ་ཅིག་ཆགས་ཡོང་དགོས་ར་འདུག་ཟེར་བ། དཔེ་ཆ་བཞག་ན་ད་དུང་མདོ་ལས་ཅིག་ཡང་བསྐྱར་ཅིག་ཞུས་པ་ཡིན་ན་ག་རེ་ཟེར་ན། རྒྱ་ནག་གི་དཔེ་ཆ་བཞག་ན་གོང་མ་ཁང་ཤིས་ལྟ་བུ་རེད་པ། ཁང་ཤིས་ཀྱི་སྐབས་སུ་སྤྱི་ལོ་རྩི་སྟངས་ཡོད་རེད་པས། སྤྱི་ལོ་བརྩི་གི་རེད་པས་ཁང་ཤིས་ཀྱིས། ཁང་ཤིས་ཀྱིས་སྤྱི་ལོ་བརྩི་གི་མ་རེད་པ། ཁང་ཤིས་ཀྱིས་ག་རེ་བརྩི་གི་རེད་ཟེར་ན། 康熙元年ཟེར་ར། 60个花甲子། དེ་གས་བརྩི་གི་རེད་པ། 60个花甲子ཟེར་དུས་ཙམ་པ་ད་ང་ཚོའི་甲午། འོ་ད་འདི་ཚོའི་གྲས་ཀ་འདི་ཚོའི་ལོ་རྩིས་ཀྱི་རྩི་སྟངས་དེ་བརྩི་གི་རེད་མི་ཤེས། ཁོས་སྤྱི་ལོ་བརྩི་གི་རེད་པས་ཟེར་ན་公元ཟེར་ན་བརྩི་གི་མ་རེད་པ། 公元ཟེར་དེ་ག་དུས་སྐབས་སུ་ཚོ་ང་ཚོའི་རྒྱལ་ནང་ལ་ཚོ་དར་བསྡད་ཡོད་རེད་ཟེར་ན། 中华民国ཟེར་བ་ད། 中华民国ཟེར་བ་ང་ཚོ་中华民国གི་སྐབས་དེ་ཡ་ལ་ག་རེ་ཟེར་ན་གཞི་ནས་བྱས་西元ཟེར་བ། 西元ཟེར་ན་འདྲ། 公历ཟེར་ན་འདྲ། དེ་ག་གཅིག་རེད་པ། 西元དང་公历དོན་དག་གཅིག་རེད་པ། དེའི་སྐབས་དུ་གཞི་ནས་བྱས་西元ཟེར་བྱས་དེའི་རྩི་སྟངས་དེ་ཚོ་འཁྱེར་ཡོང་རྒྱུ་རེད་པ། འོ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ཁ་ཐུག་རབ་བྱུང་རབ་བྱུང་ཟེར་བྱས་ན་ཅིག་ཁ་གསལ་པོ་ཡོང་གི་ཡོད་མ་རེད། དེའི་དམིགས་ཡུལ་དེ་ལ་བརྟེན་བྱས་ང་ཚོས་སྤྱི་ལོ་དང་མཉམ་དུ་འབྲེལ་བྱས་ལོ་རྩིས་དེ་རྩིས་ཡིན་དུས་ཙམ་པ་གསལ་པོ་ཆགས་ཡོང་འདུག་པ། ད་དཔེ་ཆ་བཞག་ན་འདི་ལྟ་བུ་ཡིན་པ་ཞིག་ནང་དོན་བཞི་པ་དེ། རབ་བྱུང་བདུན་པའི་ནང་ཨ་ནི་ག་རེ་ཟེར་ན། ལྷོ་ཁ་དབྲ་ཕྱི་ཁུལ་དུ་ཕུག་པ་རྒྱ་མཚོ་རྣམ་གསུམ་བྱོན། ཕུག་ལུགས་ཀྱི་སྲོལ་བཏོད། སྐབས་དེའི་དུས་དེ་ཡར་སྤྱི་ལོ་ག་དུས་གཡས་གཡོན་སླེབས་པ་རེད་ཟེར་ན། སྤྱི་ལོ་1447ལོར་རྩིས་གཞུང་པད་དཀར་ཞལ་ལུང་མཛད། ཨ་ནི་ཕུག་པའི་ལོ་ཐོ་ཞེས་པ་སྤེལ། ད་དེ་གྲུབ་མཐའ་རེད་འདུག་ག་ཡང་གྲུབ་མཐའ་བྱས་བྱས་ད་ལུགས་དེ་འདྲ་ཡོང་གི་རེད། ད་ལུགས་ཟེར་དེ་ང་ཚོའི་བོད་ཀྱི་རིག་གནས་གང་ག་ཡ་ལ་ད་ལུགས་དེ་མང་པོ་ཅིག་ཡོད་རེད་པ། དཔེ་ཆ་བཞག་ན་གསོ་བ་རིག་པ་ཡིན་པ་ཆ་བཞག་ན་རེད། ལུགས་ཡོད་རེད་པ། ལུགས་ཡོད་རེད། ལུགས་ད་བྱང་ལུགས་དང་ཟུར་ལུགས་དེ་ཚོའི་གྲས་ལུགས་རེད་པ། དེ་ནི་ཐང་ག་ཅིག་བྲིས་པ་ཆ་བཞག་ན་ལས་ཐང་ག་དེ་ལ་ལུགས་ཡོད་རེད་པ། སྨན་གསར་གྱི་ལུགས་ག་རེ་ཟེར། དེ་ནས་ཀརྨ་སྒར་བྲིས་ཀྱི་ལུགས་ཟེར། ད་དེ་ཚོ་ཐང་ག་ལོ་ཐང་གའི་ལུགས་རེད་པ། ད་ང་ཚོའི་རྩིས་ཡིན་པ་ཆ་བཞག་ན་ལས་ལུགས་ཡོད་རེད། རབ་བྱུང་བདུན་པའི་ནང་དུ་ཨ་ནི་ལྷོ་ཁ་ཁུལ་དེ་ཕུག་པ་རྒྱ་མཚོ་རྣམ་གསུམ་ཟེར་མཁན་སྐྱེས་བུ་བྱོན་པ་རེད། སྐྱེས་བུ་ད་འདི་ཡ་ལ་རྒྱ་མཚོ་རྣམ་གསུམ་ཟེར་བྱས་སྐྱེས་བུ་གསུམ་རེད། འདི་ཡི་ག་རེ་ཟེར་ན། དེ་གས་དང་ནུབ་ཏུ་ཕུག་པ་སྔ་ཕྱི་ཟེར་བྱས་མང་པོ་ཅིག་ཡོད་རེད་ད། ཕུག་པ་དཔལ་གྱི་སེང་གེ་ལ་སོགས་པ་ཅིག་ཕུག་པ་མི་ཉག་རྒྱལ་མཚན་ཟེར་མང་པོ་ཅིག་ཡོད་རེད། ཨ་ནི་དེ་གས་དང་ག་རེ་ཟེར་ན་འདིའི་སྐབས་དེ་ཡ་ལ་ཨ་ནི་ཕུག་ལུགས་ཀྱི་རྩིས་གཞུང་གི་སྲོལ་བཏོད་འདུག་བ། སྲོལ་བཏོད་པས་མ་ཚད་རྩིས་ཀྱི་གཞུང་ཆེན་པོ་ག་རེ་མཛད་པ་རེད་ཟེར་ན། རྩིས་གཞུང་པད་དཀར་ཞལ་ལུང་ཟེར་བྱས་ད་རྩིས་ཀྱི་གཞུང་རྩ་ཆེན་པོ་དང་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་མཛད་པ་རེད། དེའི་སྐབས་དེ་ག་རེ་བྱུང་བ་རེད་ཟེར་ན་ཕུག་ལུགས་ཀྱི་ལོ་ཐོ་ཟེར་བ་དེ་བཏོན་པ་རེད། ད་སྔོན་དུ་མཚུར་ལུགས་ཀྱི་ལོ་ཐོ་བྱས། དེ་ནས་ཕུག་ལུགས་ཀྱི་ལོ་ཐོ་བྱས་འདུག་བྱུང་སོང་བ། དེའི་འོག་གི་པར་དེ་ད་ས་སྔས་མའི་ད་ལོ་ཐོ་དེ་ཚོ་ཡིན་ས་རེད། ཡིན་ནའི་ལས་ལོ་ཐོ་དེ་ཚོ་ད་སྔ་མོ་སྔ་མོའི་ལོ་ཐོ་རེད་པས་ཟེར་ན་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན་དེའི་སྒང་གི་ལོ་ཐོ་དེ་ཚོ་མང་ཆེ་བ་ཅིག་ཤིང་པར་རེད་འདུག་བ། ཤིང་པར་དེ་ཕྱིས་སུ་དར་བསྡད་པ་ཅིག་རེད་འདུག་བ། ད་སྔ་མོ་སྔ་མོ་ཡོད་བསྡད་མཁན་གྱི་ཅིག་ཕོ་བྲང་པོ་ཏ་ལ་ནང་ལོགས་ཡོད་བསྡད་མཁན་གྱི་དཔེ་ཆ་རྙིང་པ་古籍ཟེར་བ། 古籍文献། དཔེ་ཆ་རྙིང་པ་དེ་འདྲ་ལ་བལྟས་ཡོང་དུས་ཙམ་པ་ག་རེ་ཟེར་ན། ཨ་ནི་མང་ཆེ་བ་རྙིང་པ་དེ་ཚོ་མང་ཆེ་དེར་བཞག་ལག་བྲིས་དང་། དེ་ནས་ལག་བྲིས་དེ་ཚོ་མང་ཆེ་ད་འདི་ཞེ་པོ་ཅིག་འདུག་ག་རེ་ཟེར་ན་རྙིང་པ་ཞེ་པོ་དེ་འདྲ་འདུག་ཁ་ཅིག་དཔེ་ཚུགས་ཀྱི་ཡིག་གཟུགས་དང་ཁ་ཅིག་འཁྱོག་ཡིག་བཅས་བྲིས་བཞག་རྒྱུ་དེ་འདྲ། ད་དེ་ཚོ་རྙིང་པ་ཞེ་པོ་དེ་འདྲ་རེད་ཤག་ད་འདི་ག་རེ་ཟེར་ན་རྙིང་པ་རང་མ་རེད། ད་ད་ལྟའི་ངོས་ནས་བཤད་པ་ནི་ལྟོས་བཅས་ཀྱི་ད་ལྟའི་ངོས་ནས་ལྟོས་པ་ཡིན་ན་ད་ལོ་ཐོ་རྙིང་པའི་གྲས་ཤིག་སླེབས་ཀྱི་ཡོད་རེད་བ། དེ་འདྲ་ཅིག་རེད་ཤག་དེ་ནས་རིམ་བཞིན་སྤྱི་ལོ་1683ལོར། རྩིས་རིག་གི་ཉིང་བཅུད་གཅིག་ཏུ་དྲིལ་བའི་རྩིས་གཞུང་བེ་དཀར་མཛད། ཨ་ནི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་གྱི་རྣམ་གཞག་གཏན་ལ་ཕབ། འོ་ད་དེ་དུས་ཙམ་པ་ག་རེ་ཟེར་ན། རྩིས་གཞུང་བེ་དཀར་མཛད། རྩིས་གཞུང་བཻ་ཌཱུརྱ་དཀར་པོ་མཛད་མཁན་གྱི་མཛད་པ་པོ་སུ་རེད་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་རེད་བ། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་དུས་ཙམ་པ་ད་ང་ཚོ་བོད་ཀྱི་རིག་གནས་སྤྱི་ལ་མཁས་པའི་ད་མཁས་པ་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་ཁོ་རང་གིས་ག་རེ་མ་ཆ་བཞག་ན་བཻ་ཌཱུརྱ་དཀར་པོ་གཅིག་པོ་རེད་པས། མ་རེད་བ། བཻ་ཌཱུརྱ་སྔོན་པོ་ཡོད་རེད་བ། བཻ་ཌཱུརྱ་དཀར་པོ་དང་སྔོན་པོ་གཅིག་པོ་རེད་པས། མ་རེད་པ། བཻ་ཌཱུརྱ་སེར་པོ་ཡོད་རེད་པ། བཻ་ཌཱུརྱ་དཀར་པོ་སྔོན་པོ་སེར་པོ་གཅིག་པོ་རེད་པས། དོན་དུ་བེར་ནག་ཟེར་ཡོད་རེད་ཟེར་འདུག་པ། ཨ་ནི་བེར་སྔོན་དེ་ག་རེ་ཟེར་ན་ང་ཚོའི་གསོ་རིག་གི་ཁོངས་སུ་གཏོགས་ཀྱི་རེད་པ། གསོ་རིག་གི་རེད་པ། བེར་དཀར་དེ་ག་རེ་ཟེར་ན་ང་ཚོའི་སྐར་རྩིས་ཀྱི་རེད། སྐར་རྩིས་རིག་པ་ཅིག་རེད། དེ་ནས་བེར་སེར་ཟེར་དུས་ཙམ་པ་ཕལ་ཆེར་ག་རེ་ནང་རིག་པའི་ཁོངས་སུ་གཏོགས་ཀྱི་རེད་དོ། དེ་ནས་བེར་ནག་ཟེར་བྱས་ཡང་གཅིག་ག་རེ་ཟ། བེར་ནག་གསང་བ་ཟེར་གཅིག་རེད། མང་པོ་ཁྱབ་ཆེན་པོ་གྲགས་ཆོག་མ་རེད། ག་རེ་ཟ། སྔགས་ཟེར་གཅིག་སྔགས་རིགས་ཟེར་གཅིག་སྐོར་རེད་ཟེར། དེ་འདྲའི་ཟེར་སྲོལ་དེ་འདྲ་འདུག་ད་དེ་ཡིན་ན་མིན་ན་དེ་གསལ་པོ་ཞིག་ཤེས་མ་སོང་། འོ་དེ་འདྲ་ཅིག་འདུག་འདིའི་སྐབས་དུ་སྤྱི་ལོ་1683ལོ། སྤྱི་ལོ་1683དེ། ད་ང་ཚོ་སྐར་རྩིས་རིག་པ་སྦྱང་མཁན་ཅིག་ངོས་ནས་བཤད་པ་ཡིན་ན་ཡང་སྤྱི་ལོ་1683དེ་ཕར་རབ་བྱུང་ལ་ཕབ་ཐུབ་རེད་ཟེར་ན་ཕབ་ཐུབ་རེད། དེ་རབ་བྱུང་ག་དུས་སླེབས་འདུག་ཟེར་ན། ཨ་ནི་ཨང་རྩིས་རྩི་རྒྱུ་རེད་པ། ཨང་རྩིས་དེ་ག་འདྲ་བརྩི་བ་རེད་ཟེར་ན། 1683འདིའི་ནང་ནས་ག་རེ་མར་འཐེན་དགོས་རེད་ཟེར་ན། 1127དེ་མར་འཐེན། 1127ནས་འགོ་ཚུགས་རེད་པ། 1683ནང་ནས་1127དེ་མར་འཐེན། འཐེན་ཚར་སོང་ན་དེའི་ལྷག་མ་དེ་60ཐམ་པས་བགོས། བགོས་ཚར་སོང་ན། བགོས་ཐོབ་ག་ཚོད་སླེབས་སོང་ནས་སླེབས། དེ་ཕྱིན་བཞག་པ་དེ་ག་རེ་ཟེར་ན། དེ་རེད། ག་རེ་རབ་བྱུང་རེད། རབ་བྱུང་ག་ཚོད་ཕྱིན་ཡོད་མེད་དེ་རེད། འདིའི་ལྷག་མ་དེ་ག་རེ་ཟེར་ན། གྲངས་ཀ་སིལ་གྲངས་ཅིག་སླེབས་རེད་པ། སིལ་གྲངས་དེ་ག་རེ་ཟེར་ན་མེ་ཡོས་ནས་བྱས་བྱས་མར་རིམ་པ་རིམ་པས་བརྩིས་བྱས་བྱས། ཨ་ནི་རབ་བྱུང་ག་ཚོད་ཀྱི་གནམ་ལོ་ག་པར་སླེབས་ཡོད་མེད་དེ་ཁར་དུ་བརྩི། ད་བརྩི་ཐུབ་དགོས་ཀྱི་རེད་ད། ང་ཚོ་ཡིན་པ་ཆ་བཞག་ན་དུས་རྒྱུན་འོ་འདུག་སེ་ད་བརྩི་དགོས་ཀྱི་རེད། འདུག་སེ་རེད། ང་ཚོས་བརྩི་དགོས་རེད་པ། དེ་ནི་དེ་ག་རེ་ཟེར་ན། ད་ད་ལྟ་ཁྱེད་རང་ཚོ་ཡིན་པ་ཆ་བཞག་པ་ཡིན་ན་ཡང་། ད་དེང་སང་དེ་འདྲའི་རྩིས་རྙོག་དྲ་ཚ་པོ་དག་ཅིག་བྱེད་དགོས་བྱེད་ས་མ་རེད། ལོ་རྒྱུས་ཞིབ་འཇུག་པ་དག་ཅིག་ཡིན་པ་ཆ་བཞག་ན་སྤྱི་ལོ་དེ་མར་རབ་བྱུང་ལ་ཕབ་པ་ཡིན་ན། ག་རེ་ཟེར་ན། ད་དེང་སང་གི་ལོ་ཐོ་དག་ཅིག་དུ་བ་ཁ་པར་དང་མཉེན་ཆས་ནང་ལོགས་མང་པོ་བྱུང་དུས་ཙམ་པ། ཨ་ནི་དེའི་ནང་ནས་ཐབས་ལ་བརྟེན་བྱས་ཁར་དུ་རྩིས་བཞག་ནས་ལ་ཡང་སྟབས་བདེ་པོ་འདུག་ཁ་ཅིག་འཚོལ་ཡག་དེ་འདྲ་འདུག་ག་སྤྱི་ལོ་དེའི་ལོ་ལ་གནམ་ལོ་ག་པར་སླེབས་ཡོད་མེད། ཁམས་ག་རེ་ཡིན་མིན། རབ་བྱུང་ག་ཚོད་ཡིན་མིན། དེ་འདྲས་སེ་རྩི་ཡག་ཅིག་འོ་འདུག་སེ་རེད་ཤག་ཨ་ནི་དེའི་སྐབས་དེ་ཡར་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་གང་མཛད་པ་རེད་ཟེར་ན། བེར་དཀར་མཛད་པ་རེད། རྩིས་གཞུང་བེར་དཀར་ཟེར་དུས་ཙམ་པ་གཞུང་གཅིག་རེད་པས་ཟེར་ན་གཞུང་གཅིག་མ་རེད། དེ་ག་རེ་ཟེར་ན་བེར་དཀར་ལ་ག་རེ་ཟེར་ན་བེར་དཀར་མ། རེད། བེར་དཀར་ལ་བེར་དཀར་བུ། བེར་དཀར་ལ་བེར་དཀར་གཡའ་སེལ། བེར་དཀར་ལ་བེར་དཀར་གྱི་སྙན་སྒྲོན་ཟེར་བྱས་ད་ག་འདྲ་ཆ་ལག་དང་ཅིག་བཅས་པ་མང་པོ་ཅིག་འདུག་ག་དེ་ཚོ་ཚང་མ་ལ་ད་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ང་ཚོ་སྐར་རྩིས་རིག་པའི་ངོས་ནས་བཤད་པ་ཡིན་ན་གཞུང་རྩ་ཆེན་པོ་ཞེ་པོ་ཅིག་ད་དེ་ཆགས་ཀྱི་ཡོད་རེད། མདུན་གྱི་ད་ལྟའི་པད་དཀར་ཞལ་ལུང་དང་། དེ་ནས་བཻ་ཌཱུརྱ་དཀར་པོ་དང་། དེ་ནས་དེའི་འོག་དེ་ཡར་ལ་རྩིས་གཞུང་ཉིན་བྱེད་སྣང་བ་ཟེར་དེ་ཚོ། ད་དེ་ཚོ་གཞུང་ཆེ་བ་ཞེ་པོ་ཅིག་རེད། ད་དེ་ཚོ་ང་ཚོའི་རྩིས་ཀྱི་ད་ཁྱེད་རང་རྣམ་པས་ད་བློའི་ཡུལ་དུ་ག་རེ་ཟེར་ན། ཨ་ནི་དེ་འདྲས་ཅིག་རོབ་ཙམ་རོབ་ཙམ་ཅིག་དེ་འདྲས་ཅིག་སྣང་བ་ཅིག་བཞག་རོགས་གནང་འདུག་སེ་བྱས། དེ་ནས་ནང་དོན་དྲུག་པ་དེ་སྤྱི་ལོ་1681ལོར་སྨིན་གླིང་ལོ་ཆེན་ཆོས་དཔལ་བཟང་པོས་རྩིས་གཞུང་ཉིན་བྱེད་སྣང་བ་མཛད། སྨིན་གླིང་ལོ་ཐོ་ཞེས་པ་ཐོག་མར་སྤེལ། 1681ལོ་ལ་རེད་འདུག་ག་ད་སྨིན་གྲོལ་གླིང་ཟེར་དུས་ཙམ་པ་ང་ཚོ་ད་ལྟ་ལྷོ་ཁ་རེད་པ། ལྷོ་ཁ་ངོས་ལ་ག་རེ་ཟེར་ན་ལོ་ཆེན་དྷརྨ་ཤྲཱིས་རྩིས་ཀྱི་གཞུང་ག་རེ་མཛད་པ་རེད་ཟེར་ན། རྩིས་གཞུང་ཉིན་བྱེད་སྣང་བ་མཛད་པ་རེད། རྩིས་གཞུང་ཉིན་བྱེད་སྣང་བ་དེ་གཙོ་བོར་བྱས་བྱས་ག་རེ་ཟེར་ན། གཞུང་དེ་གཙོ་བོ་བྱས་བྱས་ཨ་ནི་སྨིན་གླིང་གི་ལོ་ཐོ་ཞེས་པ་ཐོག་མར་སྤེལ་བ་རེད། སྐབས་དེ་དུས་ཙམ་པ་ཡར་ལ་ང་ཚོ་ལྷ་ས་སྨན་རྩིས་ཁང་གི་ལོ་ཐོ་ཡོད་རེད་ཟེར་ན་ཡོད་མ་རེད་པ། དེ་དུས་ཙམ་པ་ག་རེ་ཟེར་ན། ད་ད་ལྟ་ང་ཚོ་དབུས་གཙང་གི་ཁུལ་དེ་ལ་ཡིན་ས་རེད། སྨིན་གྲོལ་གླིང་གི་ལོ་ཐོ་ཟེར་དུས་ཙམ་པ་ཡར་ལ་ད་བའི་ཚད་མར་ཚང་མས་ཚད་མར་འཛིན་ཡ་ཆེ། ད་ཚང་མས་དེ་ག་སོ་རེད། ཁུངས་དག་པོ་ཅིག་དང་ད་སྤུས་དག་པོ་ཅིག་ལ་བརྩི་ཡ་ཆེ། དེ་འདྲས་ཅིག་ལོ་ཐོ་དེ་འདྲས་ཅིག་རེད་ཤག་སྨིན་གྲོལ་གླིང་གི་ལོ་ཐོ། འོ་དེ་འདྲས་ཅིག་བྱུང་ཤག་དེ་ནས་བདུན་པ་དེ་1732ལོར་རབ་བྱུང་12པར་ས་མདོ་ཁམས་ཁུལ་དུ། ད་དེ་དུས་སྐབས་དེ་དུས་ཙམ་པ་ཡང་གསལ་བོ་ཤེས་དགོས་རེད་ད། དབུས་གཙང་གི་ཁུལ་དུ་སྨིན་གྲོལ་གླིང་གི་ལོ་ཐོ་བྱས། དེ་ནས་1732ཀྱི་གཡས་གཡོན་དུ་བ་ག་རེ་ཟེར་ན། མདོ་ཁམས་ཀྱི་ཁུལ་དུ་ག་རེ་རེད་ཟེར་ན། ཀརྨ་ངེས་ལེགས་བསྟན་འཛིན་གྱིས་རྩིས་གཞུང་ཉེར་མཁོ་བུམ་བཟང་མཛད། དཔལ་སྤུངས་ཀྱི་ལོ་ཐོ་ཞེས་པ་ལོ་ཐོ་དེ་འདྲས་ཅིག་བཏོན་ཤག་དཔལ་སྤུངས་ཀྱི་ལོ་ཐོ་ཧ་ཅང་གི་གྲ་རྒྱས་པ་ཅིག་རེད། ད་དེ་འདྲས་ལོ་རྒྱུས་ནང་དེ་འདྲས་འཁོད་ཤག་དཔལ་སྤུངས་ཀྱི་ལོ་ཐོ་ཞེས་པ་ཤིན་ཏུ་རྒྱས་པ་ཐོན་པས་ན། ངས་དེ་ཤིན་ཏུ་དེ་བཀོད་མེད། ཡིན་ཀྱང་དཔལ་སྤུངས་ཀྱི་ལོ་ཐོ་དེ་ཧ་ཅང་གྲ་རྒྱས་པ་ཅིག་ཡིན་ས་རེད། ཨ་ནི་ལོ་ཐོ་གྲ་རྒྱས་པ་དེ་འདྲས་ཟེར་བྱས། ད་ལོ་ཐོ་གྲ་རྒྱས་པ་འདུག་སེ་གྲ་རྒྱས་རྒྱས་རྒྱས་བཏང་དགོས་རེད་པ། དང་པོ་དང་པོ་ཤོག་ཁྲ་བྱས། དེ་ནས་རིམ་བཞིན་རིམ་བཞིན་ད་ཤོག་ལྷེ་ཁ་ཤས་བཟོས། དེ་ནས་གྲ་རྒྱས་རྒྱས་དང་ནང་དོན་མང་པོ་ཅིག་བཅུག་ཡོང་། དེ་ནས་ནང་དོན་བཅུག་ནང་དོན་བཅུག་བྱས་བྱས། ཨ་ནི་ད་ལྟའི་དེ་འདྲས་ཅིག་དེབ་ད་ག་སོ་རེད། ད་ང་ཚོ་སྨན་རྩིས་ཁང་གི་ལོ་ཐོ་སུ་འདྲ་ཅིག་འོ་འདུག་སེ་བྱས་བྱས་དཔེ་དེ་འདྲས་ལ་བལྟས་བྱས་ཡོང་དགོས་རེད་པ། ད་ཁོ་གཅིག་གིས་གཅིག་ལ་བརྟེན། གཅིག་གིས་གཅིག་ལ་བརྟེན། བརྟེན་བྱས་ཡོང་ཡག་དེ་ད་ག་རེ་ཟེར་ན། རིག་པ་དེ་ཡིན་པ་ཆ་བཞག་ན་ཞེ་པོ་ཅིག་རེད་ལབ་ནས་ལོ་ཐོ་དེ་ཡོང་ཁུངས་དེ་ལས་ཀ་དེ་འདྲས་ཅིག་རེད་ཤག་ཨ་ནི་ཕྱི་མ་ཕྱི་མས་སྔ་མ་དེ། སྔ་མས་སྔ་མ་དེ། སྔ་མས་སྔ་མ་དེ། གྲ་རྒྱས་རྒྱས་རྒྱས་བཏང་བྱས་བྱས། འོ་དེ་འདྲས་སུ་ཡོང་པ་དེ་འདྲས་ཅིག་རེད་ཤག་ད་དེ་ནས་གསུམ་པ་དེ་ནང་དོན་གསུམ་པ་དེ་འདི་བཞག་བཞག་ཡོད། སྤྱི་ལོ་1916ལོར་རབ་བྱུང་15པ་རེད་དོ། ལྷ་ལྡན་སྨན་རྩིས་ཁང་གསར་འཛུགས་གནང་། མཁས་དབང་ཡོན་ཀྲང་མཁྱེན་རབ་ནོར་བུ་དབུ་འཛིན་དུ་བསྐོ་བཞག་གནང་། སྨན་རྩིས་ཁང་གི་ལོ་ཐོ་ཞེས་ ཕུག་ལུགས་ཀྱི་ལོ་ཐོ་འདོན་སྤེལ་གནང་། ད་འདི་ཚང་མས་མཁྱེན་གྱི་རེད་བ། 1916་ལོ་ཟེར་དུས་ཙམ་པ་ད་ང་ཚོ་སྨན་རྩིས་ཁང་དབུ་བརྙེས་པའི་ལོ་ཚིགས་དེ་རེད་བ། ཨ་ནི་རབ་བྱུང་དེ་ག་པར་སླེབས་པ་རེད་ཟེར་ན། རབ་བྱུང་15་པ་སླེབས་བསྡད་པ་རེད། ད་ད་ལྟ་རབ་བྱུང་17་པ་རེད། 17་པ་ཟེར་དུས་ཙམ་པ་ད་2116་ལོ་ལ་ང་ཚོ་སྨན་རྩིས་ཁང་བཙུགས་ནས་ལོ་100་འཁོར་བའི་དུས་སྟོན་ཡིན་ཟེར་བྱས་བྱས་ང་ཚོ་ད་དེ་ཡ་ལ་རྟེན་འབྲེལ་གནང་བ་རེད་བ། ཨ་ནི་ག་རེ་ཟེར་ན་1916་ལོ་ནས་བྱས་2116་བར་དུ་ཏག་ཏག་ལོ་100་ཐམ་པ་རེད། དེའི་བར་དུ་དེ་རབ་བྱུང་ག་ཚོད་ཕྱིན་པ་རེད་ཟེར་ན་རབ་བྱུང་15་དང་16་ཕྱིན་ཚར་བ་རེད། འོ་འདུག་སེ་རེད། ཨ་ནི་སྤྱི་ལོ་1916་ལོར་རབ་བྱུང་15་པར་ལྷ་ལྡན་སྨན་རྩིས་ཁང་གསར་བཙུགས་གནང་ཟེར་བྱས། ཨ་ནི་སྐབས་དེ་དུས་ཙམ་པ་སྨན་རྩིས་ཁང་དབུ་བརྙེས་པ་རེད་བ། དེ་ནས་ཡོན་ཀྲང་མཁས་དབང་མཁྱེན་རབ་ནོར་བུ་མཆོག་དབུ་འཛིན་དུ་བསྐོ་གཞག་གནང་། ཡོན་ཀྲང་མཆོག་གིས་ག་རེ་བྱས་པ་རེད་ཟེར་ན། རྩིས་གཞུང་རིག་ལྡན་སྙིང་ཐིག་ཟེར་བྱས། ད་ང་ཚོ་ད་ལྟ་གནམ་རིག་སྐར་རྩིས་ཞིབ་འཇུག་བཟོ་མཁན་ལོ་ཐོ་བཏོན་དུས་ཙམ་པ་ཡ་ལ་ཅིག་ག་ཚོད་རེད། རྒྱུན་དུ་སྤྱོད་སྒོ་ཆེ་བའི་དཔྱད་གཞིའི་ཡིག་ཆ་དེ་འདྲ་ཅིག་རེད་པ། དེའི་ག་རེ་ཟེར་ན། ཨ་ནི་ལོ་འགོ་ས་ག་རེ་ཟ། རྩིས་འགོ་སྤོ་ཡག་དང་དེ་འདྲས་གནང་བཞག་རེད། རྩིས་འགོ་སྤོས་བྱས་བྱས་དེ་ནི་དེ་ཡག་ལ་གཞིགས་བྱས་བྱས་ག་རེ་ཟེར་ན་ང་ཚོ་ད་ལྟའི་ལོ་ཐོ་དེ་རྒྱག་ཡག་བྱས་རིག་ལྡན་སྙིང་ཐིག་ཟེར་བྱས་ང་ཚོའི་ཁུངས་གཏུགས་ས་གཙོ་བོ་གཅིག་རེད། འོ་འདུག་བྱས་བྱས་སྐབས་དེ་དུས་ནས་ག་རེ་ཟེར་ན། ཕུག་ལུགས། ཕུག་པའི་ལུགས་བྱས། ལུགས་དེ་ཕྱི་མ་ཕུག་ལུགས། ཕུག་ལུགས་གཙོ་བོར་བཟུང་བསྡད་པའི་ཨ་ནི་ང་ཚོའི་སྨན་རྩིས་ཁང་གི་ལོ་ཐོ་འོ་དེ་འདྲ་བྱུང་བ་རེད། སྨན་རྩིས་ཁང་གི་ལོ་ཐོ་འདུག་བྱུང་བ་ཡིན། འོ་དེ་ཡར་དེ་ཡིན། སྨན་རྩིས་ཁང་གི་ང་ཚོའི་རྙིང་པའི་པར་དེ་བྱས། པར་ཟེར་ན་ད་རི་མོ་རེད་པ། ད་དེ་པར་རང་ཡིན་ས་མ་རེད། ཨ་ནི་ལོ་ཐོ་དེ་ད་1916་ལོ་ལ་ད་སྨན་རྩིས་ཁང་དབུ་བརྙེས་ཀྱི་ལོ་ཐོ་བརྩམས་པ་རེད། ལོ་ཐོ་བརྩམས་བྱས་ལོ་ཐོ་དེ་འདྲས་རེད་པས་ཟེར་ན་དེ་འདྲས་མ་རེད་པ། ལོ་ཐོ་དེ་འདྲས་མ་རེད། སྐབས་དེ་དུས་ཙམ་པ་ལོ་ཐོ་ག་རེ་ཟེར་ན། ལོ་ཐོ་དེ་ཁྱབ་བསྒྲགས་ཤུགས་ཆེ་བ་གནང་གི་ཡོད་ས་མ་རེད། ལོ་ཐོ་དེ་དེ་འདྲས་རེད་ཤག་ལོ་ཐོ་རྩོམ་སྒྲིག་བྱས། རྩོམ་སྒྲིག་བྱས་ཚར་ནས་ཨ་ནི་ང་ཚོ་ཡིག་མཁན་ཟེར་འདུག་བ། ཡིག་མཁན་ཟེར་དུས་ཙམ་པ་ག་རེ་ཟེར་ན་ཁོ་རིག་གནས་གཞན་ལ་སྦྱང་གོམས་ཤུགས་ཆེན་པོ་མེད་པ་ཡིན་ནའི་ལས་ཁོའི་ཡིག་གཟུགས་དེ་ད་ལྟ་ཡག་པོ་ཞེ་པོ་ཡོད་དེ་འགྱོ་དེ་འདྲས་ཡིག་མཁན་རྩ་ལ་འཁྱེར་བྱས་བྱས་ཨ་ནི་ལོ་ཐོ་བསྒྲིགས་བཞག་པ་དེ་ཕར་ཤོག་གུའི་སྒང་ལ་བྲིས་ག་འགྲོ་དགོས་འདུག་བ། ཤོག་གུའི་སྒང་ལ་བྲིས་བྱས་བྱས་ཨ་ནི། དེའི་ནང་དེ་ཡར་ཡིག་མཁན་གཅིག་པོ་རེད་མི་འདུག་ཡིག་མཁན་གྱིས་མ་ཚད་དུ་འདུག་ལས། ལྷ་རིས་རི་མོ་མཁས་པ་ཞེ་པོ་དེ་འདྲ་གིས། ལོ་ཐོའི་སྒང་གི་ཡོད་དེ་འགྱོ་གི་ད་ད་ལྟའི་རི་མོ་དང་དེ་དེའི་ནང་དུ་བ་རྒྱ་ནག་དཔེ་ཆ་བཞག་ན་རྒྱ་ནག་གླང་རྩིས་ལ་སོགས་པའི་རི་མོ་དེ་ཚོ་སྒང་ག་ལོ་ཚོན་ཁྲ་བྱས་བྱས་བྲིས་བྱས་བྱས་ལོ་ཐོ་སྤུས་དག་པོ་ཞེ་པོ་ཅིག་བྲིས་གི་འདུག་བ། ད་དེ་དུས་ཙམ་པ། པར་སྐྲུན་ཟེར་ན་ལས་པར་སྐྲུན་མ་རེད་བ། ད་དེ་དུས་ལོ་ཐོ་བྲིས་བྱས་བྱས་ཨ་ནི་ལོ་ཐོ་གཉིས་ཙམ་གསུམ་ཙམ་དེ་འདྲས་བྲིས་གི་ཡོད་ས་རེད། ཨ་ནི་ཁ་ཅིག་ཡ་སྐབས་དེ་དུས། ཅིག་ག་རེ་ཡ་གོང་རིམ་ལ་ཡར་སྤྲད་ཡ་ཟེར་ནས་ཁ་ཅིག་སོ་སོས་ཉར་ཡ་ཟེར་ནས་དེའི་སྔ་རོལ་དུ་བ་དེ་འདྲས་རེད་ཤག་དེ་1916་ལོ་དུ་བ་ད་ཕལ་ཆེར་ལོ་ཐོ་དེ་མིན་འགྲོ། ཤིང་པར་བརྐོས་མེད་འགྲོ། ཤིང་པར་བརྐོས་ཡོད་ས་རེད། ཤིང་པར་གྱི་ལོ་ཐོ་དེ་འདྲས་རེད་བ། ད་ལྟ་དེ་དུས་འདི་བ་ཞིག་དེ་ཡོད། ལོ་ད་ལོ་ཐོ་དེ་འདྲས་ཡིན་ས་རེད། དང་པོ་སྔ་མ་སྔ་མའི་ལོ་ཐོ་དེ་ཚོ་དེ་འདྲས་རེད་ཤག་ད་སྔོན་མ་གི་ལོ་ཐོ་རྙིང་པ་བསྟན་དུས་ཙམ་པ། ཤིང་པར་བརྐོས་བྱས་བྱས་ད་དེ་ཡང་དེ་པར་པའི་རྩར་འགྲོ་དགོས་འདུག་བ། ད་ཅི་དེ་ཡིག་མཁན་རྩར་ཕྱིན་བྱས་ལོ་ཐོ་ཁ་ཅིག་ལག་བྲིས་བྱེད་མགྱོགས་ཀྱི་ལོ་ཐོ་རྩ་ཆེན་པོ་ཞིབ་འདྲ་བཟོ་གི་འདུག་བ། ལག་བྲིས་བྱེད་མགྱོགས་ཀྱི་ལོ་ཐོ་རྦད་དེ་ཡིག་གཟུགས་ཡག་པོ་བྱས། དེ་ནང་ལོགས་ཏུ་བ་ཚོན་ཁྲའི་རི་མོ་ཞེ་པོ་དེ་འདྲས་བྱས། དེ་ནི་ཕྱི་ལ་ཞིག་ད་གོས་ཆེན་གྱི་རི་མོ་བརྒྱབ། དེ་ཡར་ལ་ཞིག་ད་ཚེམ་བུ་བརྒྱབ་བྱས་བཟོས་བྱེད་མགྱོགས་ལོ་ཐོ་དེ་འདྲས་བཟོ་གི་འདུག་རྩ་ཆེན་པོ་ཞེ་པོ་དེ་འདྲས། ད་དེ་འདྲས་མང་པོ་བཟོ་ཐུབ་ཡོད་ས་མ་རེད། གཉིས་གསུམ་བཟོས་དེ་འདྲས་བྱེད་ཀྱི་ཡོད་ས་རེད། ཨ་ནི་ཕྱིས་སུ་དེ་ནས་མར་ག་ལེ་ག་ལེ་བྱས་བྱས་ཡང་ལོ་ཐོ་པར་ཤིང་སྒང་ལ་བརྐོས་བྱས་བྱས། ད་ད་འདི་པར་པས་ད་དེ་ཡང་པར་པ་འཚོལ་ག་འགྲོ་རེད་བ། པར་པའི་རྩར་འཚོལ་བྱས་ཤིང་པར་བརྐོས་བྱས་བྱས་ཨ་ནི་ལོ་ཐོ་དེ་འདྲས་པར་རྒྱག་ཡོད་ས་རེད། ད་དེ་ག་འདྲས་ཟེར་ན་སྔོན་མ་ལག་བྲིས་བྱས་པ་དང་བྱས་ན་ཡང་དེ་ཡིས་རྒྱ་ཆེ་འགྲོ་རེད་བ། འདོན་སྤེལ་བྱེད་ཡག་ད་ཅིག་ག་རེ་ཟེར་ན་ཁྱབ་ཆེ་བོ་ཡོང་གི་རེད་བ། འོ་དེ་འདྲས་རེད་ཤག་ཨ་ནི་དེ་ནས་དེ་རེད་ཤག་ལ། དེ་ནས་ཕྱིས་སུ་ག་ལེ་ག་ལེ་བྱས་བྱས་ག་རེ་ཟེར་ན། སྨན་རྩིས་ཁང་གི་ལོ་ཐོ་དེ་མར་རིམ་པས་རིམ་པས་བྱས་བཏོན་ཡོང་དུས་ཙམ་པ་ད། རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཨ་ནི་ཁོ་གོད་ཆག་ཏོག་ཙམ་བྱུང་ཡོད་ས་རེད། པར་སྐྲུན་དང་ཅིག་སྒང་ལ། གོད་ཆག་བྱུང་བྱས་བྱས་འདིའི་བར་དུ་དེ་ལོ་མང་པོ་ཅིག་སྨན་རྩིས་ཁང་གི་ལོ་ཐོ་དེ་ཡག་པོ་ཅིག་བཏོན་ཐུབ་ཡོད་ས་མ་རེད། ལོ་ཕལ་ཆེར་ཁ་ཤས་ཅིག་ཆད་པའི་ལོ་རྒྱུས་འདུག་དེ་ཆད་ཤག་དེ་ནས་དེའི་རྗེས་དུ་བ་ག་རེ་བཏོན་པ་རེད་ཟེར་ན། ལོ་ཐོ་དེ་འདྲས་བཏོན་ཤག་དེ་འདྲས། ལོ་ཐོ་དེ་འདྲས་བཏོན་འདུག་བ། ལོ་ཐོའི་དབྱིབས་བྱས་ནས་དེ་འདྲས་རེད་ཤག་ད་དེ་དེ་རེད་ཤག་ང་ཚོས་དེང་སང་ཡིག་གར་བལྟས་པ་ཡིན་ན་སྔ་མོ་དེ་སྔོན་མ་གི་ཡི་གེ་ལྕགས་པར་རྒྱབ་བཞག་རྒྱུ་ཞིག་མེད་པས། ལྕགས་པར་རྒྱབ་བཞག་རྒྱུ་ད་དེ་གློག་ཀླད་རང་མིན་བསྡད་པའི་ལྕགས་པར་བྱས་བྱས་ནང་ལོགས་དེ་ཡི་གེ་ཆེ་ཆུང་དང་ཅིག་སྙོམས་པོ་རང་མེད་བསྡད་པའི་ཡི་གེ་དེ་འདྲས་བྱས་བྱས་ལོ་ཐོ་དེ་འདྲས་བཏོན་འདུག་བ། ཅི་དེ་ཡིན་པ་ཤང་ལོ་ཐོ་དེ་དེ་རེད་ཤག 1981་ལོའི་ལོ་ཐོ། 1981་ལོའི་ལོ་ཐོ་ད་དེ་ང་ཚོའི་དེབ་ང་ཚོའི་དུས་རྒྱུན་གྱི་ལྟ་ཡག་གི་དེབ་ཀྱི་བཟོ་ལྟ་རང་བྱས་བྱས་དེ་འདྲས་བཟོས་བཞག་རྒྱུ་རེད་ཤག་ཨ་ནི་ལོ་ཐོ་དེ་འདྲས་བཟོས། དེའི་ཁ་ཤོག་སྒང་དེ་ཡ་ལ་ག་རེ་ཟེར་ན། ཅིག་ཏུ་བ་སྤར་ཁ་དང་སྨེ་བ་དང་རྒྱུ་སྐར་27་དང་ཁྱིམ་12་དང་དེ་འདྲས་བཟོས་བཞག་རྒྱུ་གི་ལོ་ཐོ་བྱས། ཨ་ནི་དེའི་ནང་ལོགས་དེ་ནང་དོན་ཡིན་པ་ཆ་བཞག་ན། ཨ་ནི་ལོ་ཐོ་དེ་ནང་བཞིན་གྱི་གྲ་རྒྱས་པ་རང་ཨ་ཡོད་བསམ་ས་ཞིག་འདུག་འོ་དེ་འདྲས་བཟོས་བཞག་ཤག་ཕྱིས་སུ་ཡང་དུ་བ་ག་རེ་ཟེར་ན་ད། ཁོ་གང་ག་སྲིད་ཇུས་དང་འབྲེལ་བ་ཡོད་དེ་དུས་ཙམ་པ་ཡ་ལ་ཡང་གཞུག་ཏུ་བ་ལོ་ཐོ་ག་འདྲས་བཏོན་པ་རེད་ཟེར་ན་ཡང་ལོ་ཐོ་དེ་འདྲས་བཏོན་ཤག་དཔེ་དེ་མ་ཤེས་དེ་ཤག 1985་ལོའི་ལོ་ཐོ། ཡང་ཁ་ཤོག་དང་དེ་ཚོ་ག་རེ་ཟེར་ན་རི་མོ་བྲིས་སྟངས་དང་དེ་ཚོ་ད་ག་རེ་ཟེར་རེད། ང་ཚོ་བོད་པ་རང་གི་རི་མོའི་འགྲོ་སྟངས་མིན་བསྡད་པའི་རི་མོ་ག་རེ་ཟེར་རེད། ད་དེབ་དེ་འདྲ་རེད་ཤག་དེབ་ཡང་འདུག་སེ་བྱས་མདུན་ལ་ཡང་ཨ་ལོ་རྒྱག་དེ་འདྲ། འདུག་སེ་ཨ་ལོ་རྒྱག་དེ་ཡང་འདྲ། དེ་འདྲས་ཐོན་བསྡད་ཤག་ནང་ལོགས་ཡི་གེ་འདི་རེད་ཤག་ལྕགས་པར་བྱས་བཞག་རྒྱུ་དེ་འདྲས་ད་ཁག་ཅིག་ཡོད་ས་ཡ་ལ་ལག་པས་བྲིས་བཞག་རྒྱུ་གི་ཡི་གེ་མཉམ་དུ་ཡོད་དེ་འགྱོ་དེ་འདྲས་བྱས་ལོ་ཐོ་དེ་འདྲས་བཟོས་འདུག་ལོ་དེ་འདྲས་རེད་ཤག་དེ་ཕིང་གསུམ་རེད་ཤག་གོང་ཚད་ཡིན་པ་ཞིག་བྱས་ན། ཕིང་གསུམ་དང་མོ་ཚོ་གསུམ་ཡིན་འདྲ་བ། མོ་ཚོ་གསུམ་རེད་ཤག་དེ་གོང་ཚད་དེ། མོ་ཚོ་བརྒྱད་ཟེར་ད་དེ་འདྲས་ཡིན་ས་རེད། དེབ་དེ་འདྲས་ལོ་ཐོ་དེ་འདྲས་བཟོས་འདུག་ཨ་ནི་དེ་ནས་རིམ་བཞིན་ག་རེ་ཟེར་ན། ཕྱིས་སུ་སྲིད་ཇུས་དང་ཅིག་ཡར་ཡར་ཕྱིན་ཡིན་ད། ག་འདྲ་ལོ་ཐོ་དང་གཅིག་གི་ཐོག་ལ་སྲོལ་རྒྱུན་གྱི་རིག་གནས་མང་པོ་ཅིག་ཡར་སླར་གསོ་བྱས་པའི་སྐབས་དེ་ཡར་ལ་གཞི་ནས་ཅིག་ལོ་ཐོ་ད་ལྟ་ཐོན་ཏེ་འགྱོ་བ་དེ་འདི་རེད། ལོ་ཐོ་འདིའི་གྲས་དེ་རེད། ལོ་ཐོ་འདིའི་གྲས་དེ་ད་ལྟ་ང་ཚོ་སྨན་རྩིས་ཁང་གི་ལོ་ཐོ་ཟེར་ཚང་མས་མཐོང་ཡོང་ཡག་གི་ལོ་ཐོ་འདི་རེད་བ། ལོ་ཐོ་འདིའི་ཚོས་གཞི་ཁག་ལྔ་འདུག་བ། ཚོས་གཞི་ཁག་ལྔ་དེ་འདི་འདྲས་སུ་བཀོད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་མིན་མཁྱེན་ག་ཡོད། དེའི་འདིར་བ་ལ་ག་རེ་འབྱུང་བ་ལྔ་མཚོན་པ་རེད་བ། འབྱུང་བ་ལྔ་དེ་ག་རེ་ཟེར་ན། ཤིང་མེ་ས་ལྕགས་ཆུ་ལྔ་ཟེར་བྱས་བྱས་ང་ཚོའི་ནག་རྩིས་ལུགས་ཀྱི་འབྱུང་བ་འདི་རེད། ང་ཚོའི་གནམ་ལོ་རྩི་སྟངས་དེ་ག་རེ་ཟེར་ན་ནག་རྩིས་ཀྱི་ལུགས་བྱས་འགྲོ་གི་རེད་བ། འབྱུང་བ་ཤིང་མེ་ས་ལྕགས་ཆུ་ལྔ་བྱས། འབྱུང་བ་ཤིང་མེ་ས་ལྕགས་ཆུ་ལྔ་དེ་ལ་ལོ་འཁོར་12་སྦྱར་བྱས་བྱས་ག་རེ་ཟེར་ན། ལོ་60་ཐམ་པ་ཟེར་བྱས་བྱས་ཨ་ནི། 60་ལོ་ཡི་སྐོར་རོ་གཅིག་ཟེར་བ་འདུག་སེ་ཡོང་གི་རེད་བ། དཔེ་ཆ་བཞག་ན་ཟླ་ཉིན་ལྕགས་བྱི་ལོ་རེད་བ། ཟླ་ཉིན་2120་ཐམ་པ་དེ་ལྕགས་བྱི་རེད། ད་ལོ་ཡིན་པ་ཆ་བཞག་ན། ལྕགས་གླང་རེད། ལྕགས་ལྕགས་ཟེར་བྱས་བྱི་བ་གླང་ཟེར་བྱས་ཁམས་དེ་ལོ་གཉིས་ད་ག་རང་ལ་བསྡད་བྱས་བྱས་བྱི་བ་གླང་ཟེར་འགྲོ་བ། དུས་སང་ཡིན་པ་ཆ་བཞག་ན། ལྕགས་ཕོ་ཆུ་ཟེར་བྱས་བསྡད་འགྲོ་བ་རེད་བ། ཁམས་ཆུ། འོ་འདུག་སེ་བྱས་བྱས་མར་རིམ་པས་རིམ་པས་ལོ་འགྲོས་12་དང་ཁམས་ལྔ་དེ་འཁོར་བྱས་བྱས་ལོ་འཁོར་60་ཐམ་པ་སོང་འདུག་སེ་ཡོང་གི་རེད། ད་ཁམས་ལྔ་དེ་དང་ལོ་འཁོར་12་དེ་སྦྱར་བྱས་བྱས་60་ཐམ་པ་ལས་མང་ཡོད་རེད་ཟེར་ན་ཡོད་མ་རེད། 60་ཐམ་པ་ཏག་ཏག་འཁོར་ཡོང་གི་རེད། ཁམས་ལྔ་དེ་ལ་ལོ་འཁོར་12་ཀྱིས་བསྒྱུར་ཡོང་དུས་ཙམ་པ་ལྔ་བསྒྱུར་12་བྱས་ན་60་ཐམ་པ་རེད་པ། ལྔ་བསྒྱུར་12་བྱས་ན་60་ཐམ་པ་རེད་པ། 60་ཐམ་པ་ཏག་ཏག་འཁོར་ཡོང་གི་རེད། ནག་རྩིས་ལུགས་ཀྱི་ག་རེ་ཟེར་ན། ང་ཚོའི་ཁམས་ལོ། ཁམས་དང་ལོ། ཁམས་ལོ་སྦྱར་བའི་དུས་འདི་ཁམས་ལོ་འདི་སྦྱར་བྱས་ལོ་60་ཐམ་པ་ཡོང་ཡ་འདི་དང་ག་རེ་ཟེར་ན། སྐར་རྩིས་ལུགས་ཀྱི་རབ་བྱུང་གཅིག་གི་ལོ་60་དེ་འདི་ཏག་ཏག་ཏུ་མཐུན་ཡོང་གི་འདུག་བ། འོ་འདུག་སེ་བྱས་ཡོང་གི་རེད། ཨ་ནི་ད་ལོ་ཡིན་པ་ཆ་བཞག་ན། འབྱུང་བ་འདི་ལྕགས་སོང་ཙང་ལྕགས་དེ་དཀར་པོ་བྱས་བཞག་བཞག་པ་རེད། དེ་ནི་མདུན་མདུན་དེ་ཡར་ལ། ལྗང་གུ་དེ་ཡིན་པ་ཆ་བཞག་ན་དེ་རེད། འབྱུང་བ་ཁམས་ཤིང་རེད། ཤིང་ལྗང་གུ་ཟེར་བ་ང་ཚོ་ནག་རྩིས་ལུགས་ལ། ཤིང་དེའི་ཁམས་ལྗང་གུ་བཞག་དགོས་རེད། དམར་པོ་དེ་ག་རེ་ཟེར་ན། འབྱུང་བ་མེ་ལ་བཞག་དགོས་ཡོད་རེད་བ། ཨ་ནི་སེར་པོ་དེ་འབྱུང་བ་ཁམས་ས་བྱས། དཀར་པོ་དེ་ཁམས་ལྕགས་བྱས། དེ་ནས་སྔོན་པོ་དེ་ཆུ་ཁམས་ཆུ་བྱས། ཤིང་མེ་ས་ལྕགས་ཆུ་ལྔ་ཁམས་ལྔ་འདུག་སེ་བྱས། ལོ་གཉིས་གཉིས་ཐོག་ལ་ལོ་ཐོ་ཚོས་གཞི་རེ་གཅིག་པ་རེ་རེ་ཡོང་གི་རེད། དཔེ་བཞག་ན་ཟླ་ཉིན་དང་ད་ལོ་ཡིན་པ་ཆ་བཞག་ན་དཀར་པོ་རེད། དེ་ནས་དུས་སང་ཡིན་པ་ཆ་བཞག་ན་ལྗང་གུ་སོགས་འདི་འདྲ་ཡོང་གི་རེད་བ། སྐོར་རྒྱབ་བྱས་ཡོང་གི་རེད། འོ་འདུག་སེ་རེད། ད་དེ་ནས་ལོ་ཐོའི་མཚན་ཉིད་དེ་བཤད་པ་ཡིན་ན། ལོ་ཐོའི་མཚན་ཉིད་དེ་ག་འདྲས་ཅིག་རེད་ཟེར་ན། ད་ལོ་ཐོ་དེ་ཚང་མས་ད་ཕྱི་ག་རེ་ཟེར་ན་ཁོ་ཕྱིའི་མངོན་སྟངས་དང་ག་སོགས་རེད། ད་ཁོ་ཕྱི་ནས་འདུག་སེ་བལྟས་པ་ཡིན་ན། ད་ལོ་ཐོ་དེ་ད་ལྟའི་ངས་ད་ལྟའི་ལོ་ཐོའི་དབྱིབས་ཟེར་བ། ད་དབྱིབས་དང་ཁ་དོག་དབྱིབས་དང་ཁ་དོག་གཉིས་སྒོ་ནས་བཤད་པ་ཡིན་ན་ད་ལྟའི་དེ་འདྲས་ཅིག་བྱས། ད་ལོ་ཐོའི་ནང་དོན་དང་མཚན་ཉིད་འདིའི་ནང་ནས་མར་བཤད་པ་ཡིན་ན་ག་རེ་ཟེར་ན། རྩིས་རིག་པའི་གཞུང་ལུགས་ནང་དུ་ཡོངས་ཁྱབ་ཀྱི་ཐ་སྙད་ཅིག་རེད། ད་ལོ་ཐོ་ཟེར་དེ། ལོ་ཐོ་ཟེར་མཁན་དེ་ཁ་ཐུག་སྔོན་མ་ནས་ལོ་ཐོ་ཟེར་མིང་དེ་བྱུང་བསྡད་ཡོད་རེད་ཟེར་མ་རེད། ལེགས་སྦྱར་གྱི་སྐད་དུ་རི་ཐུ་དང་ལི་ཐུ་ཟེར་མཁན་དེ་ཡོད་རེད། བོད་སྐད་དུ་བསྒྱུར་པ་ཡིན་ན་ཚོ་དོན་བསྒྱུར་བྱས་བྱས་ད་ཁོའི་དོན་དག་དེ་ཚོ་བསྒྱུར་པ་ཡིན་ན་ག་རེ་ཟེར་ན་དུས་ཚིགས་ཟེར་འདུག་བ། རི་ཐུ་དང་ལི་ཐུ་ཟེར་དེ་དུས་ཚིགས་ཟེར་གི། དུས་ཚིགས་ཟེར་བྱས། ཨ་ནི། དེའི་རྗེས་སུ་ག་ལེ་ག་ལེ་བྱས་བྱས་ག་རེ་ཟེར་ན་མིང་གཞན་པ་ག་རེ་མཐོང་བ་རེད་ཟེར་ན། སྔོན་མ་དུ་བ་ལེའུ་ཐོ་ཟེར་ཡ་འདི་ལེའུ། ལེའུ་ལེའུ་བྱས་བྱས་ནང་དོན་ནང་དོན་བྱས་བྱས་ལེའུ་ཐོ་ཟེར། ཁ་ཅིག་གིས་ལོ་ཐོ། ཁ་ཅིག་གིས་ལེ་ཐོ་ཟེར། ལ་འགྲེང་བུ་ལེ་ཟེར་མཁན་འདུག་ལེ་ཐོ་ཟེར་བྱས་བྱས་ལོ་ཐོ་ཟེར། མིང་གི་ཡོངས་གྲགས་དེ་འདྲས་བྱས། ད་དེའི་མཚན་ཉིད་དེ་ག་འདྲས་རེད་ཟེར་ན། སྤྱིར། རྟེན་འབྲེལ་རྩིས་རིག་པའི་ལམ་ལས་བསྟན་པའི་ལོ་རེའི་བཟང་ངན་བླང་དོར། ག་རེ་ཟེར་ན། རྟེན་འབྲེལ་དེའི་གཏན་འཁེལ་བ། ཕྱི་ནང་ངོ་བོ་བདག་གཅིག་ཕྱིའི་འབྱུང་བའི་འཕེལ་རིམ་ལ་བརྟེན་བྱས་བྱས་ནང་། ག་རེ་ཟེར་ན་ལུས་ཁམས་ཀྱི་འཕེལ་འགྱུར་དང་དེ་ནི་འགྱུར་བ་ག་འདྲས་ག་འདྲས་འགྲོ་གི་ཡོད་མེད་དེ་བསྟན་པ་དེ་ལ་རྟེན་འབྲེལ་བྱས། རྩིས་རིག་པ་དེ་རྩིས་རིག་པའི་ལམ་ནས་བཟོས་ཟིན་པ། ད་ང་ཚོའི་ལོ་ཐོ་དེ་ག་རེ་ཟེར་ན་ཚང་མ་ལོ་གྲངས་ཀ་རྩིས་བྱས་འགྲོ་དགོས་ཡ་རེད་བ། ཨང་རྩིས། ཨང་རྩིས་དེ་རྩིས་བྱས་འགྲོ་དགོས་ཡ་རེད་ད། རྩིས་རིག་པའི་ལམ་ལས་བསྟན་པའི་ལོ་རེའི་བཟང་ངན་སྤང་ན་ལོ་ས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 ོ་བྱས་བྱས་ལོ་འདིའི་ནང་ལོགས་ལ་ག་རེ་བཟང་བ་དང་ག་རེ་ངན་པ་དང་། བླང་བྱ་ག་རེ་བྱེད་དགོས་དང་། འདོར་དགོས་ཡ་ག་རེ་དང་གཟབ་གཟབ་བྱེད་དགོས་ཡ་ག་རེ་དང་། དེ་འདྲས་བླང་དོར་བསྟན་ཡ་གཅིག་གི། བླང་དོར་གང་ཡང་ཟིན་ཐོར་བཀོད་པའི་ལེའུ་ཐོའམ་ལོ་ཐོའི་མཚན་ཉིད་ལྟ་བུ་དེ་འདྲས་ཅིག་རེད། མཚན་ཉིད་རགས་པ་དེ་འདུག་ཟིན། ད་མཚན་ཉིད་ཞིབ་པ་དེ་ག་རེ་ཟེར་ན་བྱེ་བྲག་བྱེ་བྲག་ཞིབ་པ་དེ་ག་རེ་ཟེར་ན། ནམ་མཁའི་མཁའ་ལ་རྒྱུ་བའི་ཟེར་བ་ད། ནམ་མཁའི་མཐོངས་ཀྱི་ཉི་མ་དང་ཟླ་བ། ཉི་མ་ཟེར་ན་ང་ཚོས་ཧ་གོ་ཡག་གི་ད་ཉི་མ་རང་བྱས། ཟླ་བ་ཟེར་ན་ཟླ། ཉི་མ་ཟླ་བ་གཟའ་སྐར་མ། གཟའ་ཟེར་ན་ག་རེ་ཟེར་ན། གཟའ་བདུན་ཟེར་ཡ་ཡོད་རེད། གཟའ་བརྒྱད་ཟེར་གི་རེད། གཟའ་དགུ་ཟེར་གི་རེད། ད་དེའི་དབྱེ་སྟངས་དེ་ལོགས་ཀ་རེད། གཟའ་ལྔ་ཟེར་གི་རེད། ཁ་ཅིག་གཟའ་ལྔ་ཡིན་པ་ཆ་བཞག་ན་ང་ཚོ་དུས་རྒྱུན་ག་རེ་ཟེར་ན། གཟའ་འདི་བརྩི་གི་རེད། ཞི་གཟའ་དང་དྲག་གཟའ་བྱས་བྱས་ལྷག་པ་དང་། ཟླ་བ་ལྷག་པ་པ་སངས་བྱས་ཞི་གཟའ་བྱས། དེ་ནི་འདིའི་སྒང་དེ་ཡ་ལ་མིག་དམར་དང་ཕུར་བུ་བྱས་དྲག་གཟའ་བྱས་གཟའ་ལྔ་བྱས། འདིའི་སྒང་དེ་ཉི་མ་དང་ཟླ་བ་བསྣན་པའི་གཟའ་བདུན་གྱི་རྣམ་གཞག་བྱས། འདིའི་སྒང་དེ་རཱ་ཧུ་དང་ཀེ་ཏུ་བྱས་བྱས་གཟའ་དགུའི་རྣམ་གཞག་བྱས། ད་འདི་གཟའ་སོ་སོའི་དབྱེ་བ་ཅིག་བཏང་དེ་རེད། ད་འདི་ང་ཆེད་ལས་པའི་ངོས་ནས་བཤད་པ་ཡིན་ན་གཟའ་དབྱེ་སྟངས་འདུག་སེ་རེད། ཡིན་ནའི་ལས་ད་ཁྱེད་རྣམ་པ་ད་ལོ་ཐོ་དུས་རྒྱུན་གྱི་ལྟ་ཉན་ད་ཅིག་ངོས་ནས་བཤད་པ་ཡིན་ན་ནི། གཟའ་ལ་ག་འདྲ་དབྱེ་བ་ཡིན་ན་ག་རེ་ཟེར་ན་གཟའ་བདུན། རེས་གཟའ་བདུན་ཟེར་བ། ང་ཚོས་རེས་གཟའ་བདུན་ཟེར་དུས་ཙམ་པ་གཤིན་རྗེ་ཡི་ནས་བྱས། ད་གཤིན་རྗེ་ཐེན་བུ་དོ་ཡ་ལ་གཟའ་བདུན། རེས་ར་ཡ་ལ་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་ཟེར་འདི་ཤེས་དགོས་ཡ་དེ་གལ་ཆེན་པོ་གཅིག་རེད་བ། གཟའ་བདུན། གཟའ་བདུན་འདུག་སེ་རེད། འདི་ཤེས་དགོས་ཡ་གཅིག་བྱས། ད་ད་འདི་དེ་ཡ་ལ་ཉི་ཟླ་གཟའ་སྐར་ཟེར་དུས་ཙམ་པ་རྒྱུ་སྐར་27། 二十七星宿ཟེར་བ། ད་རྒྱ་སྐད་བརྒྱབ་ན་འོ་འདི་རེད་ཤག་སྐར་མའི་འཁོར་འགྲོས། འོ་ད་འདི་འཁོར་སྟངས་དང་འཁོར་ཕྱོགས་དང་ཁ་ཕྱོགས། ཅིག་མགྱོགས་ཚད་དེ་འདྲ་ལ་བརྟེན་བྱས་བྱས་བརྩིས་ནས། རིག་པ་དེ་ལ་བརྟེན་བྱས་བྱས་ག་རེ་ཟེར་ན་རང་བྱུང་ཁམས། རང་བྱུང་ཁམས་ཀྱི་ག་རེ་ཟེར་ན་ཕྱི་ཡུལ་གྱི་གནམ་གཤིས་ཚ་གྲང་གི་ཁྱད་ཆོས། ཕྱིའི་ཡུལ་གྱི་ག་རེ་ཟེར་ན་དུས་ཚོད་ཀྱི་འགྱུར་བ། དཔེ་ཆ་བཞག་ན་དཔྱིད་ཀ། དཔྱིད་ཀ་སོས་ཀ་དབྱར་ཀ་སྟོན་ཀ་དགུན་སྟོད་དགུན་སྨད། ཡང་མིན་ན་དུས་བཞི། དབྱར་དགུན་སྟོན་དཔྱིད་དེ་ཚོའི་འགྱུར་བ་དང་། དེ་འདྲས་ཧ་གོ་ཐུབ་ཡག་གི་རིག་པ་གཅིག་བྱས། གནམ་གཤིས་ཚ་གྲང་གི་ཁྱད་ཆོས་དང་། རྩི་ཤིང་སྐྱེ་དངོས་ལ་སོགས་ཀྱི་སྐྱེ་འཕེལ། རྩི་ཤིང་གི་སྐྱེ་འཕེལ། རྩི་ཤིང་གི་སྐྱེ་འཕེལ་དཔེ་ཆ་བཞག་ན་ང་ཚོའི་དེ་ཡར་ལོ་ཐོའི་ནང་ལོགས་ལ་ད། དུས་རྒྱུན་རྣ་བ་ལྟ་ཉན་ཡིན་ན་ཧ་གོ་གི་རེད། དེ་ཡར་ལ་ཤིང་རྩི་ཁ་འབུས་ཟེར་ཉན་ར་བ། དེ་ནི། ཀོང་ཀྲུང་ཁུལ་དུ་ཁམ་བུའི་མེ་ཏོག་ཤར་སྒང་ཟེར་ཡ་ར་བ། ཁམ་བུའི་མེ་ཏོག་ཤར་བའི་སྒང་ཡིན། དབྱར་རྩྭ་དགུན་འབུ་བཀོག་དུས་ཟིན་ཟེར་ཡ་ར་བ། སྤྲིན་ཁུག་བཀོག་དུས་ཟིན་ཟེར་ཡ་ར་བ་རེད་བ། དེ་ནས་ག་རེ། མང་པོ་བརྗོད་པ་ང་ཚོ། དེ་ཚོ་ཚང་མ་ལ་ག་རེ་ཟེར་ན། རྩི་ཤིང་སྐྱེ་དངོས་ཀྱི་སྐྱེ་འཕེལ་གྱི་རིག་པ་དེ་འདྲས་བསྟན་ཐུབ་པ། ད་འདི་གཙོ་བོ་དེ་བསྟན་ས་དེ་ག་རེ་བྱས་སོང་ཟེར་ན། ནམ་མཁའི་གོ་ལའི་སྟེང་གི་ཅིག་རྒྱུ་སྐར་གྱི་འཁོར་ཕྱོགས་དང་ད། འབྱུང་བ་དང་དེ་འདྲས་ལ་བརྟེན་བྱས་བྱས། བྱུང་ནས་ཀྱང་རིག་པ་ཅིག་རེད་འདུག་ཨ། དེ་ནས་བྱ་དང་རི་དྭགས་སྲོག་ཆགས་ཀྱི་རིགས་ཀྱི་འཚར་ལོངས། བྱ་དང་རི་དྭགས་སྲོག་ཆགས་ཀྱི་འཚར་ལོངས་ག་རེ་ཟེར་ན། ཨ་ནི་བྱ་མ་ཞག་དྲུག་གཤོག་ཟུར་ཞག་ལྔ། བྱིང་ཁུང་ཞག་བདུན་ཟེར་ལོ་ཐོའི་ནང་ལོགས་དཔེ་བང་ཆེ་ཡོད་དེ་ན་མ། ཁྱུང་ཞག་དགུ། ཨ་ནི་ཁུ་བྱུག་སླེབས། བྱ་ཁུག་རྟ་སླེབས། འོ་ཁུ་བྱུག་མོན་དུ་ལོག་རེད་པ། དེ་ཚོ་འཕྲད་པ་ཆ་བཞག་ན་ད། བྱ་དང་ཤིང་ལ་བལྟ་དགོས་ཡ། ད་ང་ཚོས་ག་སོ་རེད། རང་བྱུང་ཁམས་དང་ད་ཐག་ཉེ་བ་ཞེ་པོ་ཅིག་གི་ད་རིག་པ་དེ་འདྲས་ཅིག་རེད་འདུག་ག་དེ་འདྲས་ཀྱི་སྐོར་བྱས། སྲོག་ཆགས་རིགས་ཀྱི་འཚར་ལོངས། ཨ་ནི། དེ་མིན་གྱི་སྤྱོད་ཚུལ། སྲོག་ཆགས་ཀྱི་སྤྱོད་ཚུལ། འཕྱི་བ་མལ་ལས་ལངས། དོམ་ཕྲུག་ཕྲུ་གུ་བཙའ་དུས་ཟིན། འཕྱི་བ་མལ་ལས་ལངས། འཕྱི་བ་མལ་ལས་ལངས་ཟེར་ད་དེ། འཕྱི་བ་ཟེར་དུས་ཁོ་ལྟུང་མེན་ཅིག་ཡོད་ས་རེད་དོ། ལྟུང་མེན་བྱས་བྱས་དེ་ཡར་ལངས་པའི་དུས་ཚོད། འདི་ཚོའི་གྲས་གང་ག་ལོ་ཐོའི་ནང་བཀོད་བཞག་རེད་པ། གང་ཟག་གི་བདེ་སྡུག་གང་ཟག་གི་བདེ་སྡུག་བཀོད་པ་ནི་ཨ་ནི་བཤད་མ་དགོས་རེད། ད་འདི་ང་ཚོ་གང་ཟག་དེ་གི་ད་གང་ཟག་ང་ཚོའི་ག་རེ་ཟེར་ན་ཨ་ནི་བདེ་སྡུག་གང་ག་བཤད་བཞག་རེད་པ། ད་འཚོ་བ་དང་ཨ་ནི་ཆར་ཆུ་ལེགས་ཉེས་དང་ཨ་ནི། ས་ཞིང་ཡིན་པ་ཆ་བཞག་ན་ས་ཞིང་གི་རྒྱ་ག་སོ་རེད། ཞིང་ཁའི་བོངས་ཆེ་ཆུང་དང་ཨ་ནི་འབྲོག་པ་ཡིན་པ་ཆ་བཞག་ན་འབྲོག་ལས་ཀྱི་ཅིག་ག་རེ་ཟེར་ན་བཞོན། བ་ཕྱུགས་ཀྱི་ད་ནོར་དང་ཕྱུགས་དང་དེ་གའི་གི་བཞོན། བཞོན་གྱི་ཅིག་ག་རེ་ལེགས་ཉེས་ག་འདྲ་ཡོད་མེད་དེ་འདྲས་བསྟན་ཡོད་རེད། དུས་ཀྱི་འཕོ་འགྱུར། དུས་ཀྱི་འཕོ་འགྱུར་བསྟན་ཡོད་པ་གཏན་འཁེལ་བྱས། ཨ་ནི། དོན་གནད་བླང་དོར་བྱེད་པའི་ནང་དོན་ཟིན་ཐོར་བཀོད་པ། འོ་ད། ལོ་ཐོའི་མཚན་ཉིད་ར་ཅིག་ག་རེ་རྒྱས་པ་བྱས་ན་འོ་ད་དེ་འདྲས་ཅིག་རེད་ཤག་ད་ལོ་ཐོ་དེའི་ནང་ལོགས་ག་འདྲས་ཅིག་བཀོད་བཞག་རེད་ཟེར་ན། ལོ་ཐོ་དེ་འདྲས་ཅིག་བཀོད་བཞག་རེད། ད་གཞན་པའི་ལ་ལོ་ཐོ་དེ་ག་རེ་ཟེར་དགོས་རེད་ཟེར་ནའི་ལས་ད་ནང་དོན་འོ་འདི་གས་གལ་ཆེན་པོ་ཅིག་དང་འདི་གས་ཐོག་ནས་ངོ་སྤྲོད་བྱས་གལ་ཆེན་པོ་རེད་དོ། འདུག་སེ་གཅིག་བྱས། ད་དེ་ནས་ལོ་ཐོའི་དབྱེ་བ་དེ་ངས་ད་ཅི་ད་ལྟ་གོང་དེ་རོབ་ཙམ་ཞུས་ཚར་བ་ཡིན། ལོ་ཐོའི་དབྱེ་བ་དེ་ག་རེ་ཟེར་ན། ལོ་ཐོའི་དབྱེ་བ་དེ་ད་ལྟ་གོང་ནས་ད་ལྟ་ང་ཚོས་ལོ་ཐོའི་དབྱེ་བ་ག་ཚོད་ཕྱེ་འདུག་ཟེར་ན་ང་ཚོས་དེ་ལོ་ཐོའི་དབྱེ་བ་མང་པོ་ཕྱེ་འདུག་ག་དབྱེ་བ་མང་པོ་ཕྱེ་བཞག་འདུག་ག་དབྱེ་བ་མང་པོ་ཕྱེ་བཞག་པ་རེད། དེ་ནི་དེ་སྔ་མོ་རང་གི་ད་ལྟ་གཞུང་ན་ཡོད་བསྟན་ཀྱོག་གི་ལོ་ཐོའི་དབྱེ་བ་ཕྱེ་སྟངས་དེ་ག་རེ་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་བཻ་ཌཱུརྱ་དཀར་པོའི་ནང་དུ་ག་རེ་ཟེར་ན་ལོ་ཐོ་རྒྱས་འབྲིང་བསྡུས་གསུམ། ལོ་ཐོ་རྒྱས་པ། ལོ་ཐོ་འབྲིང་བ། ལོ་ཐོ་བསྡུས་པ་ཟེར་དེ་ཨ་ནི་ལོ་ཐོ་སྟོན་སྟངས་ཀྱི་རྣམ་གཞག་གཏན་ལ་ཕབ་བཞག་ཡོད་རེད། དེའི་རྣམ་གཞག་གཏན་ལ་ཕབ་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ག་འདྲས་ཅིག་ག་རེ་ཟེར་ན། ད་དེ་གཙོ་བོ་འདིར་དུ་ལོ་ཐོ་གཟིགས་མཁན་གང་ཟག་གི་མཁྱེན་དཔྱོད་དང་འབྱོར་པའི་དབང་གིས་རྒྱས་འབྲིང་བསྡུས་གསུམ། གང་ཟག་གི་མཁྱེན་དཔྱོད། མཁྱེན་དཔྱོད་ཟེར་ན་གཏན་འཁེལ་རེད། དཔེ་ཆ་བཞག་ན། ཅིག་ག་སོ་རེད། ང་ཚོ་བོད་ཡིག་དང་ཅིག་ལ་བྱང་པོ་ཞེ་དྲག་མེད་པ་བྱས་ཅིག་ངོས་ནས་ཆ་བཞག་ན། ལོ་ཐོ་འདི་བལྟས་ན་ཏག་ཏག་ཅིག་རེད་བ། འདི་བལྟས་བྱས་མི་ཤེས། ཨ་ནི་ལོ་ཐོ་འདི་ཧ་གོ་རེད་ཟེར་ན་ཁོ་རང་ཧ་གོ་མ་རེད་བ། ཚད་གཞི་ད་བྱས་བྱས། འདིའི་ནང་འདི་ཡ་ལ་ནང་དོན་མང་པོ་ཞེ་པོ་བྲིས་བཞག་རེད། ཅིག་མདུན་དུ་བ་སྙན་ངག་ཡོད་རེད། འདི་ནས་འདིའི་འོག་ཏུ་བ་ལོ་བཤད་ཟེར་རབས་ཅིག་སྣ་མིན་སྣ་ཚོགས་བྲིས་བཞག་རེད། འདི་བལྟས་པ་ཡིན་ན་འཚམ་པོ་མི་འདུག་བ། བྱས་ཙང་གང་ཟག་གི་ཁྱད་ཆོས་དང་ཅིག་ག་སོ་རེད། ཁྱད་ཆོས་ལ་བལྟས་བྱས་བྱས་ཨ་ནི་ལོ་ཐོ་རྒྱས་པ་འབྲིང་བ་བསྡུས་པ་འདི་འདྲས་སྤེལ་སྲོལ་ཡོད་རེད། ད་སྡེ་སྲིད་ཀྱིས་གཏན་ལ་ཕབ་བཞག་རྒྱུ་དེ་འདྲས་ཅིག་རེད་ཤག་གཉིས་ནས་འབྱོར་པ། འབྱོར་པ་ཟེར་ན་ད་ང་ཚོའི་དཔལ་འབྱོར་རེད་བ། ད་ལོ་ཐོ་མི་དབུལ་པོ་ཅིག་ལ་ཡིན་པ་ཆ་བཞག་ན་ད་ལོ་ཐོ་དེ་གོང་མཐོ་ཡོད་རེད། ཨ་ནི་དེ་ཉོས་ཟེར་ན་ཡོང་མ་རེད་བ། ཁོང་ཚོའི་ངོས་ནས་བཤད་པ་བྱས་ན་ཨ་ནི་སོ་སོའི་དཔལ་འབྱོར་ལ་བལྟས་བྱས་ལོ་ཐོ་ཆུང་དུ་ཉོས་པ་ཡིན་ན་གོང་ཚད་ཡིན་པ་ཆ་བཞག་ན་ལྡབ་མང་པོས་ཆུང་གི་རེད། དེ་འདྲས་ཅིག་ཉོས་དེ་འདྲས་ཅིག་བལྟས་བཞག་ནས་ལས་ཨ་ནི་ད་ཁོ་ནང་དོན་གྲ་རྒྱས་པ་ཟེར་ཡོད་མ་རེད། དེ་ལ་ཡང་ཁོ་སྐབས་འཕྲལ་གྱི་ཚེས་གྲངས་དང་དགོས་མཁོ་ཆེ་དེ་གའི་ཡང་ག་རེ་ཟེར་ན་དགོས་མཁོ་དེ་ཁོ་སེལ་ཐུབ་རེད་བ། དེ་འདྲས་ཅིག་རེད་ཤག་ལོ་ཐོ་རྒྱས་འབྲིང་བསྡུས་གསུམ་དེ་ཨ་ནི་ཁྱད་ཆོས་ཅི་ཡིན་པ་ཆ་བཞག་ན་ད་ཁྱད་ཆོས་དང་ཨ་ནི་དཔལ་འབྱོར་གྱི་ཐོག་ནས་དེ་འདྲས་བྱས་བྱས་དབྱེ་དགོས་ཡ་རྒྱུ་མཚན་དེ་འདྲས་ཅིག་བྱས། རྒྱུ་མཚན་དེ་འདྲས་ཅིག་བྱས་བྱས་ཨ་ནི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་དབྱེ་ཡོང་གི།